དེ་ནས་ད་ང་ཚོའི་བོད་ཁུལ་ལ་ཆ་མཚོན་ནས་བཤད་སོང་ནས་ན། སྤྱིར་བཏང་གི་བདེ་ཐང་གི་སྐོར་ནས་བཤད་རྒྱུ་མང་དྲགས་སོང་རེད་བ། དེ་ནས་ཚང་མ་གི་ད་བདེ་ཐང་ཟེར་བཞག་དུས་ཅིག་ཤེས་ལ་ལ་ཟིག་དེ་ཡིན་ནི་རེད། ཡིན་ནའང་དེ་གི་ད་བོད་ཀྱི་དེ་གི་ས་ཆ་ལ་ཆ་མཚོན་ནས་ན། ད་ཐག་རིང་བོ་ནས་དེ་གི་ཁྲིན་ཏུའུ་ལྟ་བུ་གནས་འདི་དེ་གི་སྨན་ན་སྟོན་ཡོང་ནི་དེ་མོ་ཟིག་སོང་ནས་ན། ནད་གཞི་མང་ཆེ་བ་དེ་དེ་གི་ཚབས་ཆེན་རེད་འདོད་ནོ་ཏག་ཏག་ཐོན་ཡོང་ནི་རེད། འདི་དེ་གི་ད་ང་ཆོ་ཅིག་ནད་ཅིག་ཡིན་ནས་ན་དེ་གི་ལྔ་བརྟག་ལྔ་བཅོས་གི་དེ་གི་འདུ་ཤེས་མེད་ནི་དག་ཅིག་རེད་མོ། དེ་ནས་དེ་གི་ད་ནད་ཆུང་ཆུང་ཡིན་སོང་ནས་ན། ད་སྨན་ན་དེ་གི་སྟོན་ས་འགྲོ་ནི་མ་རེད། དེ་ནང་གི་དེ་གི་དམིགས་བསལ་གི་བུད་མེད་ཅིག་ག་ཆ་མཚོན་ནས་བཤད་སོང་ནས་ན། སྤྱིར་བཏང་གི་དེ་གི་ལས་ངན་ཟེར་ན་ཆོག་གི། གཉོམ་ཆུང་ཟེར་ན་ཆོག་གི་ཨེ་རེད། ཕྱོགས་གང་ཅིའི་ཐད་ནས་ཡང་ཅིག་ཐབ་ཚང་དང་དེ་ནས་དེ་གི་ཁྱིམ་མིའི་བར་ནས་དེ་གི་མི་ཚེ་དེ་ཟད་སོང་ནི། བྱིས་པ་དང་དེ་གི་སེམས་ཚེགས་གི་བར་ནས་རྒས་སོང་ནི་གང་མང་མང་རེད་ཨེ་རེད། དེ་ནས་ནད་ཅིག་ཡོད་སོང་ནས་ན་དང་པོ་ནས་དེ་གི་ད་མི་སྐྱོན། ཡང་མིན་ན་འདིའི་འགྲོ་སོང་བ་དེ་གི་ཅིག་སེམས་ཚེགས་འགྲོ་ཡིན་ནི་དེ་གི་ད། ཆི་ཟེར་དགོས་ནི། སྨན་ན་སྟོན་དེ་གི་མ་བྲ་ནི་ཟེར་དགོས་ག། ནད་ཆུང་ཆུང་དེ་དེ་གི་ཚབས་ཆེན་པོ་བཏང་བཞག་ནི་དེ་གི་གང་མང་མང་ཡིན་ནི་རེད། དེ་ནས་རྒྱ་ནག་ནས་དེ་གི་ད་འུ་ཆོའི་སེམས་ན་ཡོད་ནི་དེ་གི་སྨན་ཁང་ཆེས་ཡག་ཤོས་དེ་ཧྭ་ཤི་ཡིན་དགོས་ནི་རེད། ཧྭ་ཤི་ནང་གི་སྨན་པ་མང་ང་ཟིག་གི་དེ་གི་ད་བོད་ཁུལ་ནས་ཐོན་ནི་བུད་མེད་ཟིག་ན་ད་ཚབས་ཆེན་པོ་ཡིན་འདི་ཟིག་ན་ད་མ་བལྟས་གོང་གི་དེ་གཏན་འཁེལ་རེ་བཞག་ཡོད་ནི་རེད། འདི་དེ་གི་ད་ས་གནས་འདི་ལྟ་བུ་ཟིག་སྨན་ན་སྟོན་ན་ཡོང་མཁན་ཟིག་ན་ཚབས་ཆེན་པོ་མ་གཏོགས་དེ་གི་ཆུང་ཆུང་ནས་ང་ཆོ་ལུས་པོ་ཅིག་བརྟག་དཔྱད་ཡེད་ཀྱི་འདྲ་འདྲ་དང་པོ་ནས་སྨན་ན་བཅོས་བཅུག་འདི་འདི་ཤེས་དུ་མེད་གི་རེད། དེ་རྒྱུ་རྐྱེན་གི་དེ་གི་ད་དང་པོ་ཉིད་ནས་དེ་གི་ཅིག་དོ་སྣང་འགྲོ་མ་ཡེད་དུས་དེ་གི་འདི་ན་མར་ཐོན་ཡོང་ནི་མང་ཆེ་བ་ཟིག་དེ་གི་ན་ཚབས་ཆེན་ཆེ། དེ་བཞིན་དུ་དེ་གི་ད་འུ་ཆོ་བུད་མེད་ཚོ་ཆ་མཚོན་ནས་བཤད་སོང་ནས་ན་མང་ང་ཟིག་གི་ཆི་བསམ་གི་ཟེར་ནས་ན། བུད་མེད་གི་འཇོན་ཐང་། བུད་མེད་གི་ཁེ་དབང་། བུད་མེད་གི་ནུས་པ་ཟེར་སོང་དུས་ཅིག་རིག་གནས་ཡོད་ས་ཨེ་རེད། ཤེས་ཡོན་འཇོན་ཐང་ཁི་ཆི་ཡོད་ས་ཆ་གི་དེ་གི་ལས་དགོས་ཀྱི་ཟིག་སྒྲུབ་དགོས་ཀྱི་ཟིག་རེད་བསམ་ནི་རེད། ཡིན་ནའང་དེ་གི་རྒྱུན་ལྡན་གི་དེ་གི་འདིའི་བུད་མེད་གི་ཁེ་དབང་ཕོ་མོ་དེ་གི་འདྲ་མཉམ་དུ་ཆ་ག་བཤད་ཡོང་ནི་ཡིན་ན། འདིའི་དེ་གི་ལྟ་སྟངས་གི་ཐོག་ནས་ཁི་ཆི་ཟིག་ཆི་ཟེར་དགོས་འགྲོ་གོ་བ་ལོག་སོང་ས་མང་ང་ཟིག་ཡོད་གི། དཔེ་བཞག་ནས་ན་བུད་མེད་གི་ཁེ་ཕན་དང་བུད་མེད་གི་ཁེ་དབང་ཟེར་ནས་ན། ད་ཁྱིམ་ཚང་ཟིག་ནས་བུད་མེད་དེ་རྒྱལ་པོ་ལྟ་བུ་ཡིན་ཨེ་རེད། ཅིག་འཇོན་ཐང་ཚང་མ་དེ་གི་ནུས་པ་ཚང་མ་ང་ཡིན་བསམ་གྱི་འདུ་ཤེས་ཡོད་ནི་རེད་ཨེ་རེད། ཡིན་ནའང་བུད་མེད་ཀྱི་ཁེ་དབང་དང་ནུས་པ་འཇོན་ཐང་ཟེར་རྒྱུ་དེ་རིག་གནས་རྐྱང་རྐྱང་ཐོག་གི་མ་རེད། རིག་གནས་དེ་གི་ཤེས་བྱ་སྦྱོང་མཁན་མེད་ནི་ནུས་པ་མེད་ནི་ཟིན་སོང་ནས་ནའང་རང་གི་ཁྱིམ་ཚང་གི་ནང་ནས་ད་གཙང་སྦྲ་འཕྲོད་བསྟེན་གི་ཐོག་གི་འབད་པ་ཡེད་ཆོག་གི་རེད། ལག་ལས་ཀའི་ཐོག་གི་འབད་པ་ཡེད་ཆོག་གི་རེད། དེ་ནས་བུད་མེད་མང་ང་ཟིག་ད་དཔེ་བཞག་ནས་ན་དེ་གི་ལྷ་ན་འདི་ཡོང་ནས་ན། ཅིག་གི་ཆི་ཟེར་དགོས་འགྲོ་ཁ་བརྡ་བཤད་རྒྱུ་དེ་བུད་མེད་ག་གེ་མོ་ཟིག་གི་ལས་ཀ་ཡག་པ་ཟིག་ལས་གོ་གི། ཤེས་བྱ་ཡག་པ་ཟིག་སྦྱོང་གོ་གི། དེ་སློབ་སྦྱོང་ཡིན་ནི་མ་རེད། མང་ཆེ་བ་ཟིག་གི་བསམ་རྒྱུ་དེ་ཡུག་སེང་གི་གཅིག་ལས་ཡོད་གི། མུ་སེང་གི་གཉིས་ལས་ཡོད་གི་ཟེར་སྐྱོན་བརྗོད་རྒྱུ་དེ་དགའ་བོ་རེད་ཨེ་རེད། དེ་རྐྱེན་གི་ད་ཅིག་འཕྲོད་བསྟེན་གི་ཐོག་གི་ཡིན་ན་ཆོག་གི། བུད་མེད་གི་ཁེ་དབང་གི་ཐོག་གི་ཡིན་ན་ཆོག་གི། ཚང་མས་ཅིག་རིག་གནས་ཡོད་ནི་ཟིག་ཡིན་སོང་ན་ཚོ་རིག་གནས་ཐོག་གི་འབད་པ་ཡིན་ན་ཆོག་གི་ཨེ་རེད། ཡིན་ནའང་དེ་གི་ད་སློབ་གྲྭ་འགྱོ་མ་མྱོང་ནི་ཟིན་སོང་ནས་ན་ལག་ལས་ཀ་གི་ཐོག་གི་འབད་པ་ཡེད་ཆོག་གི། གཙང་སྦྲ་འཕྲོད་བསྟེན་གི་ཐོག་གི་འབད་པ་ཡེད་ཆོག་གི། དེ་བཞིན་དུ་དེ་གི་ད་ཅིག་ཐ་ན་དེ་གི་ཁྱིམ་ཚང་ཟིག་ག་དེ་གི་བདག་སྐྱོང་ཡག་པ་བྱས། རང་གི་བཟའ་ཟླ་ཡིན་ན་ཅིག་ཆི་ཟེར་དགོས་འགྲོ་ཁ་ཡག་པོ་གྲག་རྒྱུ། འཛུམ་མདངས་སྟོན་རྒྱུ། དེ་ནས་ཞ་ཡི་ལ་དེ་གི་སློབ་གསོ་གཏོང་རྒྱུ་ཨེ་རེད། ཕྱོགས་མང་ང་ཟིག་གི་ཐོག་གི་དེ་གི་འབད་བརྩོན་ཡེད་ཆོག་ནི་དེ་མོ་ཟིག་རེད། དེ་ནས་ད་ནད་རིགས་དང་དེ་གི་འཕྲོད་བསྟེན་གི་སྐོར་ནས་ཡིན་སོང་ནས་ན། ད་ཨ་ཆོ་དེ་གི་སྐྱེས་ཕོ་མོ་ཚང་མ་གི་དེ་གི་ཧྲ་ལ་ཡེད་དགོས་རྒྱུ་དེ་འདི་གི་ད་ཅིག་མཚན་མའི་དེ་གི་སྐྱེ་འཕེལ་གི་ནད་ཟེར་གོ་རྒྱུ་འདྲ་འདྲ། གཅིག་གི་གཅིག་འགོས་ཁྱབ་རང་བཞིན་ཡོད་ནི་གི་ནད་ཟེར་གོ་རྒྱུ་འདྲ། འདི་ཐོག་ནས་དངོས་གནས་དྲང་གནས་གི་ཧྲ་ལ་ཟིག་ཡེད་དགོས་གི་མ་གཏོགས། ང་ཆ་འདང་བརྒྱབ་ནས་ཡིན་ན་ཆི་ཟེར་དགོས་འགྲོ་ད་ཅིག་ད་དེ་གི་ངོ་ཚ་ཟེར་རྒྱུ་ཟ་ལ་རྒྱ་ཟེར་རྒྱུ་དང་འདི་ཆ་ཤེས་གི་རེད། ཡིན་ནའང་དེ་གི་ད་རང་གི་དེ་གི་འདང་མ་བརྒྱབ་ས་ནས་དེ་གི་ནད་མང་བོ་ཟིག་ལུས་ཁམས་ལ་སྐྱེལ་ཡོང་གོ་ནི། དེ་བཞིན་དུ་བུད་མེད་ཚོ་ཡིན་སོང་ནས་ན་དེ་གི་གཙང་སྦྲ་འཕྲོད་བསྟེན་གི་ཐོག་ནས་ཞེ་གི་ཧྲ་ལ་ཟིག་ཡེད་དགོས་གི། འདི་ནས་ངས་ཨ་ནེ་ཡང་དུ་དེ་གི་འབོད་སྐུལ་བྱེད་དགོས་པའི་རྒྱུ་མཚན་ཆི། གི་རེད། དེ་གི་དཔེ་བཞག་ནས་ན་དེ་གི་སྲིང་བལ་གི་བརྟག་དཔྱད་ཡེད་རྒྱུ། བྲང་བ་དཀར་བོ་བརྟག་དཔྱད་ཡེད་རྒྱུ། དེ་ཨ་ཆོ་བུད་མེད་ཚོ་གཙང་སྦྲ་ཡག་པ་མེད་སོང་ནས་ན་ཐ་ན་བརྟག་དཔྱད་ཟིག་གི་ཐོག་ནས་དེ་གི་གྱོང་གུད་ཁུར་སོང་ས་མང་བོ་ཟིག་ཡོད་གོ། དངོས་གནས་དྲང་གནས་གི། འདི་ནས་དེ་གི་ད་བརྟག་དཔྱད་ཟིག་ཡེད་དགོས་ནས་ན་ཁུར་གི་དེ་གི་གནས་ངོ་མ་ལ་དེ་གི་ཁེལ་མེད་ཀི། ད་ཡང་མིན་ན་ཅིག་ཁོ་ཚོའི་ལུས་ཁམས་ན་དེ་གི་དྲི་ངན་མང་པོ་ཟིག་བྲོ་གི་ཡོད་སོང་ནས་ན་འདིའི་ཐོག་ནས་དེ་གི་ད་བརྟག་དཔྱད་ཡེད་དགོས་ནས་ན་སྨན་པ་ཁག་མེད་ས་མང་བོ་ཡོད་གི་རེད། དེའི་རྒྱུ་རྐྱེན་གི་ངས་ཨ་ནེ་ཡང་ནས་འབོད་སྐུལ་བྱེད་དགོས་ཀྱི་འདུག་བུད་མེད་ཚོ་གཙང་སྦྲ་ཡག་པོ་ཡེད་དགོས་གི། སྨན་ན་ཟིག་སྟོན་ས་འགྱོ་དགོས་ནས་དང་པོ་ནས་དེ་གི་བསྐྱུར་དགོས་ས་དེ་བསྐྱུར་དགོས་གི། དེ་ནས་དེ་གི་གོ་ཟས་སུ་ཆུ་རིགས་གོན་དགོས་ཚང་མ་ཐོག་ནས་དེ་འགན་ཟིག་ཁུར་དགོས་གི་མ་གཏོགས། ཨ་ཆོ་དེ་གི་སྤྱིར་བཏང་གི་དེ་གི་རིག་གནས་ཅིག་གི་སྦྱང་རྒྱུ་མ་ལོན་ནས་གོ་སྐབས་དེ་གནས་གཞན་པ་ཟིག་རེད། ཡིན་ནའང་དེ་གི་འདིའི་ཐོག་ནས་ཐ་ན་བསྐྱུར་རྒྱུ་གི་གཙང་སྦྲ་གི་འཕྲོད་བསྟེན་གི་ཐོག་ནས་ཅིག་མ་བ་སོང་ནས་ན་ཨ་ཆོ་གྱོང་གུད་ཆེ་བོ་ཁུར་བོ་ས་དེ་འདིའི་ཐོག་ན་ཡོད་གི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་དེ་རིང་དགེ་རྒན་གི་དེ་གི་ད་འདིའི་བརྙན་ལམ་གི་དེ་གི་ཆི་ཟེར་གི་འགྲོ་འདི། འདིའི་དག་ཐད་གཏོང་དུ་བརྒྱུད་ནས་དག་ད་ང་རང་གི་དག་སེམས་གཏིང་ནས་བོད་ཁུལ་གི་དག་བུད་མེད་མང་བ་ཟིག་ག་དག་རམ་འདེགས་དང་རོགས་རམ་བྱེད་བཞིན་པ་ཡིན་ད། དེ་ནས་ཨ་ནེ་ཡང་འདི་དག་དྲ་ལམ་ནས་མྱི་མང་པོ་ཟིག་བལྟས་སོང་ནས་ན། འདིའི་ཐོག་ནས་འབོད་སྐུལ་མང་པོ་ཟིག་བཟོས་ནས་ན། མ་འོངས་པ་དག་སྨན་སྣ་ཟིག་སྟོན་དགོས་ནས་ན། ཙི་ན་ནས་ན་ལྔ་བརྟག་50་གི་འདུ་ཤེས་ཡོད་ཀྱི་དང་། ཐ་ན་དག་གཙང་སྦྲ་འཕྲོད་བསྟེན་གི་ཐོག་ནས་ན་འདིའི་དག་སེམས་ཤུགས་དེ་ཡར་དག་ད་ཅིག་མཐོར་འདེགས་གཏོང་དགོས་ཀྱི་འདྲ། འདིའི་ཐོག་ནས་དག་ཞིག་གི་དག་ཧྲ་ལ་ཡེད་དགོས་གི། དེ་བཞིན་དུ་དག་ད་བུད་མེད་རྣམ་པ་ཡིན་སོང་ནས་ན། ཆི་ཟེར་དགོས་འགྲོ། ད་ཅིག་བོད་ཁུལ་ར་ཆ་མཚོན་ནས་ན་བུད་མེད་ཟིག་གི་ཆང་འཐུང་གི་དུ་བ་འཐེན་གི་ཟེར་ན་བཙོག་པ་ངན་པ་བརྩི་ནི་རེད་ན། ཡིན་ནའང་དེ་རིང་ཁ་སང་ལ་ལ་ཟིག་གི་ཆི་ཟིག་ཟེར་ནས་ན། ཨོ་ད་ཁྱོད་སྔོན་ཐོན་གི་གྲལ་ཐོན་ནོ་ནི་མ་རེད། དེ་རིང་ཁ་སང་གི་དུས་ཚོད་དུ་འགྱུར་སོང་ནི་རེད། ཁྱོད་དག་ད་སྔོན་ཐོན་གི་གྲལ་ན་མེད་གི་ཟེར་མཁན་ཡོད་གི་རེད། ཡིན་ནའང་དག་བུད་མེད་གི་སྔོན་ཐོན་དང་ཁེ་དབང་དང་ནུས་པ་དེ་ཆང་དང་དུ་བ་ཐོག་གི་ཡོང་ནི་ཟིག་རྩ་བ་ཉིད་ནས་མ་རེད། དེ་བཞིན་དུ་བུད་མེད་ཚོས་ཆང་འཐུང་རྒྱུ་འདྲ་དེར་བརྟེན་ནས་སོང་ནས་ད་ཧ་ལས་པ་དག་རང་གི་ལ་རྒྱ་རང་གི་ངོ་ཚ་ཕྱོགས་མང་བོ་ཟིག་ནས་གྱོང་གུད་ཁུར་གི། བུད་མེད་གི་ཆང་འཐུང་ཚར་ནང་ནས་ཆང་གི་བཟི་ཚར་དུས་ངུ་རེད་བ་ཨེ་རེད། དེ་ནས་དག་ད་གཞན་ན་བཤད་མི་དགོས་ཀྱི་མང་བོ་ཟིག་བཤད་འགྱོ་ཀྱི་འདྲ་འདྲ། དེ་ནས་དག་ངུ་རྒྱུ་འདིའི་ཁྲོད་གི་རང་གི་དག་བྱ་སྤྱོད་དེ་ཚོ་འཆོར་རྙོག་ཡིན་གྱི་འདྲ། ཕྱོགས་མང་བོ་ཟིག་གི་ཐད་གི་ཆི་ཟེར་དགོས་འགྲོ། ད་ཅིག་ཧ་ལས་པ་དག་གཞན་གི་བལྟས་བཞག་ནས་ན་ངོ་གནོང་དགོས་ནི་སེམས་ཚ་དགོས་ནི་དེ་མོ་གི་དོན་དག་མང་པོ་ཡོང་དགོས་ནི་རེད། དེ་རྒྱུ་རྐྱེན་གི་དག་ད་ཁྱོད་དག་བུད་མེད་ཚོ་ཡིན་སོང་ནས་ན། ཕྱོགས་གང་ཟིག་ག་སོང་ནས་ན་ང་ཆོ་དག་བོད་ཟིག་ཡིན་ནི་བོ། ང་ཆོ་དག་ད་མྱིང་ཟིག་ཡོད་སོ། ང་ཆོ་མགོ་ན་ཡོད་རྒྱུ་ད་དག་བོད་ཟིག་འདུག་རྒྱུ་འདིའི་མྱིང་གི་ཐོག་གི་བྱུང་ནི་རེད། ཕྱི་ནས་གང་ནས་རང་གི་དག་བྱ་བ་སྤྱོད་པ་ལག་ལས་ཀ་ཕྱོགས་མང་ཟིག་གི་ཐད་གི་ཞིག་གི་དག་ད་འདིའི་དག་ཐ་སྙད་དུ་དག་སེམས་མ་བཟུང་ངེ་ད་རང་གི་དག་མི་རིགས་ཐ་ན་དག་རང་གི་མི་རིགས་ཚོ་ཟེར་ན་དག་རྒྱ་ཆེན་པོ་རེད། ད་རང་ཉིད་གི་དག་ཕ་ཡུལ་རང་ཉིད་གི་ཁྱིམ་ཚང་རང་རྐྱང་རྐྱང་བོ་ཐོག་གི་དག་འདང་བརྒྱབ་བས་ད་ཆི་ཟེར་དགོས་འགྲོ། ད་ཅིག་ཞིག་གི་དག་ད་རང་གི་མགོ་ན་འཚོ་རྒྱུ་དེ་ཧ་ལས་པ་དག་གལ་ཆེན་པོ་རེད། འདི་བུད་མེད་ཚོ་ཡིན་ན་མིན་ན་དག་སེམས་མ་འཛིན་དགོས་གི། དེ་དུ་མོ་ཟིག་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་ཉུང་ཤས་ན་ཕལ་ཆེར་ཁོང་གི་ཡག་པོ་གསུངས་སོང་བ། དངོས་གནས་དྲང་གནས། འོ་ཡ། ད་ཁོང་ཁ་ཤས་ཀྱིས་ང་ཚོ་དབུས་གཙང་ད་ཁ་ཤས་ཀྱིས་ཡང་རིག་གནས་མེད་མཁན་ཡོད་རེད་བ། སྐོར་ནས་ཡང་ཆེན་པོ་གོ་གི་མི་འདུག་ཟེར། ལགས་སོ། ངས་ད་ཨ་མདོ་གི་འབྲོག་སྐད་ཡིན་ནི་རེད་མོ། ཨོ་ལགས་སོ། རེད། བཤད་རྒྱུ་ཡང་མགྱོགས་ནི་རེད་མོ། རེད་རེད། དེ་གི་མི་གོ་ནི་མང་པོ་ཡོད་ཀྱི་རེད། རེད་རེད། གཙོ་ཆེ་བ་དེ་ཨ་མདོ་དང་དབུས་གཙང་གཉིས་བར་ལ་ཡང་གོ་བརྡ་མི་འཕྲོད་ཡ་དེ་དཀའ་ངལ་ཡོད་རེད་བ། དེ་རིག་གནས་མེད་མཁན་ཟེར་གི་ཡིན། དེ་ཡང་ང་ཚོ་ཡི་གེ་སྦྱང་མྱོང་མཁན་ཚོ་སྐབས་ལ་ཡོད་མ་རེད་བ། ཨོ་རེད་རེད། དེ་འདི་ང་ཚོ་གི་སྤྱི་སྐད་ཟེར་ཡ་དེ་དངོས་གནས་ཁྱབ་བསྒྲགས་དྲང་མོ་བཟོ་དགོས་ས་རེད། རྒན་ཁོང་གིས་ཡང་སྤྱི་སྐད་གསུངས་སོང་། སྤྱི་སྐད་ད་ལྟ་གསུངས་སོང་། ད་ལྟ་གསུངས་འདུག་ཡ་དེ་མང་པ་དེ་སྤྱི་སྐད་རང་རེད། དེ་ནི་ཁོང་གི་འདབ་དེ་ཙི་རྒྱག་ཡོང་གི་འདུག་དེ་ཡིན་དུས་ཡང་འདབ་དེ་ག་རེ་སྤྱིར་བཏང་ད་ཨ་མདོ་སྐད་ཟེར་ནས་སྙིང་པོ་ཡོད་རེད་བ། དེ་ཡང་ཁ་ཤས་ཅིག་གིས་གོ་གི་མི་འདུག་ཟེར། ཁ་ཤས་ཅིག་ད་མང་པ་ཅིག་གོ་ཡོད་ས་རེད། ཧོ་ཡ། དེ་ནས་ང་ལ་ད་དམིགས་བསལ་དྲི་བ་ཟེར་ནས་ཆེན་པོ་ཅིག་མེད། ད་གཙོ་ཆེ་བ་འདྲ་ནི་རྒན་ཁོང་འདྲ་ནི་དེ་ཅིག་ག་རེ་རེད། སྲིད་གཞུང་གི་དེ་མིན་པ་རེད་དམ། སྤྱིར་བཏང་གི་ཆི་ཟེར་དགོས་རོ། ད་ལས་ཀ་ལས་ཀྱི་དེ་ནི་མང་པོ་འདྲ་ཡོད་རེད། ལགས་སོ་ལགས་སོ། རང་གི་སྒེར་གྱི་སྨན་ཁང་ཡང་ཡོད་ནི་རེད། དེ་ནས་ཡང་སྨན་ཁང་གཞན་པ་གི་ནང་ང་དེ་གི་ཅིག་ཆི་ཟེར་དགོས་རོ། གཟའ་འཁོར་གཅིག་གི་ནང་ང་ཉི་མ་རེ་རེ་ལས་གཞི་ག་འགྱོ་གི་འདྲ་དེ་མོ་ཡང་ཡོད་ནི་རེད། ཡིན་ནའང་དེ་གི་མང་ཆེ་བ་དེ་བོད་ཁུལ་ནས་དེ་གི་མར་ཐོན་ཡོང་ནི་གི་ནད་པ་མང་ཆེ་བ་ཟ་རང་ཁོམ་སོང་ནས་ན་ཅིག་རང་ཅི་ནས་རང་ནས་ཅག་ཅོག་གི་ཅིག་འབད་བརྩོན་བྱས་ཏེ་རོགས་རམ་བྱེད་ཀྱི་འདྲ། ཡང་ན་ཅིག་འདིའི་དེ་གི་བརྟག་དཔྱད་ཀྱི་མཇུག་འབྲས་དེ་ཚོ་ལྟ་མི་ཤེས་ནི་མང་པོ་ཡོད་གི་རེད། རྒྱ་སྐད་དང་རྒྱ་ཡིག་དེ་མ་ཤེས་སོང་ནས་ན་ཆི་ཟེར་དགོས་འགྲོ། ད་ཅིག་བརྟག་དཔྱད་དེ་ཡེ་བཞག་ནི་རེད། སྒོར་མོ་སྤྲད་བཞག་ནི་རེད། ཡིན་ནའང་ནད་ཙིག་ཡོད་གི་ཟེར་བཞག་འདྲ། ད་ནད་དེ་གང་ཡིན། དེ་ནས་དེ་གི་ད་ཆི་ཟིག་གཟབ་གཟབ་ཡེད་དགོས་གི། སྨན་བཅོས་ཆི་མོ་ཡེད་དགོས་གི་ཧ་གོ་གོ་ནི་མ་རེད། མང་ང་ཟིག་གི་དེ་དམིགས་བསལ་གི་ཅིག་ཆི་ཟེར་དགོས། ད་ཆ་ལམ་ནས་དེ་གི་ཅིག་གསལ་བཤད་ཡེད་རོགས་ཡེད་ཀྱི་འདྲ་འདྲ། དེ་ནས་ད་ཟས་སྤྱོད་ཆི་མོ་འཛེམ་དགོས་གི་ཚང་མ་དེ་གི་ང་རང་གི་དུས་ཚོད་མང་པོ་ཟིག་ཧུ་དེ་ད་ཅིག་འབད་བརྩོན་འགྲོ་བྱེད་དེ་ད་དེ་གི་ཞབས་ཞུ་འདྲ་སྒྲུབ་གི་འདུག་ནས། འདི་ཞབས་ཞུ་ཟེར་བཞག་ནས་ན་ཚོ་མི་ཆོག་གི་མེད་གི། ད་གཙོ་བོ་དེ་ང་ཆ་བོད་ཆོས་ལྡན་གི་ཞིང་ཁམས་རེད་བ། ཨ་རེད། དེ་ནས་ཅིག་ཚང་མ་ཆོས་འདོན་རྒྱུ་མ་ཎི་འདོན་རྒྱུ་ད་དགེ་བ་སྒྲུབ་རྒྱུ་དགའ་བོ་ཡོད་རེད་བ། ང་རང་གི་ལྟ་སྟངས་ཡིན་ན་དེ་གི་འདི་དེ་གི་དགེ་བ་སྒྲུབ་སྟངས་གི་ཐབས་ཤེས་ཟིག་རེད་བསམ་རྒྱུ། འདིའི་གོ་སྐབས་དེ་ང་ཡོད་ཅག་ཟིག་དེ་གི་སྐྱེ་བ་ད་ཐེངས་སྨན་པ་ཟིག་གི་ལུས་བླངས་བཞག་ཟིག་ཨ་རེད། མྱི་གཅིག་ག་ཕན་ཐོགས་ནས་ན་འདི་ངའི་མི་ཚེ་གི་ནང་གི་ཅིག་དོན་སྙིང་ལྡན་པའི་དེ་གི་ད་ལས་ཀ་ཟིག་རེད་བསམ་རྒྱུ། དེ་གི་སེམས་ཚོར་འདི་བཟུང་ངས་ཅི་འདི་གང་ནས་གི་ཅིག་འབད་བརྩོན་བྱས་ཏེ་ནད་པ་རོགས་རམ་བྱེད་ཀྱི་འདྲ་འདྲ། དེ་ནས་མང་ཚོགས་ཀྱི་ནང་ང་ཅིག་བདེ་ཐང་གི་ཤེས་བྱ་ཁྱབ་བསྒྲགས་ང་འགྱོ་ཀྱི་འདྲ་འདྲ། ད་འདི་མོ་གི་དེ་གི་ལས་ཀ་ག་ལ་གང་འཚམ་རེ་དེ་གི་ལས་གི་ཡོད། གི་དེ་གི་དྲི་བ་ཧ་ལས་པ་གནད་དུ་འཁེལ་བ། བོད་གི་དེ་གི་མང་ཚོགས་ཀྱི་བུད་མེད་རྣམས་ལ་ཕན་ཐོགས་པའི་སྐད་ཆ་ཟིག་ཞུས་སོང་བ་རེད། དེ་ནས་ད་སྤྱིར་བཏང་གི་དེ་གི་བུད་མེད་ཙིག་ག་ཆ་མཚོན་ནས་བཤད་སོང་ནས་ན། ད་བོད་གི་གསོ་བ་རིག་པའི་ནང་གི་བཤད་སོང་ནས་ན་དེ་གི་བུད་མེད་གཅིག་གི་ལུས་ཐོག་ན་ནད་སྣ་ཁ་40་ཐམ་པ་ཡོད་ནི་རེད། དེ་ནས་འདིའི་ནང་གི་དེ་གི་ད་འཕར་བའི་ནད་བརྒྱད་ཧ་ཅག་ནས་ན་ནད་དེ་གི་གཙོ་བོ་32ཡོད་ནི་རེད། དེ་ནས་འདིའི་ནང་གི་དེ་གི་ད་ལ་ལ་ཟིག་ག་ན་གི་ཡོད་ནི། ལ་ལ་ཟིག་ཚབས་ཆེན་ཡིན་ནི། ལ་ལ་ཟིག་ཚེ་སྲོག་ཤོར་དགོས་ནི་རྒྱུ་རྐྱེན་དུ་ནད་དེ་དེ་གི་ད་སྔ་རྟགས་སྔ་བཅོས་ཟིག་འདུག་རྒྱུ་འདི་བྱས་ཏེ་མེད་སོང་ནས་ན་དེ་ནས་དེ་གི་ཚབས་ཆེན་པོ་རེད་གོ་ནི་རེད། དེ་ནས་སྤྱིར་བཏང་གི་དེ་གི་བུད་མེད་དེ་དེ་གི་སེམས་ཆུང་ཆུང་རེད། གཉོམ་ཆུང་རེད། ཨེ་རེད། དེ་གི་དོན་དག་ཆུང་ཆུང་མ་ཟིག་ག་དེ་གི་ད་ཆི་ཟེར་གོ་ནོ་སེར་སྣ་དྲག་པོ་བཟོ་རེད། དེ་ནས་འདིའི་དེ་གི་སེར་སྣ་འདིའི་རྒྱུ་རྐྱེན་གི་ནད་ཆུང་ཆུང་འཇགས་ནས་ན་ཆུང་ཆུང་འདི་བཅོས་བཞག་ན་སླ་མོ་རེད། སྒོར་མོ་10་20གི་དེ་གི་བཅོས་ཐུབ་ཀྱི་མང་པོ་ཡོད་ནི་རེད། ཡིན་ནའང་དེ་སེར་སྣ་བཟོ་བཞག་དེ་ནས་དེ་གི་ད་ཁ་ཆེ་ཟིག་ན་ན་དེ་གི་ཟེར་ན་དེ་གི་ཧྲོན་འདུག་གི་ད། དེ་ནས་སྨན་ན་དུས་ལྟར་དུ་མ་བཏོན་ནས་ད་ནད་དེ་དེ་གི་ཚབས་ཆེན་པོ་འགྱོ་གོ་ནི། དེ་ནས་ཁ་ཆེ་ཟིག་ཚབས་ཆེ་ཡོང་ནས་ན་དང་པོ་དེ་གི་ད་སྒོ་བསྟེན་ཆུང་ཆུང་ཟིག་ག་བསྟེན། དེ་ནས་དེ་གི་རྫོང་གི་སྨན་ཁང་ནས་བསྟེན། དེ་ནས་ཁུལ་གི་སྨན་ཁང་ན་སོང་། དེ་ནས་མ་བ་ན་ད་བས་དེ་གི་སྨན་ཁང་ཆེ་ས། དཔའ་ཤོད་དང་ཞིང་ཆེན་སྨན་ཁང་ན་འགྱོ་གོ་ནི་རེད་ད། འདིའི་བར་མཚམས་ནས་དུས་ཚོད་མང་བོ་ཟིག་ཟད་སོང་ནི་རེད། ནད་སྨན་ན་བཅོས་རྒྱུ་གི་ཆེས་ལེགས་ཤོས་གི་དུས་སྐབས་དེ་ཤོར་སོང་ནི་རེད། དེ་ནས་ཆེན་པོ་ནང་སོང་བས་ད་འགྲོ་སོང་ཆེན་པོ་བརྒྱབ་ནི་ཡིན་ན། དཀའ་ངལ་ཆེན་པོ་བརྒྱབ་ནི་ཡིན་ན། དེ་ནས་སྐྱོབ་མི་ཐུབ་རྒྱུ་གི་དེ་གི་ཚད་གཞི་ཐོག་ཐོན་གོ་གི། དེའི་རྒྱུ་རྐྱེན་གི་དེ་གི་ད་དྲི་བ་རྡོག་རྡོག་བ་ལ་ཡིན་སོང་ཚིག་གི་སྔ་རྟགས་སྔ་བཅོས་ཟིག་འདུག་རྒྱུ་འདིའི་འདི་ཕྱི་གཉིས་ཀ་དེ་ངེས་པར་ཅན་ན་དེ་གི་ཡོད་དགོ་གི། དེ་མ་ཡོད་སོང་ནས་ན་བུད་མེད་མང་གི་དེ་གི་ཚེ་སྲོག་ཤོར་འགྱོ་གཅིག་གི་རྒྱུ་རྐྱེན་དང་། དེ་ནས་ས་གནས་འདི་དེ་གི་སྤུ་ལྡན་གྲོང་ཁྱེར་རེད་བ། འདི་ན་མར་ཐོན་ནོ་ནི་དེ་གི་སྨན་ནད་པ་ཟིན་སོང་ནས་ན་ཚབས་ཆེན་པོ་མ་གཏོགས་ཡོང་གོ་ནི་མ་རེད། ད་འདི་དེ་གི་འདིའི་ནང་ང་ཡོང་རྒྱུ་གི་དེ་གི་ཚད་གཞི་གི་བར་མཚམས་ནས་དོན་དག་མང་བོ་ཟིག་བརྒྱུད་མྱོང་ཡོད་ནི་རེད། སྨན་ཁང་འདྲ་མི་འདྲ་མང་པོ་ཟིག་འགྱོ་མྱོང་ཡོད་ནི་རེད། ཡིན་ན་ཡང་དེ་གི་འདིའི་བར་མཚམས་ནས་དུས་ཚོད་དེ་གི་ལེགས་ཤོས་དེ་སྨན་བཅོས་རྒྱུ་དུས་ཚོད་ལེགས་ཤོས་ཡོད་ནི་རེད་བ། དེ་ཤོར་སོང་ནི་རྒྱུ་རྐྱེན་གཅིག་རེད། དེ་ནས་དེ་གི་ད་དང་པོ་དེ་གི་གྲོན་ཆུང་ཡིས་ད་སྨན་ཁང་ནང་ཡག་པ་མ་བསྟན་ནོ་གི་དེ་གི་རྒྱུ་རྐྱེན་གཉིས་རེད། འདི་མིན་སོང་ནས་ན་དེ་ནས་དེ་གི་བུད་མེད་དེ་ཚོ་ཡང་ཅིག་ལུས་ཁམས་ཡིན་ན་ཆོག་གི། སེམས་ཁམས་ཡིན་ན་ཆོག་གི། ཕྱོགས་མང་བོ་ཟིག་གི་ཐོག་གི་དེ་གི་གནད་དོན་དེ་གི་མང་བོ་ཧ་ལས་པ་དེ་གི་བྱུང་གི་ཡོད་ནི་རེད། དེ་ནས་ད་སྤྱིར་བཏང་གི་དེ་འུ་ཆོ་མི་ཟིག་ག་ཆ་མཚོན་ནས་བཤད་སོང་ནས་ན་ཅིག་ནད་རིགས་404ཚོ་ཚེ་ཧ་ལས་པ་མང་པོ་ཡོད་རེད། ཡིན་ན་ཡང་དེ་གི་ད་འདིའི་ནད་ཐམས་ཅད་ང་ཆ་ལུས་ཁམས་མ་བྱུང་རྐྱེན་དེ་ཟས་དང་སྤྱོད་ལམ་ཟེར་རྡོག་མ་གཉིས་ཀྱི་ཐོག་ན་འགྱོ་གོ་ནི་རེད། དེའི་ནང་གི་དེ་གི་བརྒྱ་ཆ་མང་ཤོས་དེ་ཟས་ཡིན་ནི་རེད། དེ་ནས་ང་ཆོ་མྱི་ཟིག་གི་དེ་གི་ཕོ་ཁ་ཡོད་ཁ་ཕོ་ཁ། དེ་གི་ཕོ་ཁ་ཡིན་སོང་ཙི་གི་སྐར་མ་4ཡ་བགོ་ཆོག་ནི་རེད། སྐར་མ་2གི་ནང་ང་ཟ་མ་ཟ་ཆོག་ནི་རེད། གཅིག་གི་ནང་སྐོམ་འཐུང་ས་རེད། སྐོམ་ཟེར་ན་ཇ་འཐུང་ས་ཆུ་འཐུང་ས་ཟེར་བ། གཅིག་དེ་སྟོང་བ་འཇོག་དགོས་ནི་རེད། ཕོ་ཁ་དེ་འདི་རིགས་བགོས་བཞག་འོང་ནས་ན། དེ་ནས་ཨ་ཆ་གི་དེ་གི་ད་འབྲོག་པ་གི་ས་ཆ་ལ་ཆ་མཚོན་ནས་ན་ཟ་མ་ཟ་རྒྱུ་དེ་ཧ་ལས་པ་ཞི་མོ་ཡིན་ནི་རེད། ནུབ་མོ་དེ་གི་ད་ཤ་ཡིན་ན་ཆོག་གི། མར་ཡིན་ན་ཆོག་གི། ཕོ་ལོག་ཡིན་ན་ཆོག་གི། མང་པོ་ཟ་རེད་བ། རྒྱགས་ཚིག་བཟོ་ཡི་ད་ཆུ་འཐུང་ས་དང་དེ་འདི་སྟོང་བ་འཇོག་དགོས་ཀྱི་ཚང་མ་བཀག་གི་ད་དེ་ལུས་པོ་སྦྱོང་བརྡར་བོ་ན་ཐད་ཀར་གི་མྱང་འཇོག་ནི་རེད། མྱང་བཞག་ནས་ན་དེ་ནས་དེ་བ་ཀུན་བེར་སྣབས་ཀྱི་རང་བཞིན་དུ་ཡར་འཕེལ་ཡོང་། ཟ་མ་བཞུ་མི་ཐུབ། དེ་ནས་ཁྲག་ཤེད་མཐོ་བ་ཟིག་ཡོད་ཀྱི། བྲག་གི་ནད་ཟིག་ཡོད་ཀྱི། དེ་ནས་ཚོ་ཆེ་བའི་ནད་ཟིག་ཡོད་ཀྱི། ཨ་རེ། ནད་མང་པོ་ཟིག་འདིའི་ཐོག་གི་དེ་གི་བྱུང་གོ་ནི་རེད། ཡང་ལ་ལ་ཟིག་གི་དེ་གི་ནང་སྔ་མོ་ལས་གཞི་ག་འགྱོ་ནས་ན་ཆོག་གི། དགེ་རྒན་ནས་ན་ཆོག་གི། སློབ་མ་ཡིན་ན་ཆོག་གི། ཚོང་བ་ཡིན་ན་ཆོག་གི། ཨ་རེ། སྔ་མོ་དེ་གི་ད་ཟ་མ་དེ་གི་མི་ཟ་ཡི་མི་ཁོམ་མེད་ད། ཕོ་ཁ་སྟོང་བ་ཡི་ད་ལས་ཀ་ལས་ས་རྒྱུག་འཇོག་ནི་རེད། ང་ཆ་མྱི་དེ་འདི་རིགས་འགུལ་སྐྱོད་བྱེད་གོ་དུས་ཕོ་ཁ་ཡང་འདྲ་འདྲ་ལས་ཀ་ལས་གོ་ནི་རེད། ཕོ་ཁའི་ནང་ཟ་མ་ཐོན་འཇོག་དུས་ཟ་མ་འདི་རིགས་བཞུ་གོ་ནི་རེད། ཡིན་ནའང་འདིའི་ནང་ན་བཞུ་བཅུག་གི་རྫས་ནང་སྔ་མོ་ཟ་མ་མ་བཟོ་ནི་རེད་བ། སྟོང་བ་ཡིན་འཇོག་ནས་ན་ཕོ་ཁ་གི་ལས་ཀ་ལས་གོ་ནང་ན་བཞུ་སྤྱད་གི་རྫས་མེད་ནས་ན་ཕོ་ཁའི་ངོ་གི་དེ་གི་རྩིར་པགས་འབྱར་རྒྱུ་འདི་ཅན་པོ་དེ་དེ་གི་གོག་འགྱོ་རྒྱུ། དེ་ནས་དེ་གི་བ་ཀུན་བེར་སྣབས་ཀྱི་རང་བཞིན་ཡང་དེ་གི་ལྷུང་ཡོང་རྒྱུ། དེ་ནས་དེ་གི་སྨུག་པོ་དམར་རུ་ཐོན་ཡོང་རྒྱུ། དེ་ནས་དེ་གི་ནང་ན་འཇུ་བྱེད་ཀྱི་རྫས་མེད་ནས་ན་དར་ཤའི་རང་བཞིན་གྱི་དེ་གི་ཕོ་ཁའི་ནད་མང་ང་ཟིག་འདིའི་ཐོག་གི་དེ་གི་སྐྱེས་ཏེ་ཡོང་གོ་ནི་རེད། སྤྱིར་བཏང་གི་དེ་གི་ད་ཕོ་ཁ་ལ་ནད་མང་པོ་ཡོད་ནི་རེད་ད། བོད་ཁ་ར་ཆ་མཚོན་ནས་ན་གཅིག་ཏུ་དེ་གི་ཟ་མ་ཟ་རྒྱུ་བོ་དེ་སྣུམ་མང་པོ་ཡོད་ས་རེད་བ། གཉིས་ཏུ་དེ་གི་བཞུ་དཀའ་མོ་གི་རིགས་ཡིན་ནི་རེད། དེ་ནས་དུས་ལྟར་དུ་དེ་གི་ཡག་པོ་མ་བཟོས་ནི་ཡིན་ན་དེ་ནས་འདིའི་ཐོག་གི་དེ་གི་ནད་མང་བ་ཟིག་དེ་གི་ཕྱིར་ར་ལྷུང་ཡོང་གོ་ནི་དེ་འུ་ཆོ་དེ་གི་ད་གནས་བབ་གི་དེ་གི་ཁོར་ཡུག་དང་མིའི་དེ་གི་ཚོགས་དང་འུ་ཆོ་དེ་གི་ད་ཅིག་ས་ཁུལ་ལ་དེ་གི་མཚོན་ནས་ནད་གཞི་མང་བ་ཟིག་དེ་གི་འདིའི་ཐོག་གི་བྱུང་གོ་ནི་དེ་མོ་ཟིག་རེད། ལགས་སོ་ལགས་སོ། ད་ཁོང་གི་གནད་ལ་འཁེལ་བའི་མདའ་ཟེར་ཡ་འདྲ་མང་པོ་གསུངས། ནས་ད་ཆ་མྱི་སུ་དང་གང་ཟིག་སོང་ནས་ན་དེ་གི་བདེ་ཐང་གི་དེ་གི་འཚོ་བར་འདོད་རྒྱུ་དེ་ཆེས་ཆེས་ཐོག་དང་པོ་གི་དམིགས་འབེན་རེད་ན། ཡིན་ནའང་དེ་གི་ད་གལ་ཏེ་ལུས་པོ་ལ་བདེ་ཐང་མེད་སོང་ནས་ན། ཚོང་བ་ཆེན་པོ་ཡིན་ན་ཆོག་གི། སློབ་གྲྭ་བ་ཡིན་ན་ཆོག་གི། མ་འོངས་པ་རེ་བཞག་ཆི་མོ་ཟིག་བཞག་བཞག་ནས་ན་སྟོང་བ་རེད་ཟེར། རྒྱུ་མཚན་ཆི་རེད་ཟེར་སོང་ནས་ན་ནད་པ་ཚབས་ཆེན་ཟིག་ཡིན་སོང་ནས་ན། དེ་གི་གལ་ཏེ་སྨན་པ་ཟིག་ཡིན་སོང་ན་ཁིར་ག་ནད་པ་ཡིན་ན་གཞན་ན་སྨན་བཅོས་ཡེད་མི་བ་གི་རེད། ཚོང་བ་ཟིག་ཡིན་སོང་ནས་ན་ཁིར་ག་ནད་ཚབས་ཆེན་པོ་ཡིན་སོང་ནས་ན་མ་འོངས་པ་དེ་གི་ཆི་ཟེར་གོ་འདྲ་ཚོང་ལས་ཆེན་པོ་སྒྲུབ་རྒྱུ་གི་ལམ་ཐག་རིང་བོ་ཟིག་མེད་ཁི་རེད། དེ་རྒྱུ་རྐྱེན་གི་དེ་གི་དང་པོ་ད་ཡིན་ན་མིན་ན་དེ་གི་རང་ཉིད་བདེ་ཐང་གི་གནས་ཡོད་ནས་ན་ཆ་འཇིག་རྟེན་འདིའི་ཐོག་ཡོང་ནི་ངོ་མ་ཅན་གི་དེ་གི་བདེ་སྐྱིད་ལྡན་པ་ཡིན་ནི་རེད། སྤྱིར་བཏང་གི་དེ་གི་ནད་མ་ན་ནས་ན་ཨ་ཆོ་སུ་དང་གང་ཟིག་ཡིན་སོང་ནས་ན་དེ་གི་ད་ཅིག་ཨ་ཆོའི་འཚོ་བ་དེ་བདེ་སྐྱིད་ལྡན་པ་ཟིག་ཡིན་ནི་བོ་མི་གོ་གི་རེད། ཡིན་ནའང་ནད་གཞི་ཚབས་ཆེན་པོ་ཟིག་ན་ཡི་སྨན་ཁང་ཟིག་གི་ནང་སོང་ཡི་ད་ཉལ་ཁྲི་དེ་གི་སྔོན་པོ་དེའི་ཐོག་ཡར་ཉལ་བསྡད་ནས་ན་ད་གཟོད་ཆེས་བདེ་སྐྱིད་ལྡན་པའི་དུས་སྐབས་དེ་ཨ་ཆ་ག་དེ་གི་ནད་མེད་པའི་དུས་སྐབས་ཡིན་ནོ་ད་དེ་གི་ཤེས་ནི་རེད། ཡིན་ནའང་དེ་གི་ད་ཨ་ཆོས་དེ་གི་ད་ལི་དེ་གི་མི་ལུས་རིན་པོ་ཆེ་ཟིག་ལོན་རྒྱག་གོ་ནི་རེད་ན། ཡིན་ནའང་དེ་གི་ད་རེས་འདི་ཆེས་ཐོག་དང་པོ་ཡིན་ནའང་ཐང་ད་ཆེས་མཐའ་མཇུག་ཡིན་ནའང་ཐང་ནི་རེད། དེ་ནས་རྗེས་མ་ཟིག་མི་ལུས་ལོན་མི་ལོན་ཆ་ཤེས་ནི་མ་རེད། དེ་རྒྱུ་རྐྱེན་གི་དེ་གི་གཅིག་ཏུ་ཡིན་ན་མིན་ན་དེ་གི་བདེ་ཐང་ལྡན་པའི་དུས་སྐབས་དུ་འུ་ཆོ་ད་ལྟ་དེ་གི་འཇིག་རྟེན་འདིའི་ཐོག་གི་ཆེས་བདེ་སྐྱིད་ལྡན་པའི་དུས་སྐབས་ཡིན་ནོ་དེ་ཤེས་དགོས་གི། དེ་ནས་དེ་གི་ད་དེ་རིང་ཁ་སང་སྤྱིར་བཏང་གི་མཚན་མའི་འགོས་ཁྱབ་ཀྱི་ནད་ཟེར་གོ་ཅི་འདྲ་འདྲ་ད་མི་ཚང་མ་ལ་དེ་གི་གནོད་སྐྱོན་བཟོ་གཅིག་གི་ནད་གཞི་ཚབས་ཆེན་པོ་མང་པོ་ཡོད་ནི་རེད། ཡིན་ནའང་དེ་གི་དེ་རིང་འདི་ན་སྐྱེས་པ་མང་བོ་ཟིག་ཡང་ཡོད་ཁི་རེད། ཁྱེད་ཅག་ངེས་པར་དུ་དེ་གི་སེམས་མ་འཛིན་དགོས་ཀྱི་ཟིག་འདིའི་དེ་གི་ད་ནད་དེ་གི་མཚན་མའི་འགོས་ཁྱབ་ཀྱི་ནད་ཟེར་འདུག་རྒྱུ་ནད་འདྲ་མི་འདྲ་མང་པོ་ཡོད་ནི་རེད། ཡིན་ནའང་དེ་གི་གལ་ཏེ་དེ་གི་གཟུགས་མཛེས་པ་ཞི་མོ་ཡག་པ་ཟིག་ཐུག་སོང་ནས་ན་ངོ་ཡག་པ་ཡོད་ནི་སྐྱི་པགས་ཡག་པ་ཟིག་ཡོད་སོང་ནས་ན་དེ་ནད་མེད་ནི་ངེས་པ་ཡོད་གོ་ནི་མ་རེད། དེ་རྒྱུ་རྐྱེན་གི་ཡིན་ན་མིན་ན་འུ་ཆོའི་བུད་མེད་དང་སྐྱེས་པ་ཚང་མས་རང་གི་ལུས་ཁམས་ལ་དེ་གི་འགོ་འདྲེན་འདྲ་མི་འདྲ་དེ་གི་མི་བྱུང་རྒྱུ་ཆེད་ད་རང་གི་ལུས་ཁམས་ལ་བདག་སྐྱོང་ཡག་པ་ཟིག་ཡེད་དགོས་གི། བྱ་བ་འཆོར་རྙོག་གི་དེ་གི་རྣམ་པ་མང་པོ་ཟིག་འདང་རྒྱག་དགོས་ཨེ་རེད། ཉིན་ཚིག་ཟ་ནད་ཙིག་འགོས་ཚར་དུས་ཨ་ཧ་བོ་ད་ཚར་སོང་ཟིག་བསམ་དུས། ཕྱི་ཡག་ཕྱི་དགག་རེད་དོ་ཁོ་རེད། དཔེ་བཞག་ན་ཨེ་ཙི་ནད་འགོས་སོང་ནས་ན་ད་ཆེས་འཇིགས་སྣང་ཆེ་བ་ཟིག་རེད་ཨེ་ན། དེ་མོ་གི་དེ་གི་དེ་དང་དེ་འདྲ་ནི་གི་མཚན་མའི་འགོས་ཁྱབ་ཀྱི་ནད་ཟེར་གོ་རེག་དུག་གི་ནད་ཟེར་གོ་ཅི་འདྲ་འདྲ་འདྲ་མི་འདྲ་དེ་གི་མང་པོ་ཡོད་ནི་རེད། དེ་བཞིན་དུ་དེ་གི་བུད་མེད་དང་སྐྱེས་པ་གཉིས་བསྡུར་སོང་ནས་ན་ཁྱེད་ཆོ་གྲོང་ཁྱེར་འདི་མོ་ཟིག་ག་མར་ཐོན་ཡོང་ནས་ན་མཛེས་མ་འདྲ་མི་འདྲ་མང་པོ་རིག་གི་ཡོད་རྒྱུ་རེད་རེད། དེའི་གོ་རིམ་གི་ཁྲོད་ནས་རང་གི་སེམས་མ་བདག་འཛིན་ཡག་པོ་ཡིས། རང་གི་ལུས་ཡ་བདག་འཛིན་ཡག་པོ་ཡིས། འདྲ་མི་འདྲ་གི་ནད་རིགས་དེ་གི་ལུས་ཁམས་མ་མི་ཡོང་རྒྱུ་ཆེད་ད་ཡག་ན་མིན་ན་དེ་འགན་སྲུང་ཡག་པོ་ཟིག་ཡོད་དགོས་གི་ཨེ་ན། རང་ཉིད་དེ་གི་སོ་སོ་ཡིན་ན་དེ་གི་སྐྱེས་ཕོ་མོ་ཡིན་སོང་ནས་ན་དགའ་རོགས་བཙལ་ནི་རེད། གཉེན་སྒྲིག་ཡིན་ནི་རེད་རེད། ཡིན་ནའང་དེ་གི་འདིའི་གོ་རིམ་གི་ཁྲོད་ནས་ངེས་པ་དོན་གྱིས་ཤེས་དགོས་ཀྱི་ཟིག་ད་ཨ་ཆོ་དེ་གི་ཁྱིམ་ཚང་གི་བཟའ་ཟླ་ཟིག་འཚོལ་ནས་ན་གཉིས་ཀ་ཕན་ཚུན་ན་དེ་གི་བདེ་འཇགས་ཡིན་ནི་ལུས་ཁམས་ན་ནད་མེད་ནི་གི་འདི་མོ་གི་དེ་གི་ད་དན་རྟགས་ཡག་པོ་ཟིག་ཡོད་སོང་ནས་ན་དེ་གི་ལྷན་ན་སོང་ན་མི་སྐྱོན་གི་རེད། ཡིན་ནའང་དེ་གི་མང་ཆེ་བ་ཟིག་ག་ད་ཐེངས་མ་གཅིག་གཉིས་ཟིག་གི་སྐྱོན་ནི་མ་རེད་ཟེར་བའི་འགྲོ་མཁན་ཡོད་རེད། ངོ་མ་ཡོད་རེད། ཡིན་ནའང་དེ་གི་ནད་འགོས་ཚར་དུས་འགྱོད་པ་ཆེན་པོ་སྐྱེ་རེད། འདི་འགྱོད་པ་སྐྱེ་མ་སྐྱེ་སྡུག་གྱོང་རེད་འདུག་གི་རེད། དེའི་རྒྱུ་རྐྱེན་གི་དེ་གི་ལུས་ཁམས་ལ་དེ་གི་ནད་འདྲ་མི་འདྲ་དེ་གི་མི་ཡོང་རྒྱུ་བོ་ཆེད་ད་ཆེས་ཡག་ན་ནི་དེ་གི་རྣམ་པ་ཚང་མས་དེ་གི་ད་ངས་འདི་ནས་དེ་གི་ཅིག་ཆི་ཟེར་དགོས་འགྲོ། ཁ་བཙོག་ཟེར་ན་ཆོག་གི། ངོ་ཚ་རྒྱུ་མེད་ནི་སྐད་ཆ་མང་པོ་ཟིག་བཤད་སོང་སྟེ། ངས་ངོ་མ་ཁ་སང་རེག་སང་གི་དེ་གི་བོད་པ་གཅིག་ཡིན་ན་དེ་གི་ཕན་ཐོགས་སོང་ནས་ན་དགེ་བ་རྒྱ་ཆེན་པོ་རེད་ཨེ་ན། མ་གཏོགས་དེ་གི་ནད་གི་དེ་གི་བཟུང་ཚར་དུས་དེ་གི་འགྱོད་པ་སྐྱེས་ན་ངུ་ན་སེམས་ཁྲལ་བཟོ་ནས་ན་དངོས་གནས་དྲང་ནས་སྡུག་གྱོང་ཡིན་རེད་བོ། ངོ་མ་ཅང་གི་དེ་གི་ཁྱེད་ཆ་གཟབ་གཟབ་ཟིག་ཅིས་མ་གཏོགས་ཨེ་རེད། ནད་དེ་འགོས་ཚར་དུས་ངོ་མས་དེ་གི་སེམས་ཁམས་གི་ནང་གི་དེ་གི་སྡུག་བསྔལ་ཆེན་པོ་ཡིན་དགོས་ནི། དེའི་རྒྱུ་རྐྱེན་གི་ད་ནད་མི་ཡོང་དགོས་ནས་ན། ཟས་སྤྱོད་ཀྱི་ཐོག་ནད་ཡོང་ནི་དེ་ཚོ་ཆུང་ཆུང་རེད། གལ་ཏེ་དེ་གི་ཨེ་ཙི་ནད་འདྲ་དེ་མོ་འགོས་སོང་ན་ཨེ་རེད། དེ་ནས་སྨན་བཅོས་བྱེད་དགོས་ནས་ན་སྡུག་བསྔལ་མང་པོ་ཡོད་ནི། འགྲོ་སོང་མང་པོ་འགྲོ་རེད་ཨེ་རེད། དེ་ནས་དེ་གི་ངོ་ཚ་ཡང་ཡོད་གི་ཨེ་རེད། ཕྱོགས་མང་པོ་ཟིག་གི་ཐད་ཀྱི་དེ་གི་གྱོང་གུད་ཐེབས་ནས། དེའི་རྒྱུ་རྐྱེན་གི་འགོས་ནད་མི་ཡོང་རྒྱུ་ཆེད་ད་ཡིན་ན་མིན་ན་དེ་གི་རང་གི་དེ་གི་ལུས་ཁམས་སེམས་ཁམས་ཚང་མ་བདག་སྐྱོང་ཡག་པོ་ཟིག་བྱེད་དགོས་གི་རེད། དེ་གཅིག་ཡིན། དེའི་འཕྲོ་ནས་ཁ་སང་ཁེ་ང་ཡུས་ཧྲུའུ་ཡ་དེ་གི་ཚོགས་འདུ་ཟིག་གི་ཐོག་སེམས་ཁམས་གི་ནད་བཤད་ས་སོང་ནས། འདི་ད་དེ་རིང་འདིའི་དེ་གི་ཆི་ཟིག་གོ་བརྙན་ལམ་དག་ཡ་རེད། ད་ངེས་པར་དུ་བཤད་འཇོག་ཨེ་རེད། དེ་ནས་དགེ་རྒན་གི་དུས་ཚོད་མང་ང་ཟིག་འཕྲོག་འགྱོ་གི། ད་ཁྱེད་ཆ་འདི་མོ་མང་བོ་ཟིག་གི་ཉན་ད་དོ་གི། ཉན་ན་ཉག་གཅིག་ཕན་ཐོགས་སོང་ན་དངོས་གནས་དྲང་གནས་གི་ངའི་མི་ཚེ་ནང་གི་དོན་དག་ཆེན་པོ་གཅིག་འགྲུབ་སོང་ནི་རེད། དེ་ནས་ནམ་རྒྱུན་མ་ཎི་འདོན་ཁ་ཡི་ཕྱག་འཚལ་ཁ་ཡི་རག་སེམས་རྣམ་དག་གི་ནད་པ་གཅིག་རོགས་ཐོབ་སོང་ནི་ན་དེ་ངའི་ཆེས་དོན་སྙིང་ལྡན་པའི་དེ་གི་ལས་ཀ་དེ་ཡིན། དེ་ནས་དེ་རིང་ཁ་སང་ཏོག་འཚེར་གི་ནད་ཟེར་གྱི་ཟིག་མང་པོ་ན་གོ་ནི་རེད། ཏོག་འཚེར་གི་ནད་ཨེ་གོ། རྒྱ་གི་抑郁症ཟེར་གྱི། 焦虑症ཟེར་གྱི། སེམས་གི་ནད་ཟེར་གྱི་བྱུང་གོ་ནི་རེད། འདི་དེ་གི་དེ་རིང་འདི་ན་སྐྱེས་པ་མང་པོ་ཡོད་གི། ཚོང་བ་མང་པོ་ཡོད་ཀྱི་རེད་ཨེ་ན། དེ་ནས་ཚང་མས་ཤེས་དགོས་ཀྱི་ཟ། ཏོག་འཚེར་གི་ནད་དེ་ཞ་ཞི་གི་ནང་ན་ཡོད་ནི་རེད། ཚོང་པའི་ནང་ན་ཡོད་ནི་རེད། བུད་མེད་གི་ནང་ན་ཡོད་ནི་རེད། འདི་དེ་གི་འགོས་ནད་མ་རེད། ཡིན་ནའང་དེ་གི་ཞ་ཞི་ཚོ་སློབ་གྲྭ་སོང་ནས་ན་དེ་གི་སློབ་གྲྭ་གི་སློབ་སྦྱོང་བྱེད་ཀྱི་གནོན་ཤུགས་མང་པོ་ཆེ་ཡོང་། ཡང་ན་ཁྱིམ་གི་ཕ་མ་དེ་ཚོ་ཅིག་མུ་མཐུད་ནས་འཛིང་རྩོད་འདྲ་བྱེད་དེ་རེད་ན་ཞ་ཞི་གི་སེམས་མ་ཕོག་ཐུག་ཆེན་པོ། སེམས་ལ་རྨ་ཁ་མང་པོ་བཟོ་འགྲོ་རེད་བ། དེ་འདང་རྒྱབ་འདང་རྒྱབ་སྡུག་བསྔལ་ངན་པ་ཆེ་ཡོང་དུས་འདི་ཏོག་འཚེར་གི་ནད་དེ་ན་ཡོང་ནི་རེད། དང་པོ་ན་ན་སེམས་མི་སྐྱིད་ཀྱི་ཙམ་རེད། ཡིན་ནའང་ཚབས་ཆེ་ཚར་དུས་རང་སྲོག་གཅོད་ཀྱི་གི་དེའི་སེམས་ཤུགས་དེ་ཐོན་ཡོང་ནི་རེད་བོ། འདི་ཚབས་ཆེན་པོ་རེད་ཨེ་ན། སྤྱིར་བཏང་གི་དེ་གི་ཀྲུང་གོ་རྒྱལ་ཁབ་མིན་རུང་དེ་འཛམ་བུ་གླིང་ང་ཆ་མཚོན་ན་དེ་གི་ལོ་རེ་གི་ནང་ཁྲི་ལོ་80་ཡར་མར་རང་སྲོག་གཅོད་ནི་ཡོད་ནི་རེད། དེའི་ནང་གི་50་ཐམ་པ་དེ་ཏོག་འཚེར་གི་ནད་གི་རྐྱེན་གིས་རང་སྲོག་གཅོད་གོ་ནི་རེད། ཨ་ཆ་གི་ལུས་ཁམས་ལ་ཕོ་ཁ་གི་ངན་སྐྲན་ཟིག་བྱུང་བྱུང་ནས་ན་རང་སྲོག་གཅོད་ཀྱི་སེམས་ཤུགས་དེ་མི་ཐོན་གི་ན། ཡིན་ནའང་དེ་གི་ད་འདིའི་དེ་གི་སེམས་གི་ནད་གི་རྐྱེན་གིས་རང་སྲོག་གཅོད་རྩིས་བཞག་དུས་མི་ལུས་རིན་པོ་ཆེ་ད་མི་དགོས། ད་ང་དེ་ཤི་ནས་ཟིག་ཡོད་ནི་རེད། འཇིགས་སུ་རུང་བ་རེད་ཨེ་ན། དེ་ནས་ཞ་ཞི་ཆ་ཡིན་ན་ཏོག་འཚེར་ནད་ན་གི་ཡོད་གི། དེ་ནས་ཚོང་བ་ཆ་ག་ཡིན་སོང་ཚིག་གི་ཚོང་འདྲ་མི་འདྲ་བརྒྱབ་དེ་ཡོང་དུས་ད་ང་ཕམ་ཨེ་འགྱོ། ད་ངས་མྱི་ཁ་བཟོ་ཨེ་འགྱོ། ད་ངས་ཅིག་གི་དོན་མང་པོ་ཡི་ཡོང་སེམས་འདང་རྒྱག་ནི་རེད་བ། དེའི་རྒྱུ་རྐྱེན་གིས་དེ་གི་ད་དང་པོ་དེ་གི་སེམས་ལ་ནད་གི་ཤུགས་རྐྱེན་དེ་བཞག་ཡུན་རིང་པོ་འགོར་ཚར་དུས་དེ་ནས་ཏོག་འཚེར་ནད་ཟེར་གྱི་དེ་ན་ཡོང་ནི་རེད། དང་པོ་དེ་གི་སྲོག་རླུང་གི་ནད་ཟེར་འདྲ་བོད་སྨན་གི་ནང་གི་རྒྱ་གི 焦虑症 དེ་ནས 抑郁症 ཟེར་གྱི་དེ་ན་འགྲོ་རེད་བ། དེ་ནས་ཡང་དེ་གི་མང་པོ་ཟིག་དེ་གི་ཁང་ང་ཐོག་ནས་རང་ང་རང་ང་མཆོང་གི་ཡོད་ཀྱི་འདྲ་རེད། སློབ་མ་ཡིན་ན་འདི་ན་གྲི་གི་འདི་རིགས་བརྡར་གི་ཡོད་ཀྱི་བཤད་གི་ཡོད་ཀྱི་མང་པོ་ཡོད་ནི་རེད་བོ། དེ་དེ་གི་ཚོང་བ་ཆ་གི་ནང་ན་ཡང་མང་པོ་ཡོད་ནི་རེད། དེ་ནས་བུད་མེད་ཆ་གི་ནང་ན་མང་ནི་རེད། བུད་མེད་ཆ་གི་ནང་ཆི་རིགས་མང་རེད་ཟེར་སོང་ནས་ན། སྤྱིར་བཏང་གི་དེ་གི་རིག་གནས་ཤེས་ཡོན་ཚོ་ཁི་ཆི་ཡོད་ས། འཇོན་ཐང་ནུས་པ་ཚོ་ཡོད་ས་ཟེར་སོང་ནས་ན་བཟའ་ཟླ་དང་མ་འགྲིག་ནས་ན་ཨོ་ད་ང་གཉིས་ཁ་ཁ་བཟོ་འཇོག་འཐོར་འགྲོ་ཟེར་རེད་བ་ན། ཡིན་ནའང་དེ་གི་རོང་འབྲོག་ས་ཁུལ་ནང་ནས་བུད་མེད་ཟིག་སོང་ཚིག་གི་ཁྱིམ་ན་ཞ་ཞི་འདྲ་ཡོད། དེ་ནས་དེ་གི་ཅིག་སྒོར་མོ་བཙལ་རྒྱུ་གི་ཡོང་སྒོ་འདྲ་མེད། དེ་རིང་སོང་ནས་ན་སྐྱེས་པ་གི་གཞན་ནས་དེ་གི་དགའ་རོགས་འདྲ་འཚོལ་གི་འདུག་ནས་ན་སེམས་ན་སྡུག་བསྔལ་ཆེན་པོ་ཡོད་རེད། ཡིན་ནའང་ང་གཉིས་ཁ་ཁ་བཟོ་ཅིག་འཐོར་འཇོག་ཟེར་རྒྱུ་གི་སྤོབས་པ་དེ་ཡོད་ནི་མ་རེད། ཆི་ཟེར་ན་ཁོ་ཡོང་སྒོ་ཡོད་ནི་མ་རེད། ཁོ་ཞ་ཞི་འདང་རྒྱག་ནི་རེད་བ་ན། དེའི་དེ་གི་སེམས་ཀྱི་སྡུག་བསྔལ་དེ་སེམས་མ་བཟུང་ཡུན་རིང་པོ་ཉར་ཚར་དུས་དེ་ནས་ན་འོང་ནི་རེད། ན་འོང་དུས་དེ་རང་སྲོག་གཅོད་ཀྱི་ཉེན་ཁ་ཡོད་རེད་བོ། ངས་འདི་ངེས་པར་དུ་བཤད་དགོས་པའི་རྒྱུ་མཚན་ཆི་ཡིན་ཟེར་སོང་ནི་ཡིན་ན། འདིའི་ཏོག་ཚེར་གི་ནད་ལ་ནད་རྟགས་བཙོག་པ་ཡོད་ནི་རེད། དོན་མེད་ད་ཚིག་པ་ཟ་ནི་རེད། དོན་མེད་ད་ངུ་ནི་རེད། སྐབས་སྐབས་སུ་དགའ། སྐབས་སྐབས་སུ་ངུ། སྐབས་སྐབས་སུ་ད་རང་སྲོག་གཅོད་ན་སྐྱིད་པོ་རེད་བསམ་གྱི་སེམས་ཤིག་འཁོར་འོང་ནི་རེད། དེའི་རྒྱུ་རྐྱེན་གི་དེ་ནས་དེ་གི་ད་འདིའི་ནད་གཞི་དེ་དེ་གི་སྨན་བཅོས་ཡེད་ཀྱི་ཡོད་ནི་རེད། སྨན་བཅོས་ཡང་སླ་མོ་རེད། ཚབས་ཆེན་པོ་མ་རེད་ན། ཡིན་ནའང་དེ་གི་མང་བ་ཟིག་གི་སྐབས་སྐབས་སུ་ངུ་གོ་ནི། སྐབས་སྐབས་སུ་དགོད་གོ་ནི། སྐབས་སྐབས་ཚིག་པ་ཟ་གོ་ནི། སྐབས་སྐབས་སུ་བྱ་ཁ་སྐྲག་གོ་ནི་རེད། སྐབས་སྐབས་སུ་རང་སྲོག་གཅོད་དགོས་ཀྱི་འདིའི་ནད་རྟགས་དེ་ཐོན་ཡོང་ན། དེ་ནས་ཆི་ཟིག་བསམ་གི་ཟེར་ན་འདྲེ་གི་གནོད་པ་བཟོས་བཞག་ནི་རེད་ཟེར་སྨན་ན་མི་གཏོང་གི། དངོས་གནས་དྲང་གནས་གི། ཟླ་བ་སྔོན་མ་ཡིན་ན་ངས་ནད་པ་10་ཁ་ཟིག་རོགས་ཡིན་ནི། མང་ཆེ་བ་དེ་ཁྱིམ་ཚང་འགྲིག་མཐུན་མ་ཡོང་ནི། རྒད་པོ་གི་གཅར་རྡུང་བྱས་བཞག་ནི། ཚོང་གི་དེ་གི་མ་འགྲིག་ནི། སློབ་སྦྱོང་གི་གནོན་ཤུགས་ཆེ་བྱུང་ནི་དེ་མོ་མང་པོ་ཡོད་གི། དེ་སོང་ནས་ན་ད་འདི་ནད་རྟགས་འདང་བརྒྱབ་པས་ངོ་མ་བརྒྱབ་སོང་ཚིག་གི་ང་ཆ་ག་བོད་པ་རེད། དེ་གི་སེམས་ན་ཆོས་ཡོད་ནི་རེད། དད་པ་ཡོད་ས་རེད། ངོ་མས་དེ་གི་རང་རང་རང་སྲོག་ཆི་ཟིག་གཅོད། དེ་གི་འདྲེ་ཞིག་བཞག་འདྲེ་བསམ་གི་ན། རང་སྲོག་རང་རང་རང་སྲོག་ཆི་ཟིག་གཅོད། འཇིག་རྟེན་ན་འདི་མོ་ཟིག་སྐྱིད་གི། ཆི་རང་སྲོག་གཅོད་ཨེ་རེད། ཡིན་ནའང་དེ་གི་འདི་ནད་རྟགས་འདིའི་རྐྱེན་གི་འདྲེ་གི་གནོད་པ་བཟོས་བཞག་ནི་རེད་བསམ་མེད། ད་སྨན་ན་མ་བསྟེན་ནི་སྐུ་རིམ་མང་པོ་སྒྲུབ། ཕ་ཡུལ་ནས་འདུག་འདུག་ནི་མང་པོ་ཡོད་ནི་རེད། ཡིན་ནའང་དེ་གི་ད་དེ་རིང་བརྙན་ལམ་འདི་བརྒྱུད་ནས་བཤད་བཅུག་ནི་རེད། གལ་ཏེ་སེམས་མི་སྐྱིད་མཁན། རང་སྲོག་བཅད་བསམ་མཁན། རང་རང་ངུ་ཡོང་ནི་དེ་མོ་ཡོད་སོང་ནས་ན། དེ་ནས་འདི་ཏོག་ཚེར་ནད་ཟིག་འདུག་རྒྱུ། སྲོག་རླུང་གི་ནད་ཟིག་འདུག་རྒྱུ། 焦虑症抑郁 ཡོད་ནི་རེད་འོ། ངོ་མ་དངོས་གནས་དྲང་གནས་གི་དེ་གི་དུས་ཚོད་ཐུང་ཐུང་གི་ནང་ནས་དྲག་སྐྱེད་ཡག་པོ་བྱུང་གི་ཡོད་གི། འདི་དེ་གི་དེ་རིང་ཁ་སང་གི་དེ་གི་སི་ར་དེ་གི་མང་པོ་དར་གི་འདུག་དེ་རིང་ཁ་སང་གི་ནད་རྟགས་གསར་བ་ཟིག་མ་རེད། ཉི་མ་གནའ་ནས་དེ་གི་རྒྱུད་བཞི་གི་ནང་ན་ཡོད་ནི་རེད། ཀྲུང་ལུགས་གི་གསོ་བ་རིག་པའི་ནང་ན་ཡོད་ནི་རེད། ནུབ་ལུགས་གི་ནང་ན་ཡོད་ནི་རེད། ད་དེ་རིང་ཁ་སང་ཨ་ཆ་གི་དེ་སྤྱི་ཚོགས་རེད། འགྲོས་ཧ་ལས་པ་མགྱོགས་སོང་ནི་རེད། དེའི་རྒྱུ་རྐྱེན་གི་མང་བ་ཟིག་དེ་གི་འཁོར་བ་གི་གནོན་ཤུགས་ཆེ། འཚོ་བ་གི་གནོན་ཤུགས་ཆེ། སྤྱི་ཚོགས་གི་སི་ར་ངན་པ་དེ་གི་བསྡམས་ཡོང་དུས། དེ་ནས་ཆི་ཟིག་རེད་ཟེར་སོང་ན་འདིའི་ནད་གཞི་དེ་ན་ཡོང་གོ་གི། འདི་སྨན་ན་སྟོན་རྒྱུ་ཡོད་ཁ། ཨ་ནེ་ཡང་དུ་ཟེར་གོ་ནས་མང་བ་ཟིག་གི་སྨན་ན་སྟོན་རྒྱུ་ཡོད་ནི་མ་རེད་བསམ་མེད་ལྷག་སོང་ནི་མང་པོ་རེད། དེའི་རྒྱུ་རྐྱེན་གི་ངས་ཨ་ནེ་ཡང་དུ་འབོད་སྐུལ་བྱས་ནི་ཡིན། བཀའ་དྲིན་ཆེ། ལགས་སོ་ལགས་སོ། གོ་རྒྱུ་དངོས་གནས་དྲང་གནས་ཡག་པོ་འདུག་གི། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་སྤྱིར་བཏང་གི་དེ་རིང་ཁ་སང་གི་འཚོ་བ་དང་འབྲེལ་བ་ཆེན་པོ་ཡོད་རེད། ཡོད་པའི་རྒྱུ་མཚན་ཆི་ཟེར་སོང་ནས་ན། གནའ་སྔ་མོ་གི་བུད་མེད་དང་དེ་རིང་ཁ་སང་གི་བུད་མེད་དེ་ཁ་ཁ་སོ་སོ་རེད། དེ་རིང་ཁ་སང་བུད་མེད་ཆ་གོ་ཆོད་ནི་རེད། ཀི་རེ་ཡིན། ཆི་རེད་ཟེར་ན་ད་ནུས་པ་ཁི་ཆི་ཟིག་ཡོད་སོང་དེ་སྤྱིར་བཏང་གི་བུད་མེད་དེ་བློ་ཐུང་ཐུང་ང་རྒྱལ་ཆེན་པོ་ཡིན་ནི་རེད། དེ་ང་རང་ཚོ་སྐྱོན་བརྗོད་ནས་ན་དེ་ང་རང་ཚོ་དེ་འདྲ་ཡིན་རེད་ངོ་མ་ཨེ་རེད། དེ་ནས་ཆི་རེད་ཟེར་ནས་ན། ད་དེའི་དུས་སུ་དཔལ་འབྱོར་གྱི་ཆ་རྐྱེན་ཡག་པོ་འདྲ་ཡར་ལོན་གོ་དྲི་མེད་ཆོད་ནི་ང་རྒྱལ་ཆེན་པོ་རེད་འགྲོ་རེད། སྐྱེས་པ་དེ་ལ་ཁས་ལེན་མ་རེད། དེ་ནས་དེའི་དུས་སུ་འགྲིག་མི་འགྲིག་སོང་ད་གཉིས་ཁ་ཁ་བཟོ་འཇོག་ཟེར་ནི་རེད། ཡིན་ནའང་ད་འདིའི་ཐོག་ནས་དེ་གི་སྤྱིར་བཏང་གི་སྐྱེས་པ་གི་ནོར་འཁྲུལ་ཡིན་ནའང་ཆོག་གི། བུད་མེད་ཀྱི་ནོར་འཁྲུལ་ཡིན་ནའང་ཆོག་གི། འདིའི་ཐོག་ནས་ཨ་ཆ་བསམ་ཤེས་ཡེད་དགོས་ས་ཟིག་ཡོད་ནི་རེད། སྤྱིར་བཏང་གི་དེ་གི་ད་བུད་མེད་ཟེར་ཡ་དེ་དེ་གི་ང་རྒྱལ་ཆེན་པོ་བློ་ཐུང་ཐུང་གཞན་ན་སྐྱོན་བརྗོད་དེ་དགའ་མོ་ཡོད་རེད་བ། རེད་དེ་ངར་ཆ་གི་སྐྱོན་རེད་ཨེ་རེད། ངར་ཆ་གི་ངོ་ལེན་དགོས་ནི་དང་དུ་ལེན་དགོས་ནི་རེད་ན། ཡིན་ནའང་དེ་གི་ད་སྤྱིར་བཏང་གི་དེ་གི་བུད་མེད་གི་ཁེ་དབང་ཕོ་མོ་འདྲ་མཉམ་ཟེར་འདུག་རྒྱུ་དག་གི་གོ་བ་ངན་པ་ལོག་གི་ཡོད་ནི་རེད། ཕོ་མོ་འདྲ་མཉམ་ཟེར་ཚར་དུས་ད་བུད་མེད་དེ་ཆེ་ལ་ལ་ཟེར་ཞི་ལུ་དེ་ཆུང་ལ་ལ་ཟེར་དགོས་ཟེར་བསམ་རྒྱུ་མང་ང་ཟིག་གི་དེ་འདི་ཞིག་སྐྱེ་དགོས་ནི་རེད། ཡིན་ནའང་བུད་མེད་གི་ཁེ་དབང་ཕོ་མོ་གི་འདྲ་མཉམ་ཟེར་འདུག་རྒྱུ་དེ་བུད་མེད་རང་གི་དེ་གི་ཡོན་ཏན་ཡིན་ན་དེ་གི་ཡོན་ཏན་མཐོར་འདེགས་གཏོང་རྒྱུ། ཤེས་ཡོན་ཡག་པོ་སྦྱོང་རྒྱུ་རེད། ཐ་ན་དེ་གི་ཁྱིམ་གི་ལག་ལས་ཀ་ཡག་པོ་ལས་རྒྱུ། བཟའ་ཟླ་ལ་བརྩི་བཀུར་ཡག་པོ་ཡེད་རྒྱུ། དེ་གི་ཨ་ཉོག་ལ་དེ་གི་སློབ་གསོ་ཡག་པོ་རྒྱག་རྒྱུ་དེ་བུད་མེད་གི་ཡོན་ཏན་རེད། དེའི་ཐོག་ནས་དེ་གི་ཞིག་གི་ཡར་རྒྱས་འགྲོ་དགོས་ནི་རེད། ཡིན་ནའང་དེ་གི་ད་སྐྱེས་པ་དང་དེ་གི་བུད་མེད་གཉིས་སུ་དང་གང་ཟིག་སོང་ནས་ན་རང་གི་ཁྱིམ་ཚང་ཟིག་ཡོད་ཅག་བཟའ་ཚང་ཟིག་ཡོད་ཅག་ནས་ན་གཅིག་གིས་གཅིག་ག་བསམ་ཤེས་ཡེད་རྒྱུ་དེ་གལ་ཆེན་པོ་རེད། སྐྱེས་པ་ཚོ་ད་ངས་ཁྱེད་ཅག་གི་སྐྱོན་བརྗོད་ཡོང་ང་། ཆི་རེད་ཟེར་ན། སྐྱེས་པ་ཚོ་སྒོར་མོ་དེ་ཙི་ཟིག་ལོན་ཡོང་ཚོང་པ་ཆེན་པོ་འདྲ་རེད་ཡོང་ད་ཧམ་པ་ཆེན་པོ་རང་རེད། ད་ཞི་མོ་ད་ངས་ཆི་རེད་བཙལ་ན་ལོན་ནི་རེད། ང་རྒྱུ་ནི་ཡོད་ང་གཟུགས་ནི་ཡོད་ཟེར་རེད་བ་ཨེ་རེད། སྐྱེས་པ་སྒོར་མོ་ལོན་ནས་ན་ཐེངས་དང་པོ་དེ་ལས་ཀ་སྒྲུབ་རྒྱུ་དེ་ཆི་ཟིག་རེད་ཟེར་སོང་ནས་ན་ཡང་མིན་ན་མོ་ཊ་བརྗེ་རེད། ཡང་མིན་ན་རྒན་མོ་བརྗེ་རེད། གོ་འདུག་བ། ཡང་མིན་ན་དཔལ་འབྱོར་དེ་ཙི་ཆ་རྐྱེན་ཅིག་ཡོད་སོང་ནས་ན་ང་རྒྱལ་ཆེན་པོ་རེད་འགྲོ་རེད། ད་ང་མིན་ནི་སེམས་བསམ་མི་མགོ་འཕང་མཐོ་མཐོ་ཡིན་འགྲོ་རེད་བ། དེའི་ཐོག་ནས་དེ་གི་ད་ཨ་ཆུ་དེ་གི་ཁྱིམ་ཚང་འཐོར་གཅིག་གི་རྒྱུ་རྐྱེན་དེ་དེ་ནས་བྱུང་དགོས་ནི་རེད། དེ་ནས་ཨ་ཆུ་སྐྱེས་པ་ཡིན་ན་དེ་གི་བུད་མེད་ཡིན་ན་ཆོག་གི། བུད་མེད་ཡིན་སོང་ནས་ན་དེ་གི་ཡོན་ཏན་དེ་ ཁྱིམ་ཚང་གཙང་སྦྲ་ཡག་པོ་ཡིས་ཀ་དར་ཡག་པོ་ཡིས་ཨེ་རེད། སྐྱེས་པ་ལ་དེ་གི་འཛུམ་ཡག་པོ་སྟོན། ཁྱིམ་གི་ཟ་མ་ཡག་པོ་ཟིག་ལས། ཨ་ཉོག་ལ་སློབ་གསོ་ཡག་པོ་རྒྱུ་ནི་འདི་བུད་མེད་གི་ཡོན་ཏན་རེད་བ། ཡོན་ཏན་གི་ནང་ནས་ཡོན་ཏན་གལ་ཆེན་པོ་རེད། རྒྱུ་ཆེན་པོ་ཡོད་ན་གཟུགས་ཡག་པོ་ཡོད་ནི་ན་དེ་ཡོན་ཏན་ཆེ་བོ་ཟིག་གི་ནང་མི་ཐེ་གི། སྤྱིར་བཏང་གི་ཐད་ཀྱི་ད་ཚད་ཆུང་ཆུང་རེད། དེ་ནས་ད་རང་གི་དེ་གི་ཁྱིམ་ཚང་ཐ་ན་འདྲིས་པ་ཟིག་ཐོན་ནས་ན་བུད་མེད་དེ་ཁྱིམ་གི་གཙོ་བོ་འདྲ་རེད་བ། རེད་རེད། ཁ་དཀར་ངོ་སྲིད་ཅ་ཡག་པོ་བླུད་ཨེ་རེད། དེ་ན་དེ་གི་ད་རྒྱ་སྐད་གི་ཟེར་ནས་ན་མི་ཡ་འཛི་ཟིག་སྐྱེས་པ་ལ་ཡང་ངོ་ཆེན་པོ་འདྲ་ཡོད་རེད་བ། རེད། སྡེ་གི་ཧར་སོང་ནས་ན་ཨོ་ཆི་ཟིག་ཆི་ཟིག་གི་དེ་དགའ་མོ་དེ་ཡ་རབས་ཟིག་རེད་ཟེར་འགྲོ་རེད་བ་ཨེ་རེད། དེ་ནས་སྐྱེས་པ་ཟིག་ཡིན་སོང་ནས་ན་ཆ་རྐྱེན་འདྲ་དེ་མི་ཡར་ཡོད་སོང་དུས། བུད་མེད་ད་ངས་ཆི་རེད་བརྗེ་བརྗེ་རེད། ཁྱོད་མིན་ན་ད་ངས་ལོན་ནི་རེད་ཟེར་གྱི་དེ་སྐྱེས་པ་མང་པོ་ཡོད་ནི་རེད་བ་ངོ་མ། རྒྱུན་གཏན་གི་འཚོ་བའི་ཁྲོད་ན་ཡོད་གོ་ནི་རེད་ད། དེ་ནས་དེ་གི་སྐྱེས་པ་ཡིན་སོང་ནས་བུད་མེད་ནི་གཉིས་ཀའི་འདང་རྒྱབ་བས་ད། བསམ་བློ་གཏོང་ངེ་ཨེ་རེད། ཆི་ཟིག་བསམ་དགོས་ཟེར་ནས་ན། སྐྱེས་པ་ད་ཐེངས་ཨ་གཉིས་མི་ལུས་ལོན་འཇགས་ཟིག་ཟེར། ང་གཉིས་ཁྱིམ་ཚང་གཅིག་ག་ཐོན་འཇགས་ཟིག་ཟེར། འདི་ང་གཉིས་ཀྱི་ལས་དབང་རེད་ཟེར་ན། ངས་ཁྱོད་ལ་བརྩི་བཀུར་བྱེད་དགོས་གི། ཁྱོད་ང་ཡང་བརྩི་བཀུར་བྱེད་དགོས་གི་ཟེར་ཨེ་རེད། ས་ཆ་ལ་ལ་ནས་སྐྱེས་པ་དེ་དབང་ཆ་ཆེན་པོ་ཡོད་རེད། བུད་མེད་དེ་དབང་ཆ་ཆུང་ཆུང་ཡོད་རེད། དེ་ནས་ཁྱིམ་ཚང་དེ་རིང་ཁ་སང་འགྲིག་མཐུན་དེ་མི་བྱུང་རྒྱུ་བོ་དེ། བུད་མེད་ཡང་དེ་ཚེ་གོ་ཆོད་པོ་འདྲ་ཟིན། སྐྱེས་པ་ཡང་གོ་ཆོད་པོ་འདྲ་ཟིན་སོང་ནས་ན་ངས་ཁྱོད་ཁས་ལེན་མ་རེད། ཁྱོད་ང་ཁས་ལེན་ནི་མ་རེད། དེ་མཐོ་རྒྱུགས་ཉེན་ཁ་ཆེན་པོ་རེད་ལེ། དེ་ནས་འབྲོག་ཁུལ་ཡིན་སོང་ནས་ན། སྐྱེས་པ་དེ་གཙོ་བོ་ཡིན་ནི་རེད། བུད་མེད་ལ་རིག་གནས་མེད་དེ་རེད་སོང་དུས་ཨ་ཉོག་ཆ་ཚིག་སྐྱེས་ཚར་དུས་འཐོར་ཤོར་ནི་མ་རེད། སྐྱེས་པ་ཕྱི་རོལ་ནས་དགའ་རོགས་རྩ་ནས་ནང་བསམ་མེད་ད། ད་ང་ཕྱི་ར་ནས་འགྱོ་ས་མེད། ང་འདི་ཚང་མནའ་མ་བུད་ཡོང་ནི་རེད་བས། ཨ་ཉོག་ནི་འདི་འདྲ་མང་པོ་ཡོད། ང་བུད་སོང་ནས་ན་ང་དེ་དཔལ་འབྱོར་ཡོང་སྒོ་མེད་གི། ང་ནུས་པ་མེད་གི་རེད། ད་འགྲོ་བ་ཀྱི་མར་སེམས་མ་སྡུག་བསྔལ་སོགས་འདུག་འདུག་ཡེ་ད་མྱི་ཚེ་གཅིག་ག་སུ་གཅིག་གི་གཅིག་གི་སེམས་ནང་ན་རྡོ་འདྲ་ཟིག་བཞག་འདུག་འདུག་ནི་ཡང་མང་པོ་ཡོད་ནི་རེད། ཡིན་ནའང་དེ་རིང་ཁ་སང་དེ་འདྲ་དག་འཐོར་དགོས་ཀྱི་དུ་མང་བོ་ཐོག་ནས་ཨ་ཆུ་བུད་མེད་ཡིན་ན་ཆོག་གི། སྐྱེས་པ་ཡིན་ན་ཆོག་གི། གཉིས་ཀའི་བསམ་ཤེས་དགོས་གི། གཅིག་གི་གཅིག་ག་འདང་ཡག་པོ་རྒྱག་དགོས་གི། ད་དེ་གི་བཤད་ང་ཆ་གི་མྱི་ལས་ལོན་འཇག་ནི་རེད་ན། འཇིག་རྟེན་འདིའི་ཐོག་གི་མྱི་ལས་ལོན་འཇག་ནི་ན་ཐག་དང་བོ་རེད། ཡིན་ནའང་ཆེས་མཐའ་མཇུག་ཡིན་ནི་ངེས་པ་ཡང་ཡོད་གི། རྗེས་མ་ཟིག་ག་མྱི་ལས་ཨེ་ལོན་ཆི་ཤེས། ཤེས་ནི་མ་རེད་ངོ་མ། ངས་ནི་མི་ཤེས། དེ་རྒྱུ་རྐྱེན་གི་ད་ད་རེས་དེ་གི་ང་ཆ་གི་ཁྱིམ་ཚང་གཅིག་རེད་སོང་ནི་རེད། ལས་དབང་རེད་ཟེར། བསོད་ནམས་རེད་ཟེར། ད་བུད་མེད་དེ་སྤྱིར་བཏང་གི་དེ་གི་བུད་མེད་མི་ལུས་མི་ལེན་ཟེར་ད་ཨ་ཆ་གི་སྤྱོད་འཇུག་ཚོའི་ནང་ན་གསུངས་ཡོད་ནི་རེད་ན། བུད་མེད་གི་མི་ལུས་དེ་བྱེད་པོ་ཡིན་ནི་རེད་ན། ཡིན་ནའང་སྐྱེས་པ་གི་དེ་གི་མི་ལུས་དེ་ཆ་ཚང་ཡིན་ནི་རེད་ན། དེའི་ཐོག་ནས་སྐྱེས་པ་གི་ད་བུད་མེད་ད་འདི་སྙིང་རྗེ་ད་འདི་ངའི་བཟའ་ཟླ་རེད། འདི་ངའི་ཨ་ཉོག་གི་ཨ་མ་རེད་བསམ་ནས་འདང་རྒྱག་དགོས་གི་རེད། དེ་ནས་བུད་མེད་ཡིན་སོང་ནས་ན་ད་ངའི་བཟའ་ཟླ་དེ་ཕྱི་སོ་ན་ལས་ཀ་ལས་གོ་ནི་རེད། ཁྱིམ་ཚང་གི་ཁ་གསོ་གོ་ནི་རེད་ནས། ཕྱོགས་མང་བོ་ཟིག་གི་ཐད་ད་གཅིག་གི་ཆ་གུ་ཡངས་དང་བཟོ་དགོས་མི་བསམ་ཤེས་ཡག་པོ་ཡིན་སོང་ནས་ན་ཁྱིམ་ཚང་དེ་འཐོར་རྒྱུ་མ་རེད། དངོས་གནས་དྲང་གནས་གི་ཡིན། དེ་ནས་དེའི་རྒྱུ་རྐྱེན་གྱིས་ད་ངས་བཤད་རྒྱུ་མང་སོང་། ད་དྲི་བ་རྡོག་རྡོག་ཡིན་སོང་ཚིག་གི་མི་འཐོར་རྒྱུའི་ཆེད་ད་གཅིག་གི་གཅིག་ག་བསམ་ཤེས་དགོས་གི། དེ་ནས་གུ་དོག་པོ་ཡི་བུད་མེད་ཟིག་ཡིན་སོང་ནས་ན་སྐྱེས་པ་གི་ཁ་པར་ནང་འཕྲིན་ཟིག་ཐོན་ནས་ན་ཁ་པར་ཐོན་སོང་རང་སང་འདི་རིགས་ལྟ་ནི་རེད་བོ། ཆི་ཟིག་རེད། སུ་རེད། འདི་རེད་ཟེར་ལྟ་ནི་རེད་ངོ་མ། དྲང་མོ་བཤད་སོང་ནས་ན་གཞི་མེད་འདུམ་ཡིན་སོང་ནས་ན་དེ་བུད་མེད་ཚོ་སྡུག་བསྔལ་ཡིན་ནི་རེད། ཁྱོད་དེ་ག་ད་དགའ་རོགས་ཡིན་ན་ཆོག་གི། བཟའ་ཟླ་ཡིན་ན་ཆོག་གི། གཞན་ཟིག་གི་ཐོག་སེམས་འཁོར་སོང་ནས་ན། ཁྱོད་ང་རྒྱལ་ཡིན། ཁྱོད་གུ་དོག་ཡིན། ཁྱོད་དེར་བདའ་སོང་ནས་ན་སུ་རང་འཁོར་ནས་ངེས་པ་ཡོང་ནི་མ་རེད། བུད་མེད་དེ་གི་བློ་དང་ཤེས་རབ་ལྡན་མཁན་ཡག་པོ་ཟིག་ཡིན་སོང་ནས་ན། ཧ་མི་གོ་ཁ་ཡིས་ད་ཉམ་ཆུང་ཡིས་ཆི་ཟེར་གི་འགྲོ། སེམས་གི་གུ་ཡངས་ཡིས་བཟོ་སྒོམ་ཡིས་བསྡད་བསྡད་ནས་ན། ད་ངའི་ནག་མོ་དེ་ཆི་འདྲ་ཁོག་རྒྱ་ཡག་པོ་ཡོད་གི། འདི་བུ་མོ་ཡ་རབས་ཟིག་རེད་བསམ་སུ་རང་འཁོར་གྱི་ངེས་པ་ཡོད་ནི་རེད། དེ་རྒྱུ་རྐྱེན་གི། སྐྱེས་པ་ཡིན་ན་ཆོག་གི། བུད་མེད་ཡིན་ན་ཆོག་གི། གཅིག་གི་གཅིག་ག་བསམ་ཤེས་ཡེད་དགོས་གི། གཅིག་གི་གཅིག་ག་ཡིད་ཆེས་ཡག་པོ་ཡེད་དགོས་གི། ཨ་རེད། ལགས་སོ། ད་འབྲེལ་ཡ་ཡོད་གི། མ་རེད་མ་རེད། ཅུང་མ་རེད། དེ་དུས་ཚོད་བེད་སྤྱོད་འདི་འདྲ་པོ་གང་བཏང་གི་རོ། བཀའ་དྲིན་ཆེ། དེ་ནས་འདི་ཐོག་ནས་ངས་ཅིག་བཤད་ད། ཁྱེད་ངའི་སྐད་གོ་གི་འདུག་ཨ་རེད། ཁྱེད་ཚོ་ཧ་གོ་གི། ང་ཆེས་སེམས་ཁུར་ཆེ་རྒྱུ་དེ་ནམ་རྒྱུན་ཀ་ཤི་ཀ་དུ་མོ་སྐད་ཆ་བཤད་སོང་དུས་ས་གནས་ལ་ལ་ངའི་སྐད་མི་གོ་གི། དེ་ང་སེམས་ཁུར་ཆེ་ཤོས་ཟིག་རེད། ང་གི་ནོར་འཁྲུལ་རེད་བ། སློབ་སྦྱོང་ཡག་པོ་མ་བཟོ་རེད་བ། སྐད་གཞན་པ་དེ་ཚོ་ཨ་རེད། དེ་ནས་འདི་ཐོག་ནས་ངེས་པར་དུ་ཤེས་དགོས་ཀྱི་ཟིག་ག་དེ་རིང་ཁ་སང་སློབ་གྲྭ་འགྲིམ་དགོས་ནི་མཐོ་འབྲིང་དང་སློབ་ཆེན་གྱི་སློབ་མ་ཚོ་ངེས་པར་དུ་གཟབ་གཟབ་ཡེད་དགོས་གི། ཆི་རེད་ཟེར་སོང་ནས་ད་རུང་ཆུང་ཆུང་ཡིན་ནི་རེད། གཉེན་སྒྲིག་རྒྱུ་ལ་གྲ་སྒྲིག་ཡག་པོ་ཡོད་མ་རེད། ཆི་ཟེར་ན་ཁྱིམ་ཚང་ཟིག་འགན་འཛིན་ནས་འགན་སྐྱོང་ཡེད་དགོས་ནས་ན་འདི་དུས་ཚོད་ཀྱི་ཐོག་སླེབས་ཡོད་མ་རེད། ནུས་པ་ཡོད་མ་རེད། དེ་ནས་ད་ང་སྨན་ཁང་ནས་བསྡད་དེ་ཡུན་རིང་པོ་འགོར་ཚར་ཟིག་ད་དེ་ནང་ནས་དེ་མང་བོ་འཕྲད་ནི་བོ་དེ་ཆི་ཟིག་རེད་ཟེར་སོང་ནས་ན། ད་སློབ་ཆེན་གྱི་སློབ་མ་དེ་ཚོ་ཟེར་སོང་ན་ཚིག་ཟ་འགྱོ་ན་ཐང་ད་དེ་ནང་ན་དེ་གཉེན་སྒྲིག་ཡེད་རྒྱུ་བཟའ་ཚང་ཡེད་རྒྱུ་གྲ་སྒྲིག་མེད་ནི་མང་པོ་ཟིག་ཡོད་རེད་བ། དེ་ནས་ཨ་ཉོག་ཡོད་ཚར་དུས་ད་ཨོ་ད་ངའི་མི་ཚེ་གི་མདུན་ལམ་འདི་ཟད་འགྱོ་གི། སློབ་གྲྭ་འགྲོ་རྒྱུའི་གོ་སྐབས་མེད་ཚར་ནི་རེད། མྱི་ཁ་ཡོད་གི། ཕ་མས་འཛིང་ནི་རེད་ཟེར་སེམས་ཁྲལ་མང་པོ་བྱུང་གི་འདུག་རེད། ད་འདིའི་ཞ་ཞི་དེ་ང་མི་དགོས་གི། དེ་མེད་པ་ཡིན་འཇོག་ནི་ཟེར་ནི་མང་པོ་ཡོད་རེད། དེ་མི་ཚད་གི་ཞ་ཞི་སྐྱེས་ཚར་དུས་འཕངས་ཚར་ནི་དེ་མོ་ཡང་མང་པོ་ཡོད་རེད། འདིའི་ཐོག་ནས་ངེས་པར་དུ་བུད་མེད་ལ་ན་ཆུང་ཚོས་གཉེན་སྒྲིག་གི་དུས་ཚོད་དང་གྲ་སྒྲིག་མེད་སོང་ནས་ན། ཆི་ནས་གང་ནས་གི་དེ་གི་གཉེན་སྒྲིག་གི་ཞ་ཞི་སྐྱེ་ཁ་མ་འཇོག་ཨེ་རེད། གཉེན་སྒྲིག་གི་དུས་ཚོད་ཟིག་ལ་སླེབས་ཀྱི་ཡོད་ནི་རེད། ཕ་མ་གི་འགན་འཁུར་གྱི་དུས་ཚོད་ཟིག་ལ་སླེབས་ཀྱི་ཡོད་ནི་རེད་ན། དེའི་བར་མཚམས་སུ་དེ་གི་གཉེན་སྒྲིག་ཡིན་ན་ཆོག་གི་རེད། ཡིན་ནའང་དེ་གི་ཐམ་དགེ་རྒན་གི་གོང་ལ་གསུངས་སོང་། གལ་ཏེ་དེ་གི་ད་སྤྱིར་བཏང་གི་དེ་གི་བཟའ་ཟླ་གཉིས་ཀ་དེ་གི་མི་འགྲིག་གི་ཡོད་ཡོད་ནི་རེད། ཡིན་ནའང་འདིའི་ཐོག་ནས་བསམ་ཤེས་ཡག་པོ་བྱེད་དགོས་གི། བུད་མེད་དེ་གུ་དོག་པོ་ཡིན་ཚར་ནས་ན་ད་ཅིག་ཟིན་ཁ་ཁ་རེད་ཚར་དུས་ཞ་ཞི་ལ་ཨོ་ཁྱོད་ཨ་ཕ་དེར་སྡུག་པོ་ཟིག་ཡིན་ནི་གཅིག་གི་ཡིད་བཞིན་འདྲ་གནའ་ཟིག་ག་གཅིག་ཡིད་བཞིན་འདྲ་ཡང་ཁར་ཚང་ཟ་གཅིག་ཡིད་བཞིན་འདྲ་མང་པོ་བཤད་རེད་བ་ཨ་ན། ཞ་ཞི་གི་སེམས་འོག་ཀླད་པའི་ནང་ན་ད་ཆི་འདྲ་འདྲ་སྡུག་པོ་ཟིག་ཡིན་ཟིག་བསམ་རྒྱུ་དེ་སེམས་ཤུགས་དེ་འཁོར་ཡོང་ནི་རེད། དེ་ནས་ད་འདི་བཞག་རྗེས་ཀྱི་དུ་བསམ་བློ་བཀོད་སྤྱོད་ཀྱི་ཐོག་ནས་འགྱུར་བ་འགྲོ་རེད་བ། ཧར་སོང་ནས་ན་གཞན་གྱི་སྐྱོན་གླེང་རྒྱུ་དགའ་མོ་ཡོད་ཀྱི་དེ་འདྲ་ཆགས་འགྲོ་རེད། ཨ་མ་གི་ཆི་ཟིག་ཡིན་ནི་ན་ཨ་ཕ་གི་ཆི་ཟིག་ཡིན་ན་དེ་ལྷབ་འགྲོ་རེད། ཐ་ན་དེ་རིང་ཁ་སང་ཞ་ཡི་ཆུང་ཆུང་དུ་གི་ལོ་6-7་ཅན་ཆ་གི་ཁ་ངོ་ལ་ཅིག་འདི་འདྲ་བཟོ་ན་ཅིག་དྲག་གི་འདུག་བ་རེད། ཞ་ཡི་ཆུང་ཆུང་ཡིན་ན་དུ་བ་མེད་སོང་ནས་ན་རང་ཤིང་དེ་འདྲ་དུ་བ་འཐེན་ཁ་ནི་འདི་འདྲ་བཟོ་གི་འདུག་བ། འདི་ཕ་མ་གཉིས་ཀྱི་ཤུགས་རྐྱེན་རེད་ཨེ་རེད། ཕྱི་རྒྱལ་ན་འདི་མོ་གི་སློབ་གསོ་ཟིག་ཡོད་ནི་རེད། དཔེ་བཞག་ནས་ན་བཟའ་ཚང་གཉིས་ཀ་མ་འགྲིག་ནས་ཡིན་ན། ད་ཨ་མ་གི་སློབ་གསོ་ཅི་འདྲ་རྒྱབ་གི་རེད་ཟེར་ནས་ན། འདི་ཨ་ཕ་ཚང་རེད། འདི་ཨ་མ་ཚང་རེད། འདི་གཉིས་ཀ་ཁྱོའི་ཁྱིམ་རེད་ཟེར་འགྱོ་ནི་རེད། ཨ་ཕ་གི་དེ་གི་སྐྱོན་བརྗོད་དང་ཨ་མ་གི་སྐྱོན་བརྗོད་གླེང་མ་རེད་འོ། ཨ་ཕ་ཨ་མ་གཉིས་ལས་དབང་མེད་དེ་འདི་འདྲ་འཐོར་སོང་ནི་རེད། ད་ཁྱོད་ཁྱིམ་གཉིས་ཡོད་ནི་རེད། ཁྱོད་ཕ་ནའང་འགྱོ་ཆོག་ནི་རེད། འདི་ནའང་འགྱོ་ཆོག་ནི་རེད་ཟེར། ཁོ་ཚོ་བསམ་བློ་དང་རིག་གནས་ཆ་ག་གུ་ཡངས་པོ་རེད་བ། འདི་འདྲ་སློབ་གསོ་རྒྱག་ནི་རེད། ཡིན་ནའང་ཨ་ཆུ་བུད་མེད་ཡིན་ན་ཆོག་གི། ད་གུ་དོག་ཚར་དུས་ཞ་ཡི་ད་ཨ་ཕ་གི་གྲབས་ན་ཡོད་ན་ཨ་མའི་སྐྱོན་མང་པོ་གླེང་། ད་ཅིག་ཡིབ་བཞག་ནི་རེད། ང་གཉིས་ཕ་བུ་ཉར་སྐྱེར་ཚར་དྲི་ཟེར་བ། ཨ་མའི་གྲབས་ན་ཡོད་ནི་ན་ཨ་ཕ་དེར་སྡུག་པོ་ཡིན་ནི་རེད། ད་ཕྱི་སོ་འགྲོ་ཚར་ནི་རེད། དུག་ནག་མོ་ཚ་ཚར་དྲི་ཟེར་བཤད་རེད་བ། ཨ་ན་དེ་འདྲ་གི་དུག་ལྟ་སྟངས་དེ་ཡོད་ནི་རེད། ད་འདི་དུག་སློབ་གསོ་གི་ཐོག་ནས་དུག་འགྲོ་རྒྱུ་ཧ་ལས་པ་དུག་མཐོན་པོ་ཡོད་ནི་རེད། དེ་རིང་ཁ་སང་ནས་ན་དུག་ཁ་རྩང་མཁན་ང་ཡུལ་ན་ཡུལ་ཤུལ་ན་དུག་སློབ་ཁྲིད་ཙིག་ག་སོང་ནི་ཡིན། ད་འདི་ནང་ནས་དགེ་རྒན་ཙིག་ག་ཞིག་ངས་དུག་སློབ་སྦྱོང་བྱེད་དགོས་ཐུག་སོང་། ཆི་རེད་ཟེར་སོང་ནས་ན་ཁོ་གཉིས་དུག་བཟའ་ཚང་ཁ་ཁ་རེད་ཚར་ཟིག་ད་ཁོའི་སློབ་གསོ་དེ་ཧ་ལས་པ་ཡག་པོ་རེད། ནམ་རྒྱུན་ཞ་ཡི་མདུན་ནས། ཁྱོའི་ཨ་ཕ་ང་གཉིས་དུག་ལས་མེད་དེ་ཁ་ཁ་རེད་སོང་ནི་རེད། ད་ཁྱོའི་ཨ་ཕ་ནི་དུག་མྱི་འཇིགས་ཧ་ཡིན། ཨང་དང་པོ་ཡིན། འཇོན་པོ་ཡིན་ཟེར་ནམ་རྒྱུན་བཤད་གི་འདུག་ང་ཧ་ལས་སོང་། ཆི་རེད་ཟེར་ན་བུད་མེད་ཆ་ག་ཁོག་རྒྱ་ཆུང་ཆུང་ཡིན་ཚར་དུས་ཁོང་ཁྲོ་ལངས་རེད་བ། ཁོ་མི་སྡུག་པོ་ཡིན་ནི་རེད། ད་ཁོ་ཡིན་ནི་རེད་ཟེར་དེ་འདྲ་བཤད་དུས་ངོ་མ་བཤད་ནི་རེད། ང་རང་གི་ད་དཔེ་བླངས་ནས་ན་ངས་དེ་འདྲ་བཟོད་སྒོམ་ཆེན་པོ་བཟོ་ཐུབ་ཀྱི་མ་རེད་ན། ཡིན་ནའང་དུག་ངས་ནི་དུག་སློབ་སྦྱོང་བྱེད་དགོས་བསམ་གྱི་གི་དུག་སེམས་ཤུགས་དེ་ཆག་སོང་། དེ་རྒྱུ་རྐྱེན་གི་ད་ང་ཆ་གི་དུག་ཕ་མ་གཉིས་ཀ་དུག་བཟའ་འཐོར་མི་བྱེད་རྒྱུ་ད་ཨང་དང་པོ་རེད། ཧྲ་ལ་ཡིར་དགོས་གི་རེད། གལ་ཏེ་འཐོར་ཚོ་སོང་རུང་གཞན་གི་དུག་སྐྱོན་དེ་ཉུང་ཉུང་བརྗོད་རྒྱུ། ཡང་མིན་ན་མ་བརྗོད་ན་ཨང་དང་པོ་རེད། སྐྱོན་མ་བརྗོད་ནས་ན་ཁྱོད་རིག་གནས་ཤེས་ཡོད་ནི་མཚོན་དེ་རེད་མ་གཏོགས། ཁོའི་སྐྱོན་མ་བརྗོད་ན་ཁོ་དུག་མར་ལྷུང་རྒྱུ་ནི་ངེས་པ་ཡོད་མ་རེད། ཡར་འཁྱོལ་རྒྱུ་ངེས་པ་ཡོད་མ་རེད་ན། དེ་ཨ་ཆ་གི་རིག་གནས་དང་ཤེས་ཡོན་ཚང་མ་གི་ཐོག་གི་འདང་བརྒྱབ་ནི་ཡིན་ན། དེ་ནས་སྐྱོན་མི་བརྗོད་ཀྱི། གཞན་ན་ཆི་ནས་གང་ནས་གི་བསྔགས་བརྗོད་མང་པོ་ཟིག་བྱེད་ཐུབ་ལྟ་ཀྱི་དེ་ན་ཆེས་དུག་ཅིག་ཆི་ཟིག་གོ་སེམས་གི་ནང་ན་དུག་འགན་སྲུང་ཟེར་ནས་ན་ཆོག་གི། དང་དུ་ལེན་ཐུབ་ཀྱི་གལ་ཆེན་ཟིག་རེད། ཡིན་ན་དུག་ཕ་ཡུལ་བྲག་འགོ་ན་ཨ་ཁུ་ཟིག་ཡོད་རེད། ང་དངོས་གནས་དྲང་ནས་ཁོ་ཧ་ལས་སོང་ནས། ཆི་ཟིག་རེད་ཟེར་སོང་ནས་ཁོས་མྱི་ཚེ་གཅིག་ག་གཞན་ན་སྐྱོན་མི་བརྗོད་ཀྱི། བསྔགས་བརྗོད་རྐྱང་རྐྱང་བྱེད་ཀྱི་དང་ཕ་མ་ལ་ལན་མི་རྫོགས་ཀྱི་ཁས་ལེན་ཡིན་བཞག་གོ་མྱི་ཚེ་གཅིག་ག་དངོས་གནས་དྲང་ནས་ང་ཆེ་སློབ་སྦྱོང་བྱེད་དགོས་ས་ཟིག་རེད་འདུག་ཨ་རེད། དེ་དུ་མོ་གི་དུག་གནད་དོན་དུ་ཡོད་སོང་ནས་ན་ཆེ་རྒྱུན་ལྡན་གི་དུག་དེ་རིང་ཁ་སང་གི་དུག་འཚོ་བའི་ཁྲོད་གི་སེམས་ནོར་རྒྱལ་པོ་འདྲ། ལུས་ནག་གཡོག་པོ་འདྲ་ཟེར་ནི་རེད། སེམས་འདི་བདག་འཛིན་ཡག་པོ་བྱེད་ཐུབ་སོང་ནས་ན་སེམས་ན་དུག་སྡུག་བསྔལ་མང་པོ་འབྱུང་མ་རེད། སེམས་ན་ད་སྡུག་བསྔལ་མང་པོ་དུག་སྐྱེ་ཡོང་གི་འདྲ་འདྲ། ད་གཞན་ངན་སྤྱོད་བྱེད་གི་འདྲ་འདྲ། འདི་ཆ་ད་དུག་སེམས་མ་བདག་འཛིན་མི་ཐུབ་ནི་རེད་བ། སེམས་མ་བདག་འཛིན་ཡག་པོ་ཐུབ་དེ་སྤྱིར་བཏང་གི་ཨ་ཆ་གི་རྒྱུ་ཚོ་ཡོད་ན་ལུས་དགའ། གཟུགས་ཚོ་ཡོད་ན་ལུས་དགའ་ད་རེད། དེ་མེད་རུང་ལུས་ཁམས་ལ་ནད་མེད། སེམས་ཁམས་སྐྱིད་པོ་ཡིན་སོང་ན་ད་ཆེས་སྐྱིད་པོ་དེ་རེད། ངོ་མ་དངོས་གནས་དྲང་ནས་གི་རེད། མ་གཏོགས་དེ་གི་ད་དེ་གི་ཁྱིམ་ཚང་ཡིན་ན་དཀའ་ངལ་མང་པོ་འཕྲད། སེམས་ན་སྡུག་བསྔལ་མང་པོ་འཕྲད། དེ་ནས་དེ་གི་དོན་དག་ཅིག་ཧ་ལས་པ་དེ་གི་ཡ་ང་བ་མང་པོ་བྱུང་རྒྱུ་ཡོད་གི་རེད། དེ་མེད་སོང་ན་ད་ཨ་ཆ་ཆེས་སྐྱིད་པོ་བོ་རེད། དངོས་གནས་དྲང་ནས་གི་ཨ་ཆ་གི་ཉིན་མོ་ཅིག་གི་སྐར་མ་དེ་ཆི་ཟིག་གོ་མཚན་མོའི་སྐར་མ་ཉིན་མོའི་ཟེར་ད་དེ་མོ་དཔེ་ཟིག་ཡོད་ནི་རེད་བ་ན། དེ་བཞིན་དུ་དེ་གི་ཨ་ཆ་གི་སྡུག་བསྔལ་མང་པོ་ཟིག་གི་དེ་གི་གྲུབ་པའི་ད་ལས་ཀ་འདྲ་མི་འདྲ་མང་པོ་ལས་གོ་ནི། དེ་འདྲ་དེ་རིང་ཁ་སང་གླུ་ཟིག་ཡོད་ཁི་ནས་བོ་ཁི་ན། ལས་ཀ་ཆི་ཟིག་སྒྲུབ་ན་མཐའ་མ་སྡུག་གྱོང་རེད་ཟེར་ཀྱང་གླུ་ཟིག་ཡོད་ཁི་བ། ཚངས་པ་སྟོང་བ་རེད་ཟེར་གྱི་ཟིག་རེད། དངོས་གནས་དྲང་ནས་གི་འདང་རྒྱབ་སོང་ན་དེ་མོ་འདྲ་ཟིག་ཡིན་དུས་ད། ཉི་མ་གཅིག་གི་ང་ཆ་འཇིག་རྟེན་ཐོག་འདུག་མ་ཐུབ་ན་སེམས་ཁམས་སྐྱིད་པོ་བཟོ་བཞག་ནས་ན་ད་དངོས་གནས་དྲང་ནས་སྐྱིད་པོ་རེད། ང་ཡིན་སོང་ཙི་གི་ནད་པ་འདྲ་མི་འདྲ་ཐུག་གི་འདུག་བ། ཁོ་ཚོ་ད་ངུ་གོ་ཀྱི་དེ་གི་སྡུག་བསྔལ་ཡོད་ཀྱི་ད་འདྲ་མི་འདྲ་དེ་གི་ཤེས་སོང་དུས་ང་ད་ཆེས་སྐྱིད་པོ་རེད་བསམ་གི་ངོ་མ། སྐབས་སྐབས་སུ་ལས་ཀ་ལས་དུས་དཀའ་མོ་ཡོད་ནི་རེད་ད། ད་འདི་ད་རང་ང་དེ་གི་ཕྱི་སོ་ལུས་པོ་ཐོག་གི་ལས་ཀ་ཟིག་རེད་ན། ཁྱིམ་ཚང་ནི་བདེ་མོ་སྐྱིད་པོ་རེད། སེམས་ཁམས་ན་ནི་སྡུག་བསྔལ་མེད་གི་རེད། ནད་པ་དེ་མོ་འདྲ་མི་འདྲ་ཐོན་སོང་དུས་དེ་སེམས་མ་འདི་གོ་བ་དེ་ལེན་ཐུབ་གི། དེ་མ་ཐུབ་དུས་ང་ད་ཅིག་དཀའ་གི་རེད། དེ་རིང་ཡང་ལས་ཞིག་འགྱུར་དགོས་ནི་རེད། ཨ་ཡོ། ད་ལས་ཀ་མང་པོ་ཡོད་གི་རེད། ནད་པ་ང་འཛིང་ཡོང་གི་རེད་བསམ་གྱི་སེམས་ཤིག་ཐོན་གི་ཨ་རེད། དེ་མིན་སོང་དུས་ད་ཨ་ཆ་གི་ཕ་མ་ཡིན་ན་ཆོག་གི། དེ་གི་ཞ་ཡི་ཚོ་ལ་སློབ་གསོ་རྒྱག་གི་ཡིན་ན་ཆོག་ཕྱོགས་མང་ཟིག་གི་ཐད་ཀ་ཆ་འགན་སྲུང་ཡོད་གི། འགན་ལེན་ཡོད་གི། དེ་ནས་ཞ་ཡི་ཆུང་ཆུང་ཟིག་ཡིན་སོང་ནས་ན་ཚོ་ཅིག་ཁྱོད་དེ་གི་བོད་གི་ཞ་ཡི་རེད། ཁྱོད་ཨ་ཕ་མ་གཉིས་ཀ་བོད་རེད། ཁྱོད་ཁྱིམ་མ་ཐོན་དུས་ཡིན་ན་མིན་ན་ཁྱོད་བོད་སྐད་བཤད་དགོས་ཟེར་གྱི་འདྲ། ད་ཆ་ང་ཆ་སློབ་གསོ་རྒྱག་དགོས་གི་ན། མ་གཏོགས་དེ་གི་ང་ནམ་རྒྱུན་ཕ་ཡུལ་ར་སོང་དུས་ང་ཆ་སྤྱིར་བཏང་གི་རོང་བ་གི་ས་ཆ་རེད་བ། ངས་ཨ་མདོ་གི་འབྲོག་སྐད་རྒྱག་ནི་རེད། ད་ཕ་ཡུལ་ན་རོང་སྐད་རྒྱག་གི་ནི་རེད། རོང་སྐད་དེ་ཁྱེད་ཆ་ཡང་ཤེས་ནི་མ་རེད་ད། དེ་ནས་དེ་གི་ད་ཞ་ཡི་ཆུང་ཆུང་ཆ་གི་དེ་གི་ཁྱིམ་མ་ཐོན་ཅག་ནས་ན་ཨ་ཡེ་ཨ་མྱེས་ཆ་ག་གོ་བརྡ་འཕྲོད་མི་འཕྲོད་དེ་ཡི་རྒྱ་སྐད་རྒྱག་ཁ་ཡི་དུ་མི་ཡིན་ནི་ཡོད་ནི་རེད། ད་ཞ་ཡི་གི་དེ་གི་སློབ་གསོ་ཟེར་གྱི་དེ་ཕ་མ་གི་ཐོག་གི་འགོ་བཟུང་ངེ་ད། རྒྱ་སྐད་རྒྱག་དགོས་ས་ཟིག་ཐོན་ན་ཨ་ཆེ་འདི་རིག་གནས་དེ་ཤེས་དགོས། ང་ཆེ་བཤད་དགོས་གི་རྒྱག་དགོས་གི་རེད། ཡིན་ནའང་ཁྱིམ་མ་ཐོན་ཚ་ན་ཚོ་ཕ་མ་རེད། དེ་གི་ཚང་མ་དེ་བོད་རེད་ཨེ་ན། བོད་ཡིག་བོད་སྐད་བཤད་གི། དེ་ནས་དེ་གི་ད་ཅིག་ཆི་ཟིག་ཡིན་ནས་ན་མྱི་ཟིག་ག་བརྩི་བཀུར་ཡིན་ལུགས་ཟིག་ཡིན་ན་ཚང་མ་བརྩི་བས་ད་རེད། དེ་རེད་སོང་ནས་ན་ཅིག་ཡག་པོ་འདྲ་ཡོད་གི་རེད། ངས་ང་རང་གི་ལྟ་སྟངས་ཡིན་ད། ཅི་ཤ་སེམས་ཁམས་མ་དེ་གི་འཕྲོད་མི་འཕྲོད་དང་ཅིག་ཕོག་ཐུག་འདྲ་བ་སོང་ནས་ན་དངོས་གནས་དྲང་ནས་སེམས་གཏིང་ནས་དགོངས་དག་ཞུ། ལགས་སོ་རྒན་ལགས། ཨོ་ཡ། ཡང་ཡག་པོ་ཡོད། ལགས་སོ། བཀའ་དྲིན་ཆེ། ད་ང་ངོ་སྤྲོད་བཟླས་ན་ང་ཅང་མི་ཆེན་པོ་ཟིག་མ་རེད། དེ་གི་བོད་མོ་དཀྱུས་མ་ཟིག་རེད། རེད། སྤྱིར་བཏང་གི་དེ་གི་ལས་རིགས་དེ་དེ་གི་སྨན་པ་ཆུང་ཆུང་ཟིག་ཡིན། ད་ལྟ་དེ་གི་ཁྲིན་ཏུའུ་ན་ལས་ཀ་ལས་གི་ཡོད། ཞོར་ནས་དེ་གི་སི་ཁྲོན་མི་རིགས་དེ་གི་འཕྲོད་བསྟེན་ཡར་སྐུལ་ཚོགས་པ་ཚང་གི་ཚོགས་མི་ཟིག་ཡིན། ནམ་རྒྱུན་དེ་གི་བོད་ཁུལ་གི་ས་ཆ་སོ་སོ་སོང་ངས་ད་ནད་རིགས་ཀྱི་སྐོར་ནས་དེ་གི་ད་ཁྱབ་བསྒྲགས་བྱེད་གི་ཡོད། དེ་འཕྲོ་ནས་དེ་གི་ཁྲིན་ཏུའུ་ལ་ནད་པ་སྡུག་པོ་འདྲ་ཐོན་སོང་ནས་ན་ང་རང་གི་དུས་ཚོད་གི་འདང་སོང་ནས་ན་དེ་གི་རིན་མེད་གི་དེ་གི་རོགས་ཡེད་གི་ཡོད། དེ་ནས་དྲ་ལམ་སོ་སོ་ནས་ཚོགས་པ་མང་པོ་ཟིག་གི་ནད་པ་ཆ་གི་ནད་གི་དེ་གི་རྟགས་འབྲས་ལ་གསལ་བཤད་ཡེད་གི་ཡོད། ཟས་སྤྱོད་འཛེམ་ལུགས་གི་ཐོག་གི་དེ་གི་ད་ཁ་བརྡ་བྱེད་གི་ཡོད། དེ་མོ་ཟིག་ཡིན། དེ་ནས་ད་ད་རེས་འདི་དེ་གི་བོད་གི་དེ་གི་རྩམ་པ་མར་ཐུད་ཕྱུར་བ་ཆ་བཤད་སོང་རེད། ཧ་ལས་པ་སེམས་སྤྲོ་པོ་འདུག་ཆི་རེད་ཟེར་སོང་ནས་ན་དེ་རིང་ཁ་སང་དེ་གི་ངས་ཁ་སང་ཁ་ཉིན་ནས་ཡང་དེ་གི་རྩམ་པ་གི་ཕན་ནུས། ཕྱུར་བ་གི་ཕན་ནུས། ཞོ་མར་ཆ་གི་དེ་གི་ཕན་ནུས་ཆི་ཟིག་ཡོད། ངས་ངོ་མ་དྲ་ཐོག་མང་པོ་བསྒྲགས་ནས་ཡིན། དེ་ནས་ལྟ་མཁན་ཡང་མང་པོ་འདུག་ཁིར་གི་ཀློག་གྲངས་དེ་ཚོ་ཁྲི་ལེར་59ཡར་མར་རེད་གི་འདུག་དེ་ནས་སེམས་ནང་ནས་སྤྲོ་པོ་འདྲ་ཟིག་རེད་སོང་། རྒྱུ་མཚན་ཆི་ཟེར་སོང་ནས་ན་བོད་རང་གི་ས་ཆ་ན་ཡོད་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་ནོར་བུ་འདི་ཆ་ག་ཨེ་རེད། ང་ཆ་གི་དེ་གི་ཤེས་དགོས་གི། བརྩི་བཀུར་ཡེད་དགོས་གི། གཅེས་སྤྲས་ཡེད་དགོས་གི། དོ་སྣང་ཡེད་དགོས་གི། ཨ་ན་རང་གི་ས་ཆ་ན་ཡོད་ནས་ནོར་བུ་གི་རིན་པོ་ཆེ་གི་འདི་མོ་ཟ་མ་མང་ཟིག་ཡོད་གི། འདི་ཆ་ག་དེ་གི་འདི་ནུས་པ་དང་ཕན་ནུས་ཆ་མི་ཤེས་ད། གད་སྙིགས་གི་དེ་གི་ཟས་རིགས་མང་པོ་ཟིག་དེ་གི་ཟ་ཡོང་ནས་ན་སེམས་སྐྱོ་པོ་འདྲ་ཟིག་རེད། ཨེ་ན་དེ་ནས་རྩམ་པ་འདྲ་ཟིག་སོང་ཙི་གི་དེ་གི་རླུང་སྨན་ཨང་དང་པོ་ཡིན་ནི་རེད། ལུས་དེ་གི་ཟུངས་སྡུག་པོ་ཡིན་ནི། རླུང་མགོ་དེ་གི་མཐོ་ནི་འདྲ་དེ་མོ་སོང་ནས་ན་རྩམ་པ་ཟོས་ནའང་ཆོག་ནི་རེད། རྩམ་པ་གི་བྱུགས་ནའང་ཆོག་ནི་རེད། ཨེ་རེད། རླུང་སྲང་ཆ་ག་མནན་ནའང་ཆོག་ནི་རེད། དེ་བཞིན་དུ་དེ་གི་ད་ཞུན་མར་བློ་རྣོ་དྲན་པ་གསར་ཟེར། ད་ག་དེ་མར་གི་ནང་གི་ཞུན་ཡིན་སོང་ནས་ན་བློ་རྣོ་པོ་ཡོད་ཀྱི། དྲན་པ་གསར་ཡོད་ཀྱི་ཕན་ཐོགས་ཡོད་ནི་རེད། དེ་ནས་ཞོ་རྐྱང་རྐྱང་གི་ཐོག་གི་བཤད་སོང་ནས་ན་ཟ་མ་དེ་གི་འཇུ་རྒྱུ་དང་ཕོ་ཁ་ལ་དེ་གི་ཕན་ཐོགས་ཡོད་ནི་རེད། སྤྱིར་བཏང་གི་ཕོ་ཁ་ལ་ནད་ཡོད་ནི། མེ་དྲོད་ཉམས་སོང་ནི། ཕོ་ཁ་སྡུག་པོ་ཡིན་སོང་ནས་ན་ཞོ་འཐུང་དྲགས་སོང་ན་མི་ཉན་གི། ད་ང་ཆ་ཡི་དེ་གི་དྲི་ཆེན་ཟེར་ཆོག་རྩ་འགག་འགྱོ་རྒྱུ་དེ་མོ་ཡོད་གི་ན་ཟ་མ་བཞེས་མི་ཐུབ་ནི་དེ་མོ་ཡིན་སོང་ཙི་གི་ཞོ་གི་ནང་ན་དེ་གི་ད་ཨ་ཆེ་གི་དེ་གི་སྐྱུར་སྐྲན་ཟེར། ད་རྒྱ་གི་རུས་སོན་ཅིན་ཟེར་གྱི་བཟོ་རེད། འདི་དེ་གི་ཟ་མ་བཞེས་ཐུབ་ཀྱི་ད་དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་ནི་རེད། དེ་ནས་ཨ་ཆོ་གི་དེ་གི་ད་འདི་རྩམ་པ་ཡིན་ན་ཆོག་གི། ད་ཅིག་གྲོ་ཡིན་ན་ཆོག་གི། ནས་ཡིན་ན་ཆོག་གི། འདི་ཆ་གི་ནང་ན་འཚོ་བཅུད་འཛོམས་པོ་ཡོད་ནི་རེད། སྤྱིར་བཏང་གི་དེ་གི་ད་ཕྱི་རྒྱལ་ཆ་གི་འདི་ཐོག་ན་དེ་གི་ཤི་གི་དེ་གི་ཆི་ཟིག་གོ་འགྲོ་གི་ཞིབ་འཇུག་འདྲ་ཆེན་པོ་ཡོད་ནི་རེད། འདི་ནང་ན་དེ་གི་འཚོ་བཅུད་འབྲུ་རིགས་སྣ་ལྔ་ཟིག་འདུག་རྒྱུ་ན་དེ་གི་འཚོ་བཅུད་གི་འདུས་ཚད་དེ་ཧ་ལས་པ་དེ་གི་མཐོན་པོ་ཡིན་དགོས་ནི་རེད། དེ་ནས་ད་ཨ་ཆོ་གི་ཤ་མར་ཐུད་གསུམ་ཟེར་འདི་ཆ་ག་བཤད་མ་དགོས་པ་རེད། ད་ཡང་འདི་བསྟེན་ཐབས་གི་ཐོག་ནས་ཕན་ཐོགས་ཡོད་གི་ཟེར་བཞག་དེ་དེ་གི་ཚད་ལས་བརྒལ་མི་ཉན་གི་རེད། དེ་ལ་ཡང་དེ་གི་ཁིར་ག་སྤྱིར་བཏང་གི་དེ་གི་སྨན་སྣོག་ལོག་པར་མ་གྱུར་རེད། ད་ཡང་མིན་ན་ཉུང་སོང་ན། ཡང་མིན་ན་མང་སོང་ནི་རེད། ཡང་མིན་ན་ལོག་པའི་ལམ་མ་བུད་སོང་ནི་མ་གྱུར་རེད། ད་རྒྱུན་གཏན་གི་དེ་གི་འཚོ་བའི་ཁྲོད་གི་དེ་གི་སྤྱོད་སྟངས་ལྟར་ཡིན་སོང་ནས་ན་ཧ་ལས་པ་དེ་གི་ཨང་དང་པོ་ཡིན་དགོས་ནི་རེད། འདི་ཆ་ག་དེ་གི་ཕན་ནུས་ཟེར་གི་ཅི་འདྲ་འདྲ། ལུས་ཁམས་ལ་ཕན་ཐོགས་ཅི་འདྲ་འདྲ། འཚོ་བཅུད་གི་ཆ་ཡོད་ཅི་འདྲ་འདྲ་ངེས་པར་དུ་དེ་གི་ཤེས་དགོས་གི་ན། གལ་ཏེ་དེ་གི་ད་ཅིག་འདི་འཚོ་བཅུད་གི་དེ་གི་ལྡབ་གི་ཚད་གཞི་དེ་ཚོ་ཡིན་ན་ཧ་ལས་པ་དེ་གི་མཐོན་པོ་ཡིན་ནི་རེད། དེ་རྒྱུ་རྐྱེན་གི་བོད་རང་གི་དེ་གི་ས་ཆ་ནས་ཟ་མ་འདི་ཆ་ག་ཁྱབ་བསྒྲགས་ཡེད་དགོས་གི་ཨ་རེད། ཨ་ཆ་གི་གཞན་ལ་ངོམ་ན་ངོམ་ཆོག་ཆོག་གི་དེ་གི་ཟ་མ་རེད། ཆི་ང་རེད་ཟེར་སོང་ནས་ན་འདི་ནི་སྨན་ཡང་ཡིན་ལ་ཟས་ཡང་ཡིན་ཟེར། ད་ཨ་ཆོ་ཆི་ཟིག་གི་འགྲོ་རྒྱུན་གཏན་གི་འཚོ་བའི་ཁྲོད་གི་ནད་གཞི་ཟིག་ཡིན་སོང་ནས་ན་དེ་གི་ད་ཅིག་ཨ་ཆོ་དེ་གི་བོད་གི་ལུས་ཁམས་འདི་ཅིག་སྲ་མོ་ཡིན་གྱི་འདྲ་འདྲ། དེ་ནས་སྐྱིད་གང་ཅིའི་ཐད་ནས་དེ་གི་ད་ཁམ་པ་ཧན་ཙི་ཟེར་ཚར་དུས་ད་ཧ་ལས་པ་ཅིག་ཆི་ཟེར་གོ་འགྲོ་ཚང་མའི་སེམས་གི་ནང་གི་ཅིག་ཧ་ལས་པ་མིག་དཔེ་འཇོག་ས་ཟིག་ཡིན་ནི་རེད། འདི་ཆ་གི་ཤ་མར་ཐུད་གསུམ་གི་བཟོས་ཡོང་ནི་གི་དེ་གི་ལུས་པོ་གྲུབ་ཚུལ་གི་ཐད་ནས་ཡང་ཧ་ལས་པ་དེ་གི་ཆི་ཟེར་གོ་འགྲོ་གཞན་ལ་བསྒྲགས་ན་བསྒྲགས་ཆོག་ཆོག་ངོམ་ཆོག་ཆོག་གི་རིག་གནས་དང་དེ་ནས་དེ་གི་ཟས་རིགས་ཕུན་སུམ་ཚོགས་པ་རེད། ཨེ་ན་དེའི་རྒྱུ་རྐྱེན་གི་དེ་ནས་རྣམ་པ་ཚང་སྟབས་བདེ་ནས་ན་ཁྱེད་ཆ་གི་ཕྱི་རྟགས་གི་ནང་ནས་བདེ་སྐྱིད་གསོ་རིག་འཕྲིན་སྟེགས་ཟེར་གྱི་ཟིག་ཁྱེད་ཆ་གི་ཚུད་ད་དེའི་ནང་ན་ཤ་མར་ཐུད་གསུམ་གི་ཕན་ནུས་རེ་རེ་བཞིན་དུ་དེ་གི་བཤད་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ། ད། ཧ་ལས་པ་དེ་གི་དྲི་བ་ཡག་པོ་རེད་ཨ། དེ་རིང་ཁ་སང་གི་དུས་ཚོད་འདི་དང་བསྟུན་སོང་ནས་ཨེ་རེད། དེ་ནས་སྤྱིར་བཏང་གི་དེ་གི་ཏོག་ཚེར་ནད་ཟེར་འདུག་གི་དེ་སྔ་མ་གི་ནང་ཆོས་གསོ་རིག་གི་དེ་གི་རྒྱུད་བཞིའི་ནང་ན་ཡོད་ནི་རེད། ཀྲུང་ལུགས་ཀྱི་གསོ་བ་རིག་པའི་ནང་ན་ཡང་ཡོད་ནི་རེད། ནུབ་ལུགས་ཀྱི་གསོ་བ་རིག་པའི་ནང་ན་ཡང་ཡོད་ནི་རེད། ཡིན་ནའང་དེ་གི་འདིའི་ནད་དེ་འུ་ཆོ་བོད་སྨན་གི་ནང་གི་བཤད་ནས་ན་ཏོག་ཚེར་ཟེར་ན་ཆོག་ན་སྲོག་རླུང་གི་ནད་ཟེར་གོ་ནི་རེད། གཙོ་བོ་འུ་ཆོ་ལུས་ཁམས་ན་སྲོག་རྩ་དཀར་པོ་ཟེར་གྱི་ཡོད་ནི་རེད། ཨེ་ན། དེ་དེ་གི་ད་གནོད་སྐྱོན་བུད་འགྱོ་ནི་རེད། རླུང་གི་ལྡང་ཚད་འཕེལ་རེད། ད་སྲོག་རྩ་དཀར་པོ་ལ་གནོད་བཟོ་འགྲོ་རེད། དེ་ནས་ད་འདིའི་ནད་དེ་དེ་གི་སྔ་ཆོད་ནས་ཡོད་ནི་རེད། ད་སྔ་ཆོད་ནས་ཉུང་ཉུང་དེ་རིང་ཁ་སང་མང་པོ་ཡིན་གྱི་དེ་དེ་རིང་ཁ་སང་གི་འཚོ་བ་གི་འགྲོས་དེ་ཧ་ལས་པ་དེ་གི་མགྱོགས་སོང་ནི་རེད། དེ་བཞིན་དུ་དེ་གི་ད་འུ་ཆོའི་དེ་གི་འཚོ་བ་གི་ཁྲོད་གི་གནོན་ཤུགས་མང་པོ་ཟིག་སྐྱེ་ཡོང་གི་རེད་བ། དེ་ནས་ད་འདིའི་ནད་དེ་དེ་གི་ཆི་ཟིག་རེད་ཟེར་སོང་ནས་ན་སྤྱིར་བཏང་གི་མི་སུ་དང་གང་ཟིག་སོང་ནས་ན་དེ་གི་སྲོག་རླུང་གི་ནད་ཅའོ་ལུས་ཅན་ཟིག་འདུག་གི་ཁི་ཆི་ཟིག་མེད་ས་ཡོད་ནི་མ་རེད་ཟེར་རེད། ཡིན་ནའང་དེ་གལ་ཏེ་ཤུགས་རྐྱེན་ཟིག་ཐེབས་བཞག་ནད་གི་རྒྱུ་རྐྱེན་ཟིག་བཞག་ད་ནས་དེ་འདང་རྒྱག་རྒྱུ་མང་པོ་ཡིན་སོང་ནས་ན་དང་པོ་ནས་དེ་གི་ད་ཅིག་གཉིས་པ་གཉིས་པ་ནས་གསུམ་པ་རིམ་བཞིན་དུ་ཚབས་ཇེ་ཆེ་བུད་འགྱོ་ནི་རེད། ད་འདིའི་དེ་གི་ནད་གཞི་དེ་དེ་གི་སྔོན་འགོག་བྱེད་དགོས་ནས་ན་ཆི་རིགས་བྱེད་དགོས་ཟེར་སོང་ནས་ན་ལ་ལ་གི་དེ་གི་ཏོག་ཚེར་ནད་ན་གོ་ད་ངའི་སེམས་མི་སྐྱིད་གི་དཀའ་མོ་ཟིག་རེད། ད་ཅིག་སེམས་མནན་མི་ཐུབ་གོ་ཟེར་དུས་ཁྱོད་ཆི་ཟིག་མ་ཉན་ནི་རེད། སེམས་རང་མནན་དགོས་ནི་རེད། སེམས་རང་གི་མནན་དགོས་ནི་རེད་ཟེར་ནི་རེད་བོ། ཡིན་ནའང་དེ་མོ་སླ་མོ་ཟིག་ནི་མ་རེད། ནད་པ་དེ་ལ་དེ་གི་སེམས་ཁྱེར་གི་ནོན་ཟེར་བཞག་དུས་སེམས་དེ་གི་སྙིང་ང་མདའ་བརྒྱབ་བཞག་ནི་རེད། རང་ས་ཚིག་པ་སྐྲག་མོ་ཟ་འགྲོ་རེད། ཆི་རེད་ཟེར་ན་ནད་གི་རྐྱེན་གི་སེམས་མནན་ཐུབ་གོ་ནི་མ་རེད། འོ་ན་ཆི་ཟིག་ཡེད་དགོས་ཟེར་སོང་ནས་ན་ད་དེ་གི་རང་གི་དེ་གི་སེམས་དང་འགྲོ་ནི་དེ་གི་གྲོགས་པོ་ཡོད་གི་ན་གྲོགས་པོ་གི་གྲལ་འགྲོ་གི། ལྷོད་ལྷོད་ཡི་ཅང་རང་ཐུང་འདུག་རྒྱུ། འཆམ་འཆམ་མ་འགྲོ་རྒྱུ་འདྲ་འདྲ། ག་ལེ་ག་ལེ་ཡོང་དགོས་ཀྱི་ཟིག་རེད། དཔེ་བཞག་ནས་ན་ཏོག་ཚད་ནད་ཀྱི་རྐྱེན་གྱིས་ད་ཆི་ཟིག་རེད་ཟེར་སོང་ནས་ན་སེམས་ནང་སྡུག་བསྔལ་མང་པོ་ཟིག་དྲན་ཡོང་གི་རེད། ད་དཔེ་བཞག་ནས་ན་ཉི་མ་གི་ན་ཆུང་ཆུང་ཡིན་དུས་ཟ་དེ་གི་ཞ་ཞི་ཆུང་ཆུང་ཟིག་གི་ཁྱོར་བརྙས་བཅོས་ཡིན་ནི། ཡང་ན་བུ་རམ་ཟིག་འཕྲོག་སོང་ནི་ད་ཆ་ག་སི་དྲན་ཡོང་ནི་རེད། དྲན་དུས་ཡང་ཡང་ད་གི་ད་སྡུག་བསྔལ་ཆེན་པོ་རེད། ང་ཆི་དོན་ན་འདི་བུ་རམ་དུ་འཕྲོག་དགོས་བསམ་མི་འདང་རྒྱག་ནི་རེད་བ། དེ་མིན་སོང་དུས་ད་ཁྱིམ་ཚང་ཟིག་སོང་ནས་ན་གནའ་དེ་ཅིག་མ་ཉན་ཐལ་འདི་མ་ཉན་ཐལ་ཟེར་བཤད་དང་དུས་ད་ཁ་སང་ཁ་སང་ཁྱོད་ཁ་བཤད་གི་མ་འདུག་ཟེར་འགྱོ་རེད་བ་ན། དེ་མོའི་སར་དེ་ནད་པ་དེ་ཡང་མདའ་བརྒྱབ་ནི་འདྲ་ཕོག་འགྱོ་ནི་རེད། དེ་ན་ཆི་གི་དགོས་ཟེར་སོང་ནས་ན་དེ་སྡུག་བསྔལ་མང་པོ་བཤད་དང་དུས་ཡ་ཧ་ཡི་ཉན་དགོས་གི། ཆི་རེད་ཟེར་སོང་ནས་ན་ནད་པ་ལ་ལ་ཟིག་ཐོན་ཡོང་ནས་ན་ངས་ཁོར་སྐད་ཆ་བཤད་ནས་ན་དེ་གི་ཁོས་ང་ཡག་པོ་བཤད་གི་འདུག་ཡིན་ནའང་ཁོའི་ཁྱིམ་མི་ཚོས་ཁོ་བདག་སྐྱོང་དང་གཅེས་སྐྱོང་ཆི་མོ་ཟིག་ཡིན་ན་ཁ་ཉན་གི་མི་འདུག་ཆི་རེད་ཟེར་ན་ཁོའི་སེམས་དང་མ་མཐུན་ནི་རེད་བ། ནད་པ་གི་སྡུག་བསྔལ་མང་པོ་བཤད་ཡོང་དེ་རེད། ཡིན་ནས་ན་ད་ཁྱོད་ཁ་བཤད་གི་མ་འདུག་ཟེར་མི་ཉན་གི། བཤད་ཁ་བཞག་ཨོ་ད་ཁྱོད་ཁག་མེད་ཟིག་ཅན་པོ་ཟེར་ནས་དང་ལེན་ཡག་པོ་ཡེད་དགོས་གི། ནད་པ་དེ་གི་ད་དང་ལེན་ཡག་པོ་ཡེད་བཞག་ནས་ན་ཁོའི་སེམས་གི་སྡུག་བསྔལ་ཚང་མ་ད་དེ་གི་བཤད་བཞག་ནས་ན་ཕན་ཐོགས་ཆེན་པོ་ཡོད་ནི་རེད། ཡིན་ནའང་མ་བཤད་དེ་ད་སེམས་ན་ཉར་བསྡད་དེ་ད་ཡིན་ནའང་བུ་མགོ་ཚར་དེ་ནད་གཞི་ཚབས་ཇེ་ཆེ་ཇེ་ཆེ་རེད་འགྱོ་ནི་རེད། དེའི་རྒྱུ་རྐྱེན་གི་གཅིག་ཏུ་ནད་པ་གི་སྡུག་བསྔལ་མང་པོ་བཤད་ཡོང་ཁ་མང་པོ་བཤད་ཡོང་ནས་ན་གཅིག་ཏུ་ད་དང་ལེན་བྱེད་དགོས་གི། གཉིས་དུ་ཁོའི་སེམས་ཁམས་དང་མཐུན་ནས་གྲོགས་ཀྱི་གྲལ་འགྲོ་དགོས་གི། གསུམ་དུ་དེ་གི་ད་ཟ་མ་གི་ཐོག་གི་ཡིན་སོང་ནས་ན་ཟ་མ་ཆི་ནས་གང་རེད་གི་ད་རྣོན་པོ་ཚ་མོ་མིན་ནས་ཟ་མ་འཇམ་པོ་འདྲ་འདྲ་རེད། ཚྭ་དང་དེ་གི་སིལ་པན་ལ་སོགས་མང་མ་སོང་ནས་འཇམ་པོ་རིགས་དེ་གི་བསྟེན་གྱི་འདྲ་འདྲ། དེ་བཞིན་དུ་དེ་གི་ད་རོལ་མོ་སྙན་པོ་ཉན་གྱི་འདྲ་འདྲ། འདི་ཆ་ག་ཐོག་གི་དེ་གི་འགྱུར་བ་གཏོང་རྒྱུ་ཡོད་ནི་རེད། ཡིན་ནའང་དེ་གི་ཏོག་ཚེར་གི་ནད་དེ་ཚབས་ཆེན་པོ་ངོ་མ་གི་ཚད་གཞི་ཐོན་ནས་ན། ད་དེ་སྨན་ཁང་ནང་སོང་བའི་དེ་གི་འཕྲུལ་ཆས་འདྲ་མི་འདྲ་གི་དེ་གི་བཅོས་རྒྱུ་ཡོད་ནི་རེད། དངོས་ལུགས་གི་སྨན་བཅོས་ཟེར་གོ་གི་འདྲ་འདྲ། 电休克治疗ཟེར་ནི་རེད། རྒྱ་སྐད་གི་དེ་མོ་གི་སྨན་བཅོས་འདྲ་མི་འདྲ་ཡོད་ནི་རེད། ཆི་རེད་ཟེར་ན། ད་ནད་པ་གི་སེམས་དེ་མི་ནས་ཧ་ལས་པ་དེ་གི་རྩུབ་པོ་རེད་འགྱོ་རེད་བ། ཇ་ཁ་ཟོས་ན་ལྕགས་བསམ་ནི་རེད། མྱི་བཟུང་ནས་ན་རྡུང་བསམ་ནི་རེད། འདི་སེམས་ཤུགས་དེ་ཐོན་ཡོང་ནས་ན་སྨན་ཁང་གི་ནང་ན་དེ་གི་སྨན་བཅོས་དྲག་པོ་འདྲ་ཡེད་རྒྱུ་ཡོད་ནི་རེད། དཔེ་བཞག་ནས་ན་སྨན་ཟ་ཁ་བཞག་ཡེ་ད་ཉི་མ་ཆ་རེ་གཉིད་ངན་པ་ཡོང་རྒྱུ་གི་སྨན་བྱིན་ནི་རེད། དེ་ནད་གི་དགོས་དབང་གི་དབང་གི་བྱིན་དགོས་ནི་རེད། ཆི་རེད་ཟེར་ན་ཁོ་གཤིས་ཀ་རྩུབ་པོ་རེད་ཚར་དུས་དེ་འཇམ་པོ་ཡོང་རྒྱུ་གི་ཆེད་དུ་བྱིན་དགོས་ནི་རེད། སྨན་འཐུང་ཉི་མ་ཆ་ཙིག་རེ་སོང་ནས་ན་ནད་པ་དེ་ཁི་ཆི་ཟིག་ཆི་ཟེར་གི་འགྲོ་ཚར། ལྷོད་པོ་འདྲ་འདྲ་ཟིག་རེད་གི་འདུག་མ་གཏོགས་དང་པོ་སྨན་ཁང་ན་ཡོང་དུས་དེ་ན་དེ་གི་ནད་གཡོག་མ་ཡོད་ན་དེར་རྒྱག་གི་འདུག་སྨན་པ་ཡོད་ན་དེར་རྒྱག་གི་འདུག་ཧ་ལས་པ་དེ་གི་ཆི་ཟིག་གོ་སེམས་ཁམས་རེ་ཚང་མ་རྩུབ་པོ་འདྲ་ཟིག་རེད། དེ་རྒྱུ་རྐྱེན་གི་ད་འདི་དེ་གི་སྔོན་འགོག་གི་ཐོག་ཡིན་སོང་ནས་ན་དང་པོ་ནས་སེམས་ཁམས་བདེ་མི་བདེ་འདྲ་དེ་མོ་ཁི་ཆི་ཡོད་ནས་ན། ང་ཏོག་ཚེར་ཚོ་ན་འོང་ས་གོ་བསམ་ནས་རང་གི་རང་གི་བཅུར་རྒྱུ་འདྲ་དང་ཨ་རེ་ལས་ཀ་བཟོ་ན་མཚམས་ཅུང་འཇོག་ཡིན་ངལ་གསོ་ཁི་ཆི་ཡིན་བཟོ། དེ་ནས་དེ་གི་ཡར་འགྲོ་མར་འགྲོ་འདྲ་ཡིན་དེ་འགུལ་སྐྱོད་འདྲ་བྱེད་དེ་མོ་ཡིན་ན་ཉན་ནི་རེད། དཔེ་བཞག་ན་ལྕགས་ལོག་ལོ་དེ་མོ་མནན་ནས་འགོར་གི་ཡིན་དེ་མི་འདུག་འདུག་དེ་འདི་སྐེ་རྒྱུད་གི་ནང་གི་དེ་གི་རྩ་དཀར་དེ་ཚོ་དེ་གི་རུས་པ་གི་བཙིར་གནོན་ཐེབས་འགྲོ་ནི་རེད། དེ་མོ་གི་རྣམ་པ་གི་དེ་གི་སྐར་མ་30་འདྲ་ཁ་པར་མགོ་གི་བལྟས་ན་གློག་ཀླད་མནན་ནས་ན་འགུལ་སྐྱོད་བྱེད་སྐེ་ཚོ་ཡར་འགི་མར་འགི་རེད། དེ་ནས་མྱིག་གི་ཚོ་ཐག་རིང་པོ་ལྟ་ཨ་རེ། དེ་མོ་གི་དེ་གི་ཐབས་ལམ་དང་ཆ་དེ་གི་བཀོལ་སྤྱོད་བྱས་དུས་ད་རང་གི་རང་ཅིག་ཆི་ཟེར་གོ་འགྲོ་རང་ཉིད་རང་གི་སྨན་པ་ཡིས་ད་འགྱོ་གི་ཡང་ཡོད་ཡོད་འདི་རེད། ཡིན་ནའང་དེ་གི་ད་མང་ཚོགས་དཀྱུས་མ་ཟིག་ཆ་མཚོན་ནས་བཤད་སོང་ནས་ན་འདི་མོ་མང་ང་ཟིག་གོ་བ་མི་ལོན་གི་རེད། དེའི་རྒྱུ་རྐྱེན་གི་བདེ་མི་བདེ་ཁི་ཆི་ཡོད་སོང་ནས་ན་དང་པོ་ཉིད་ནས་སྨན་པ་བཙལ་རྒྱུ་ད་ཧ་ལས་པ་གལ་ཆེན་པོ་རེད། དེ་མི་ཚད་གི་ཏོག་ཚེར་གི་ནད་སྨན་ན་སྟོན་དགོས་ནི་ཡིན་ན་ཆེད་ལས་གི་སྨན་ཁང་ཡོད་གི་རེད། རྒྱལ་ཁབ་གཞུང་གི་དེ་གི་མི་དམངས་སྨན་ཁང་དེ་གི་བཞི་བ། དེ་ཆ་ཚོ་དེ་གི་ཏོག་ཚེར་སྟོན་ས་ཆེ་གི་རེད། དེ་ཆ་གི་ནང་འགྱོ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས་ད་དེ་གི་ཆི་ཟིག་ཡིན་ན་དེ་གི་སྨན་ཁང་ཅིག་གི་རྒྱུས་མ་ལོན་ནི་འདྲ་མི་འདྲ་མང་བོ་ཟིག་གི་ན་སོང་དུས་ཚོད་མང་བོ་འཕྲོ་བརླག་ཡིན། འགྲོ་སོང་མང་བོ་འཕྲོ་བརླག་ཡིན་ཨེ་རེད། ཕྱོགས་མང་བོ་ཟིག་གི་ཐད་གི་དེ་གི་གྱོང་གུད་མང་བོ་ཐེབས་གོ་རྒྱུ་འདྲ་ཧ་ལས་པ་དེ་གི་མང་གི། བཀའ་དྲིན་ཆེ། ད་ག་ནི་བྱེད་དགོས་ཧ་གོ་རོགས་གི། ད་ཧ་གོ་ཡ། ཧོ་ཡ། དེ་ནི་ད་རོང་མ་བཟོ་བ། ཁོང་ལ། ལགས་སོ། ཡ། ད་ཚོང་ལས་ཟེར་སོང་ཙི་གི་ངས་ཆེན་པོ་ཟིག་ཤེས་ཀྱི་མ་རེད། ཡིན་ནའང་དེ་གི་ད་གནས་ཆེན་གི་ཐོག་ནས་བཤད་སོང་ནས་ན་བོད་གི་དེ་གི་གསོ་རིག་གི་ནང་ན་ཡོད་ནི་རེད། འདི་ངི་ཆོའི་ལུས་ཁམས་ལ་དེ་གི་ཕན་ཐོགས་ཡོད་ཀྱི། འདིའི་ནང་ན་འཚོ་བཅུད་ཡོད་ཀྱི། འདི་དག་གི་དེ་གི་ད་ཟ་མ་འཇུ་རྒྱུ་དེ་གི་རྫས་ལ་ཕན་ཐོགས་ཡོད་ཀྱི། རླུང་གི་མགོ་མནན་ཐུབ་ཀྱི་མང་པོ་ཟིག་ཡོད་ནི་རེད། ཡིན་ནའང་དེ་གི་ད་འདི་ཆོ་དེ་གི་བོད་གི་དེ་གི་ས་ཆ་ན་ཡོད་ནི། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་དེ་གི་ནོར་རིན་པོ་ཆེ་འདྲ་ཟིག་རེད་ཨེ་ན། དེ་རིང་ཁ་སང་སྤྱིར་བཏང་གི་དེ་གི་ལྷ་འདྲེ་ས་གི་ཟས་རིགས་འདྲ་མི་འདྲ་མང་པོ་ཡོད་ནི་རེད། ང་ཆ་ག་ནད་མང་པོ་ཟིག་སློང་རྒྱུ་གི་རྒྱུ་ཡང་དེ་ནས་བྱུང་གོ་གི་རེད། དེ་ནས་ཆང་ཡིན་སོང་ནས་ན་རུས་ཆང་ནས་ཆང་བུར་ཆང་ཟེར་ད་དེ་གི་ཁྱད་པར་མང་པོ་ཡོད་རེད། ཡིན་ནའང་དེ་གི་ད་འདིའི་ཐོག་ནས་དེ་གི་ཆི་ཟེར་གོ་འགྲོ་ད་ཆང་ཟེར་ཡིན་སོང་ནས་ན་བསྟེན་རྒྱུ་མང་དྲགས་སོང་ནས་ན་ནས་ཆང་ཡིན་རུང་དེ་གི་གནོད་པ་ཡོད་རེད། དེ་ནས་བསྟེན་ཐབས་དེ་གི་ད་ཁིར་གི་དེ་གི་ཚད་དང་ལྡན་པ་ཚད་གཞི་གི་ཐོག་ནས་འདི་དེ་གི་ད་བོད་གི་དེ་གི་གསོ་རིག་གི་རྒྱུད་བཞིའི་ནང་མཚོན་ན་འདི་ཕན་ནུས་ཆི་མོ་ཡོད་གི། འདི་ཆ་ཚོ་ཅིག་ཆི་ཟེར་གོ་འགྲོ་ཁྱབ་བསྒྲགས་རེ་ཡིན་ན་དེ་གི་ཡག་པོ་ཡོད་ཀྱི་རེད་བསམ་གི། ཡ་ཡ། བཀའ་དྲིན་ཆེ། ལགས་སོ་ལགས་སོ། ད་འདྲ་སོང་ཨ། ད་འདྲ་སོང་། ལགས་སོ། ཕན་ཐོགས་ཡོད་ར་དེ་སྐོར་ནས་རེད། བཀའ་དྲིན་ཆེ། དང་པོ་ཁྱེད་དྲི་བ་དང་པོ་ཡིན་ཨ་རེད། ད་དཔེ་བཞག་ནས་ན་དེ་གི་ཧོ་ཁ་གི་དེ་གི་ངན་སྐྲན་ལྟ་བུ་ཟིག་ཆ་མཚོན་ནས་བཤད་སོང་ནས་ན་གཙོ་བོ་དེ་ང་ཆོས་དེ་གི་ཟས་རིགས་གི་ཐོག་ནས་བྱུང་དགོས་ནི་རེད། དེ་ནས་འདིའི་དེ་གི་སྐྲན་གི་དེ་གི་རྒྱུ་ཆ་ཆ་ག་དེ་དེ་གི་ཟས་གི་ཐོག་ནས་ཆི་རིགས་བྱུང་གོ་གི་ཟེར་བཞག་ནས་ན། དཔེ་བཞག་ནས་ན་ང་ཆོ་ནམ་རྒྱུན་དེ་གི་སྲེག་ཟས་གི་རིགས་མང་པོ་ཟ་གི་འདུག་བ། བྲག་ཟས་ནི་ད་ཤ་བསྲེགས་མ་ཡིན་ན་ཆོག་གི། ཞོག་ཁོག་བསྲེགས་མ་ཡིན་ན་ཆོག་གི། གོ་རེ་བསྲེགས་མ་ཡིན་ན་ཆོག་གི་རེད། འདི་ཆ་གི་ཐོག་གི་བྱུང་རྒྱུ་དེ་མང་ཆེ་བ་ཡིན་ནི་རེད། དེ་ནས་སྐྲན་གི་ནང་ནས་དེ་གི་བོད་ཁུལ་གི་དེ་གི་ཨ་མ་ཆ་གི་ནང་ན་དེ་གི་ཧོ་ཁ་གི་སྐྲན་ཡོད་ས་མང་པོ་ཡོད་ནི་རེད། ཆི་ར་ཟེར་ནི་ན་སྤྱིར་བཏང་གི་དེ་གི་བུད་མེད་དེ་ཧ་ལས་པ་དེ་གི་རླབས་ཆེན་པོ་ཡིན་ནི་རེད། ཁྱིམ་ཚང་ནང་ན་དེ་གི་ཟས་ཞིམ་པོ་ཟིག་ཡོད་ནས་གོས་ཡག་པ་ཟིག་ནས་ན་བུ་རྒྱུད་དང་དེ་གི་རང་གི་བཟའ་ཟླ་དཀོན་རྒྱུ་དེ་ཨང་དང་པོ་ཚད་དུ་འཇོག་ནི་རེད་ན། དེ་ན་ཆི་ཟིག་རེད་ཟེར་སོང་ནས་ན་དཔེ་བཞག་ནས་ན་ཟ་མ་ཞིམ་པོ་དེ་དེ་ཆ་བཞིན་ཚར་རེད་དེ། འདྲེ་ཟེར་སོང་ནས་ན་དེ་གི་རྐུབ་ན་ཚིག་སོང་ནི་ཡོད་རེད་བ། དེ་ཁོ་རང་གི་ཟ་མཛོ་རེད། ཟ་མ་དེ་གི་གང་ཟེར་སོང་ན་དེ་གི་ད་ཤི་ན་ཅིག་མི་ལོ་ནི་འདྲ་ཚིག་སོང་ནི་གི་རིགས་འདྲ་འདྲ་དེ་ཚོ་ཁུར་ཆ་གི་ཟ་ནི་རེད། དེ་ནས་ད་དེ་རིང་ཁ་སང་གི་འཚོ་བ་དང་བསྡུར་སོང་ནས་ན་ཆུ་དེ་གི་ན་གཞོན་ཚོ་ཡིན་ན་ཆོག་གི་མང་ང་ཟིག་དེ་ཞོག་ཁོག་བསྲེགས་མ་ཟ་གི་དགའ་པོ་ཡོད་གི་ཨ་རེད། དེ་ནས་ད་འདི་དེ་གི་བསྲེག་རྒྱུ་དེ་གི་རྒྱུ་ཆ་དེ་སྣུམ་གི་ནང་ནས་དེ་གི་བསྡུ་རྒྱུ་ཚགས་གཞི་དེ་གི་ད་ཧ་ལས་པ་དེ་གི་ཚད་མང་པོ་ཡིན་གྱི་འདྲ་འདྲ། འདི་མིན་སོང་ནས་ན་འདིའི་ཐོག་གི་དེ་གི་སྐྲན་ནད་བྱུང་རྒྱུ་གི་རྒྱུ་ཆ་མང་པོ་དེ་དེའི་ཐོག་ན་དེ་གི་བྱུང་གོ་གི། དེ་ནས་ད་དེ་རིང་ཁ་སང་གི་དེ་གི་ཁྲག་ནུར་བུར་ཡིན་རྒྱུ་གི་འདྲ་འདི་ཡང་དེ་གི་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ན་ཡོད་གི། དཔེ་བཞག་ནས་ན་དེ་གི་ད་ཆུ་དེ་གི་ཉི་མ་གནའ་ཟིག་ག་དེ་གི་སྐུ་དྲག་གི་ནད་ཟེར་ན་ཆོག་གི། དྲག་ནད་ཟེར་གྱི་ཟིག་ཡོད་ནི་རེད། རྒྱ་གི་འདི་མྱིང་通风ཟེར་ཡོད་གི་རེད། དྲག་དྲག་ཐམས་ཅད་དྲག་གི་ན་ཟེར་འདི་མོ་བཤད་ཀྱི་ཟིག་ཡོད་ནི། ཆི་རེད་ཟེར་སོང་ན་སྐད་གྲགས་ཆེན་པོ་ཡོད་ནི་འདྲ་འདྲ། དེ་གི་ཆ་རྐྱེན་འདི་ཚོ་ཡག་པོ་ཡོད་ནི་འདྲ་འདྲ། ལུས་པོ་ནམ་རྒྱུན་སྦྱོང་བརྡར་བྱེད་ལས་ཀ་མང་པོ་ལས་མི་དགོས་ནི་ཆ་གི་ནང་ན་ད་ནད་པ་འདི་ཅན་པོ་མང་ནི་རེད། དེ་ནས་དེ་རིང་ཁ་སང་དེ་གི་དྲག་གི་ནད་གཞི་ཡོད་ས་དེ་ཚོ་ཚོང་པ་ཆེན་པོ་འདྲ་འདྲ། དེ་ནས་བླ་མ་ཆེན་པོ་འདྲ་འདྲ་ཨ་རེད། དེ་ཆ་གི་ནང་ན་ཧ་ལས་པ་དེ་གི་མང་གི། ད་འདིའི་རྒྱུ་རྐྱེན་གཅིག་དེ་དེ་རིང་ཁ་སང་ཆེ་རྒྱ་ཁོག་ཟ་རྒྱུ་དགའ་བོ་ཡོད་གི་ཨ་རེད། རྒྱ་ཁོག་ཟ་རྒྱུ་མང་འགྲོ་རྒྱུ་དང་འོ་ཇ་མངར་མོ་འཐུང་རྒྱུ་མང་འགྲོ་རྒྱུ། གཙོ་བོ་འོ་ཇ་མངར་མོ་ཐམས་ཅད་བཀག་འདོད་ནི་མ་རེད་བོ། ཡིན་ནའང་འདི་ནང་གི་མངར་གི་ཚགས་གཞི་དེ་ཧ་ལས་པ་དེ་གི་མང་དྲགས་སོང་ནི་རེད། དེ་སྣ་ཁ་གཅིག་རེད། དེ་འཕྲོ་ནས་དེ་གི་ད་ཨ་ཆེ་ཤ་ཟོས་བཞག་ནས་ན་ཚང་མ་ཚིལ་མང་པོ་ཡོད་ས་ཡིན་ན་དགའ་ནི་རེད། ད་ཤ་ཆེ་ཡག་ཤོས་དེ་དེ་ཡིན་རྒྱུ་བོ་དེ་གི་འདུ་ཤེས་འཛིན་ནི་རེད། ཡིན་ནའང་སྤྱིར་བཏང་གི་ཚིལ་རྩ་བ་ཉིད་ནས་ཟ་མི་ཉན་ཟེར་ནི་མ་རེད། ད་ཟ་རྒྱུ་བོ་དེ་གི་མང་སོང་། ཟ་རྒྱུ་བོ་དེ་གི་ད་འདི་ཆི་ཟེར་དགོས་འགྲོ། ཚགས་གཞི་དེ་ཚོ་ཧ་ལས་པར་དེ་གི་རྒྱུན་ལྡན་གྱི་ཚགས་གཞི་ལས་དེ་གི་བརྒལ་འགྱོ་རྒྱུ་དང་། དེ་ནས་དེ་གི་ཡུན་རིང་ཐུང་གི་དེ་རིང་ཡང་ཟོས། སང་ཉིན་ཡང་ཟོས། གནངས་ཉིན་ཡང་ཟོས་ཨེ་རེད། རྒྱུན་མཐུད་དེ་ཟོས་བཞག་ནས་ན་དེ་ནས་ཁྱོད་དེ་གི་ཁྲག་གི་ནང་གི་དེ་གི་སྣུམ་ཆ་དེ་ཁྱོད་ཡར་མཐོ་འགྲོ་རྒྱུ་འདྲ་འདྲ། དེ་ནས་དེ་གི་ད་ཁྱོད་དེ་གི་ཅིག་ཀླད་པ་གི་ཁྲག་རྩ་འགག་དགོས་རྒྱུ་འདྲ་འདྲ། དེ་ནས་ཁྲག་ཤེད་མཐོ་དགོས་རྒྱུ་འདྲ་འདྲ། དེ་ནས་དེ་གི་ད་ཨ་ཅེ་ཚོ་ཆེ་བའི་ནད་ཟེར་དགོས་རྒྱུ། དྲག་གི་ནད་ཟེར་དགོས་རྒྱུ་འདྲ་འདྲ། མང་ང་ཟིག་ད་དེ་གི་འདིའི་དེ་གི་ཐོག་ནས་བྱུང་གོ་གི། དེའི་རྒྱུ་རྐྱེན་གི་ཨ་ཅེ་ཟ་མ་ཟ་རྒྱུ་ཐོག་ནས་ད་ཅིག་ཨ་ཅེ་དེ་གི་སྔ་མོ་ཡིན་ན་ཆོག་གི། ཉིན་གུང་ཡིན་ན་ཆོག་གི། དེ་ཆ་ག་དེ་གི་ཟ་མ་དེ་གི་ཡག་པོ་སྣུམ་ཅན་ཅན་ཟོས་ན་ཆོག་གི། ཡིན་ནའང་ནུབ་མོ་ཟ་མ་ཟ་རྒྱུ་དེ་ཁ་ཤས་ཟིག་སྔ་ན་ཡག་ནི་རེད། རྒྱ་གི་དེ་གི་ཆུ་ཚོད་6་པ་ཡར་མར་ནས་དེ་གི་འཐུང་ཡ་ཚར་འཇུག་གི་འདུག་བ། བོད་ཁུལ་གི་དེ་གི་ད་ག་ས་གང་ལས་ཀ་སོང་སོང་སོང་ཆུ་ཚོད་8་པ་9་པ་10་པ་ཡར་མར་གི་ཟ་མ་རྒྱགས་ཚིག་ཟོས་དེ་ནས་ཉལ་འཇོག་ནི་རེད། ལུས་པོ་སྦྱོང་བརྡར་གི་ཆ་དེ་ཡོད་ནི་མ་རེད། རྒྱ་ཆ་གི་སྦྱོང་བརྡར་ཡར་འགྲོ་མར་འགྲོ་མང་པོ་བཟོ་གི་འདུག་བ་ཨ་རེད། ཡིན་ནའང་དེ་གི་ནུབ་མོ་གི་ཟ་མ་དེ་ཆི་ནས་གང་ནས་གི་ཞི་སླ་མོ་སྣུམ་ཉུང་ཉུང་ཡོད་ས་ཨ་རེད། ཉུང་ཙམ་ཟོས་ན་ཡག་པོ་ཡོད་རེད། ཉུང་ཉུང་ཟ་དགོས་རེད་ཨ་རེད། ནུབ་མོ་དེ་གི་ད་རྒྱགས་ཚིག་ཟོས་བཞག་དེ་ལུས་པོ་ཡར་འགུལ་སྐྱོད་ཡིན་མི་བསམ་གྱི་སེམས་ཤུགས་སུ་ཐོན་ནོ་རེད་བ། དེ་ནས་ཐད་ཀར་དུ་ཉལ་བཞག་ནས་ན། དེ་ནས་ད་ཧོ་ཁ་ནང་གི་བར་གི་བེ་སྣབས་ཀྱི་རང་བཞིན་ཆ་ག་ཡར་འཕེལ། དེ་ནས་དེ་གི་ཧོ་ཁ་དང་རྒྱུ་མ་གཉིས་ཀྱི་ནང་གི་ཟ་མ་དེ་ཆ་ག་ཡག་པོ་བཞུ་མི་ཐུབ། ཚིལ་གི་རང་བཞིན་ཆ་ག་འཕེལ་ཡོང་གི་འདུག་བ་ཨ་རེད། དེའི་རྒྱུ་རྐྱེན་གི་དངོས་གནས་དྲང་གནས་གི་དེ་གི་ཟ་མ་ཟ་རྒྱུ་ཐོག་གི་ཉིན་གཅིག་གི་ཟས་ཐུན་གསུམ་པོ་ལ་དེ་གི་ཚོད་འཛིན་ཡག་པོ་ཡོད་རྒྱུ་དག་གཅིག་རེད་ཨ་རེད། དེ་ནས་དེ་གི་ཟ་མ་ཟ་རྒྱུ་གི་དེ་གི་ནང་གི་དེ་གི་གདམ་གསེས་ཡག་པོ་བྱེད་ཤེས་རྒྱུ། དེ་ཚོ་ཧ་ལས་པ་དེ་གི་གལ་ཆེན་པོ་རེད། མང་ཆེ་བ་ད་དེ་གི་ཧོ་ཁ་ལ་དེ་གི་རག་ལས་ཡོད་གི། ཡིན་ནའང་དེ་གི་ཟ་རྒྱུ་དུས་ཚོད་དེ་ཚོ་ལ་ཅིག་གཏན་འཁེལ་ཡོད་ཀྱི་ཆོས་ཉིད་ཡོད་པའི་སྒོ་ནས་ཡག་པོ་ཟ་རྒྱུ་དེ་ཧ་ལས་པ་དེ་གི་གལ་ཆེན་པོ་རེད་འདུག་ཨ་རེད། ལགས་སོ། ལགས་སོ་ལགས་སོ། ཁོང་གི་ཞིབ་ཕྲ་ངོས་ནས་དངོས་གནས་ས་གཞི། ད་སྤྱིར་བཏང་གི་ཆུ་མི་ཟིག་ག་ཆ་མཚོན་ནས་བཤད་སོང་ཙི་གི་ང་ཆ་གི་ལུས་ཁམས་འདི་དེ་གི་ཟ་མ་དང་སྤྱོད་ལམ་གཉིས་ཀ་གི་གསོ་གི་ཡོད་གི་རེད། དེ་ནས་ཟ་མ་གང་ཟིག་ཟོས་སྐོམ་གང་ཟིག་འཐུང་ནས་ན་དང་པོ་ཁྱེད་ཀྱི་དེ་གི་ཁ་ནང་གི་བཞུ་བཞུ་བཞུས། དེ་ནས་ཧོ་ཁའི་ནང་ཐོན། དེ་ནས་མྱིད་བཞུས་དྭངས་སྙིགས་ཕྱེ་དེ་འདི་མོའི་གོ་རིམ་བཞིན་དུ་འགྱོ་གི་ནི་རེད། དེ་ནས་ཧོ་ཁ་དང་རྒྱུ་མ་གཉིས་ཀྱི་བྱེད་ནུས་ལ་བརྟེན་ནས་དེ་ནས་ཁྱོད་དེ་ལུས་ཁམས་ལ་དེ་གི་ལུས་ཟུངས་དེ་ཧར་སྤྲད་དགོས་ནི་རེད། ལུས་ཟུངས་ལ་དེ་གི་ད་ཅིག་ལུས་ཟུངས་བདུན་ཟེར་གྱི་དེ་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཅིག་མང་པོ་ཡོད་རེད་བ་ཨ་རེད། དེ་ནས་འདི་ད་འདིའི་དེ་གི་ཚགས་གཞི་དེ་དེ་གི་ཆི་རིགས་བྱུང་གོ་གི་ཟེར་སོང་ནས་ན་ཁྱོད་དེ་གི་ཟ་མ་གི་དེ་གི་འབྲུ་འབྲུ་འགྲོ་དེ་ད་ཨ་ཆེ་དེ་གི་བོད་གི་གསོ་རིག་ནང་བཤད་དོན་ནི་རེད་ན། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་བ་ནི་ལྟོང་བའི་གནས་སུ་བཞག་ཟེར། གཅིག་ཏུ་ངེས་པར་དུ་ལྟོང་བ་འཇོག་དགོས་ནི་རེད། ཡིན་ནའང་དེ་གི་ད་ཁྱོད་དེ་གི་བོད་གི་དེ་གི་གསོ་བ་རིག་པའི་བཤད་སྟངས་དང་ནུབ་ལུགས་ཀྱི་གསོ་བ་རིག་པའི་བཤད་སྟངས་གཉིས་ཀ་དེ་གི་འདྲ་ནི་མ་རེད། ཆི་ར་ཟེར་ན་རིག་པ་ཁ་ཁ་སོ་སོ་རེད། ད་ཁྱོད་དེ་གི་ཟ་མ་ཟ་རྒྱུ་བོ་དེ་གི་ད་འདིའི་སྣུམ་བཅུད་ཀྱི་ཚགས་གཞི་འཚོ་བཅུད་ཀྱི་ཚགས་གཞི་ཆ་ག་མི་འདྲ་གི་རེད། རྒྱ་ནག་གི་ཟ་མ་མང་བོ་ཟིག་དེ་གསུར་བོ་རེད་ཨེ་ན། ཁྱེད་རང་གང་ནས་གི་འཚོ་བཅུད་དེ་ཡོད་འདྲ་ཟེར་འདྲ། ད་བོད་གི་ཟ་མ་དང་བསྡུར་ན་ཧ་ལས་པ་དེ་གི་ཆི་ཟེར་དགོས་འགྲོ། ལྡབ་མང་པོ་ཁྱད་པར་སོང་། དེ་ནས་དེ་གི་ད་བོད་ཁུལ་གི་དེ་གི་མང་བ་ཟིག་ག་ཆ་མཚོན་ནས་བཤད་སོང་ནས་ན། ཉི་མ་གཅིག་ག་དེ་གི་ཟོག་རྫི་འགྲོ་ནས་ན་ཞིང་ལས་སོང་ནས་ན། ནུབ་མོ་ཁྱིམ་མ་སར་ཐོན་ནས་ངལ་གསོ་བྱེད་རྒྱུ་དེ་དེ་གི་ཨང་དང་པོ་གི་ཚད་ན་ཡོང་ནི་རེད། ཆི་ར་ཟེར་ན་ཨ་ཆུ་ལས་ཀ་གི་དབང་གི་རེད། ནུབ་མོ་དེ་གི་དུས་ཚོད་8་9་ཡར་མར་ཟིག་གི་ཟ་མ་རྒྱགས་ཚིག་ཟོས་ཡི་ད་དེ་ནས་ཉལ་འཇོག་ནི་རེད། ཡིན་ནའང་ནུབ་ལུགས་གསོ་རིག་པས་དེ་གི་ད་ཁི་ཆོ་བཤད་སྟངས་འདྲ་ཟིག་སོང་ན་ནུབ་མོ་དེ་གི་དུས་ཚོད་6་གི་སྔོན་ནས་ཟ་མ་ཟ་འགྲོ་རེད། ཟ་མ་ཟོས་ཚར་ནས་མ་ཚད་གི་དེ་གི་ད་ལུས་པོ་སྦྱོང་བརྡར་འཆམ་འཆམ་མ་འགྱོ་འགྱོ་སྦྱོང་བརྡར་ཡི་རྒྱུག་གི་དུ་མི་མང་ཡོད་ནི་རེད། ད་ཨ་ཆོ་བོད་ཁུལ་ལ་འདི་དེ་གི་ཚགས་གཞི་དུ་མེད། ད་དེ་གི་ཕྱི་ཉིན་ཡང་ལས་ཀ་ལས་དགོས་ནི་རེད་བ། དམིགས་བསལ་གི་འབྲོག་པ་ཟིག་སོང་དུས་ནུབ་མོ་ཆུ་ཚོད་10་པ་འདྲ་ཟིག་གི་ཉལ་བཞག་ནས་ན་སྔ་མོ་ཡང་5་པ་6་པ་ནས་ལངས་གི་འདུག་ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཨ་ཆོ་གི་དེ་གི་གཅིག་ད་དེ་གི་ཟ་མ་གི་ཐོག་ནས་འདྲ་ནི་མ་རེད། གཉིས་ད་ཨ་ཆོ་དེ་གི་ལས་ཀ་དང་ལུས་ཁམས་གི་ཐོག་གི་མི་འདྲ་གི་ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་འདིའི་ཐོག་ནས་དེ་གི་འགྱུར་བ་ཆེན་པོ་ཟིག་འགྲོ་གི་ཡོད་རེད། ལགས་སོ། ཨོ་ཡ། འགྲིག་སོང་ཨ། ཨོ་ཁོང་ཡང་ཅིག་འདྲ། ཨོ་ད་རེད། བཀའ་དྲིན་ཆེ་གོ་སོང་། ད་འདིའི་ཐོག་ནས་ཁྱོད་སྟབས་བདེ་ན་འདར་དབྱངས་གི་ནང་སོང་། ད་ངས་འདར་དབྱངས་གི་ནང་ན་རོང་སྐད་གི་མང་པོ་བཤད་ཡོད་རེད། རེད། ང་ཡིན་སོང་ཙི་གི་སྤྱིར་བཏང་གི་ལྟ་གི་ནས་རོང་པ་རེད། ངས་སྐད་བརྒྱབ་ནས་ན་གྲོགས་པོ་ཚང་མས་ཤེས་ཀྱི་མ་རེད། རྒྱུ་མཚན་ཆི་ཟེར་ནས་ན་ད་ཁྱོད་བདེ་མོ་ཟེར་ན་དེ་གི་ནས་ཀྱང་ཟེར་ནི་རེད། ང་ཆ་ཁྱོད་བདེ་མོ་ཟེར་གི་རེད། ཨ་ཆ་སྐད་འདྲ་ནི་མ་རེད། ང་རོང་བ་རོང་བ་གི་བུ་མོ་རེད་བས། རེད། དེ་ནས་ད་ཨ་ཆེ་དེ་གི་སྐད་དེ་བཤད་དགོས་ན་སྤྱིར་བཏང་གི་དབུས་གཙང་གི་སྐད་དེ་དེ་གི་ཡག་པོ་བརྩི་གི་འདུག་ཨ་རེད། ཡིན་ནའང་ཨ་ཆེ་ནམ་རྒྱུན་སྤྱི་སྐད་དེ་དེ་གི་ཡག་པོ་ཟིག་རེད་དགོས་ནས་ན་ཅིག་ཆི་ཟེར་དགོས་ནོ། ས་ཆ་ས་ཁུག་ནས་འོ་ནི་ཆ་གི་ཤེས་ཀྱི་མ་རེད། ད་ཨ་ཆ་ཕྱི་སོ་ཁ་ཆི་ཟིག་འགྱོ་ནས་སོང་ནས་ན་གཞན་པ་ཆ་གི་བཤད་གོ་ཀྱོ་ཡག་པོ་ཉན་སོང་ནས་ན་དེ་ཆི་ཟེར་དགོས་ནོ། ག་ལེ་ག་ལེ་རིམ་བཞིན་དུ་ཧ་གོ་གི་འདུག་དང་པོ་ཡིན་སོང་ཙི་གི་ངས་དབུས་གཙང་གི་སྐད་ཟེར་ན་ཡུལ་ཤུལ་གི་སྐད་ཟེར་འདྲ་ཧ་ལ་མི་གོ་གི། དེ་ནས་ཁ་རྩང་མཁན་ཡུལ་ཤུལ་སྐད་ཆ་བཤད་ས་འགྱོ་ང་སེམས་ཁུར་ཆེ་ཆེ་ཤོས་དུ་མང་ཚོགས་ཚོས་ངའི་སྐད་གོ་གི་མ་རེད་བསམ་རྒྱུ་སེམས་ཁུར་ཆེ་གི། ས་ཆ་ལ་ལ་ནས་ཅིག་རྒྱ་སྐད་གི་བཤད་དགོས་ཐུག་སོང་ན་དུ་མི་ཡོད། ད་ངའི་སེམས་ནས་བློ་ཕམ་པོ་འདུག་ཆི་ཟེར་ན་ང་བོད་མོ་ཟེར་ཁོ་ཆ་བོད་པ་རེད་རེད། ང་ཆ་དེ་གི་སྐད་ཡག་ཧ་ཙམ་མི་འཕྲོད་དེ་རྒྱ་སྐད་གི་ལམ་ནས་བཤད་དགོས་ཀྱི་དུ་སེམས་ཕམ་པོ་རེད་ཨེ་ན། དེ་རྒྱུ་རྐྱེན་གི་ད་འདི་དེ་གི་ཨ་ཆ་ཡིན་སོང་ནས་ན་དེ་གི་ཨ་ཆ་རི་རྟ་གི་རྫོང་གཅིག་ན་དེ་གི་རོང་སྐད་སྣ་ཁ་གསུམ་ཡོད་ནི་རེད། ཁང་སར་གི་སྐད། འདྲ་པ་གི་སྐད་ཟེར་གྱི་རྟ་གི་ལུང་པ་གི་སྐད་དེ་རེད། སྣ་ཁ་དུ་མོ་གསུམ་ཡོད་སོང་ནས་ན་འདི་ཨ་ཆ་གི་ལུང་པ་ཧར་བརྒལ་སོང་རེད་ཧ་མི་གོ་ནི་རེད། ཡིན་རྒྱུ་བོད་པ་རེད། བོད་སྐད་རེད་རེད། ང་ཆ་ཡིན་སོང་ཙི་གི་ཨ་ཆ་གི་སྐད་ལོག་ཡང་ཟེར་ནི་རེད། ཉི་མ་གནའ་གི་དེ་གི་དུས་སྐབས་ནས་ཅིག་ས་ཆ་སོ་སོ་ནས་དེ་གི་དམག་གི་དེའི་ཆི་ཟིག་གོ་འགྲོ་ད་གཞན་ན་དེ་གི་བརྡ་དེ་གི་སྐྱེལ་རྒྱུའི་གོ་རིམ་གི་ཁྲོད་ནས་གཞན་གི་མི་གོ་རྒྱུའི་ཆེད་དུ་དེ་གི་གསང་བའི་སྐད་དེ་ལབ་གི་རེད་བ། འདི་མོ་གི་ཁྲོད་ནས་བྱུང་ནི་ཟིག་རེད་ད། དེ་ནས་ཨ་ཆ་ཅིག་ཕྱི་ནས་གང་ནས་གི་དེ་གི་ཕྱི་སོ་འགྱོ་ནི་ཟིན་སོང་ན་ཕྱོགས་མང་པོ་ཐོག་གི་ལབ་ཆོག་གི་རེད། ཨ་ན། རེད། དེ་ནས་ནམ་རྒྱུན་ཕ་ཡུལ་གི་དེ་གི་རིག་གནས་མེད་ནི་དེ་གི་སློབ་གྲྭ་འགྱོ་མ་མྱོང་ཚེ་གོ་ནི་མ་རེད་ད། ངས་བདེ་ཐང་གི་ཤེས་བྱ་ཚང་མ་དེ་གི་མང་ཆེ་བ་དེ་རོང་སྐད་གི་ལམ་ནས་ལབ་གི་ཡོད། རེད་ཡ། ད་ཁོང་གི་ངོ་པ་དེ་གི་གནད་དུ་འཁེལ་བའི་དྲི་བ་གལ་ཆེན་པོ་རེད། ཨེ་ནས་མང་ཚོགས་ཚང་མས་གོ་སོང་ན་དངོས་གནས་ཕན་ཐོགས་དྲག་པོ་ཡོད་ཀྱི་རེད། གཅིག་ཏུ་དེ་གི་ད་ནད་དེ་དེ་གི་སྐྱེ་བ་སྔོན་གི་ལས་རེད་ཟེར་སྨྲ་ན་མི་སྟོན་ནས་ཡུན་རིང་པོ་འདུག་འགྲོ་ནི་རེད། ཡིན་ནའང་ངོ་མ་དེ་གི་ན་ཟུག་ཆེན་པོ་ཟིག་གི་འཕག་འཚག་དྲང་པོ་རྒྱབ་འོང་ནས་ན་དེ་ནས་དེ་གི་ད་ལས་དེ་དེ་ན་བཞག་གི་ད་སྨན་ཁང་ན་སྟོན་ན་འགྲོ་ནི་རེད། དངོས་གནས་དྲང་གནས་གི། དེ་ནས་དེ་གི་ད་སྤྱིར་བཏང་གི་ཆོས་དེ་གི་བོད་ཟེར་བཞག་དེ་དེ་གི་ད་མགོ་ནག་མི་དེ་དེ་གི་ཆོས་གི་དེ་གི་ད་ཅིག་བསམ་བློ་ཡག་པོ་ཡོད་ས་རེད། ལས་རྒྱུ་འབྲས་ཡོད་ས་དད་པ་ཡོད་ས་གི་གྲས་རེད། དེ་ནས་ད་དང་པོ་དེ་གི་སྨན་ན་མི་སྟོན་ནས་མོ་བལྟ་བས་ད་དེ་ནས་དེ་གི་འདུག་གི་དེ་མང་པོ་ཡོད་རེད། དེ་ནས་འདིའི་ཐོག་གི་གནད་དོན་ཆི་ཟིག་བྱུང་ག་གི་བརྩེ་སོང་ནས་ན། བོད་ཁུལ་གི་དེ་གི་མོ་བ་ཆ་ག་ང་དེ་གི་ཁས་ལེན་ཡོད། ཁོ་ཆ་ཡིད་ཆེས་ཡང་ཡོད། ཡིན་ནའང་དེ་གི་ད་མོ་བ་ལ་ལ་ཟིག་གི་སྨན་ཁང་དེ་གི་ད་གཅིག་རེ་གཉིས་རེ་གི་མྱིང་མ་གཏོགས་མི་ཤེས་གི། དཔེ་བཞག་ན་དཔའ་ཤི་ཟེར་གྱི་འདྲ་མྱིང་མི་ཤེས་གི་རེད། མ་ཤེས་སོང་དུས་ད་མོ་བཏབ་དེ་གང་སོང་ན་ཡག་གི་ཟེར་ཏེ་དཔའ་ཤི་ནང་ཡག་གི། དཔའ་ཤི་ནང་ཡག་གི། དཔའ་ཤི་ནང་ཡག་གི་ཟེར་གྱི་ཡོད་ནི་རེད། ཡང་ནད་ལ་ལ་ཟིག་ད་དེ་གི་ངེས་པར་དུ་དཔའ་ཤི་ནང་དཀའ་ལས་མང་པོ་བརྒྱབ། འགྲོ་སོང་མང་པོ་བརྒྱབ། འཕྲང་མང་པོ་བསྒྲིགས་ཡིན། དུས་ཚོད་མང་པོ་བརླག་དགོས་དོན་མེད་ཁ་རེད། གཞན་པ་གི་དེ་གི་སྨན་ཁང་ཆེ་བ་གི་ཡོད་ཁ་རེད། འདིའི་ཐོག་ནས་དེ་གི་ད་ཅིག་ཨ་ཆེ་མོ་ཟིག་བཏབ་བཞག་ནས་ན་དེ་གི་མོ་ཆི་རིན་འདེབས་དགོས་ཟེར་སོང་ནས་ན། ཁྱེད་རང་འགྱོ་བསམ་ས་གི་སྨན་ཁང་ཆ་གི་མྱིང་དེ་དང་པོ་ཡར་བཤད་དགོས་གི། ཞིང་ཆེན་སྨན་ཁང་། དཔའ་ཤི། ཀྲུང་ལུགས་སྨན་ཁང་ཆེན་མོ། དམག་གི་སྨན་ཁང་ཟེར་གང་སོང་ན་དགའ་གི་ཟེར་ན་དེ་ཁོ་མོ་བཏབ་ནས་ན་དེ་གི་གཅིག་བཤད་གཏོང་ནི་རེད་མ་གཏོགས། ང་སྨན་ཁང་ན་རྒྱ་ནག་ག་འགྱོ་དགོས་ད་གི་ན་སོང་ན་དགའ་ཟེར་ཏེ་མྱིང་གཅིག་གི་མ་ཤེས་ཏེ་ཨོ་དཔའ་ཤི་ན་སོང་ཟེར་འགྱོ། དངོས་གནས་དྲང་གནས་གི་འདི་རྒྱུན་གཏན་གི་འཚོ་བའི་ཁྲོད་ནས་ང་ཡང་དེ་གི་འཕྲད་མང་པོ་འཕྲད་མྱོང་ཡོད། འདིའི་ཐོག་ནས་དེ་གི་ད་གཅིག་རེད། དེ་གི་མོ་བཏབ་དགོས་ནས་ན་བཏབ་སྐྱེ་བོ་ཐབས་ཤེས་ཡ་བསྟེན་དགོས་གི་རེད། ཁྱོད་འགྱོ་བསམ་ས་གི་སྨན་ཁང་ཆ་གི་མྱིང་ཡར་ཟེར་དགོས། ཡར་ཟེར་ང་གང་སོང་ན་དགའ་གི་ཟེར་དེ་དྲིས་ན་དགའ་གི་མ་གཏོགས། ཨ་ཆ་བོད་གི་དེ་གི་ད་བླ་མ་ཡག་པོ་ཡིན་སོང་དེ་མང་ཆེ་བ་དེ་རྒྱ་ནག་ཡོང་ནི་མ་རེད། དེ་གི་དབེན་པའི་རི་ཁྲོད་འགྲིམ་མི་འདུག་གོ་འདི་རེད་བ། ཨ་ན་དེའི་རྒྱུ་རྐྱེན་གི་དེ་གི་མང་བོ་ཟིག་མ་ཤེས་ན་ཁག་ཡང་མེད་གི་རེད། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་ད་དེ་གི་ད་སྨན་ན་དེ་གི་སྟོན་དང་མི་སྟོན་ཟེར་མོ་བཏབ་འགྱོ་གི། སྔ་ཆོད་དེ་འདྲ་ནད་པ་ཟིག་ཡོད་ནི་རེད། དཔའ་ཤི་ནང་གི་ད་གཤག་བཅོས་བྱེད་ཀྱི་ཡོད་གི། ཁོང་གི་སྐྱོབ་ཐུབ་གི་ཟེར་གྱི་མོ་བཏབ་བས་ད་སྨན་ན་མ་སྟོན་ན་ཡག་གི་ཟེར་ཡར་ཁྲིད་དེ་སོང་ལམ་ནང་ནས་ཤི་སོང་ནི་དེ་མོ་ཡང་ཐུག་མྱོང་ཡོད། དེ་ནས་དེ་གི་ད་ཨ་ཆ་སྤྱིར་བཏང་གི་དེ་གི་སྐུ་རིམ་སྒྲུབ་ཀྱི་ཆོས་སྒྲུབ་ཀྱི་དེ་གི་དེ་ཡག་པོ་རེད། ཡིན་ནའང་དེ་གི་ད་སྨན་ན་ངེས་པར་དུ་སྟོན་དགོས་གི། སྨན་ན་སྟོན་རྒྱུ་གི་ཐོག་ནས་དེ་ནས་དེ་གི་ད་སྨན་དང་སྐུ་རིམ་གཉིས་ཀ་ལྷན་ན་བསྡོངས་ནས་ན་གཅིག་ལ་གཅིག་བརྟེན་གི་ཚུལ་ར་ཡིན་ན་ཕན་ཐོགས་ཡག་པོ་ཡོད་ཀྱི་རེད་བསམ་རྒྱུ་ཡིད་ཆེས་ཡོད། མི་ཚེ་ཡང་དེ་གི་ཆོས་སྒྲུབ་ན་ཡང་ནུས་པ་མེད་གི་ཟེར་ཡིན་ན་མིན་གོ། དངོས་གནས་དྲང་གནས་ཡོད་རེད། ཨེ་རེད། ང་ཆོས་ལ་དད་པ་ཡོད། དེའི་རྒྱུ་རྐྱེན་གི་དེ་གི་ད་སྨན་དང་ཆོས་དེ་ཆ་ག་དེ་གི་ལྷན་ན་གཅིག་ལ་གཅིག་བརྟེན་གི་ཚུལ་གང་གནས་ཐུབ་ནས་ན་ཕན་ཐོགས་ཡག་པོ་ཡོད་ཀྱི་རེད་བསམ་གི་མ་གཏོགས། སྨན་ན་སྟོན་དང་མི་སྟོན་ཟེར་མོ་འདེབས་ཀྱི་ད། དེ་ནས་དེ་གི་ད་སྨན་ཁང་དེ་གི་མང་བོ་ཟིག་གི་མྱིང་མ་ཤེས་ནས་ན་དེ་གི་གང་སོང་ན་དགའ་གི་ཟེར་ཏེ་དེ་གི་སྨན་ཁང་གཅིག་ཤེས་བཞག་ནས་ན་དེ་གི་ད་སུམ་ཕྲག་གསུམ་མ་སོང་ཟེར་རྒྱུ་ནང་ཐང་ཨེ་རེད། དེ་རྒྱུ་རྐྱེན་གི་འདིའི་ཐོག་ནས་དེ་གི་ངས་ངེས་པར་དོན་གི་དེ་གི་ཆི་ཟེར་དགོས་འགྲོ། མོ་བ་ཡིན་ན་ཆོག་གི། ནད་པ་ཡིན་ན་ཆོག་གི། ཅིག་འདང་རྒྱག་དགོས་ས་ཟིག་ཡོད་གི་རེད། འོ་ཡ། དེ་སྣ་ཁ་གཅིག་ཡིན། དེ་ནས་ད་ནད་ད་དེ་གི་ཁས་མི་ལེན་རྒྱུའི་ཐོག་ནས་ད་ཞེ་གི་དེ་གི་དཀའ་ཁག་འདྲ་བོ་ཡོད་ནི་རེད། ཡིན་ནའང་དེ་གི་ན་མང་ཚོགས་ན་ཚོ་ཨ་ཅེ་སྐད་ཆ་བཤད་དུས། ཕྱི་ནས་གང་ཡིན་གི་དེ་གི་གཟི་འགམ་མཐའ་འཁོར་ན་ཡོད་ནི་དེ་དངོས་སུ་རིག་རྒྱུ་ནི་དཔེ་བཀོད་དེ་ད་བཤད་ན་ཡང་ཁོ་ཚོས་དེ་གི་དང་དུ་ལེན་རྒྱུ་གོ་བ་ལེན་རྒྱུ་འདྲ་ཕན་ཐོགས་ཆེན་པོ་འདྲ་ཟིག་ཡོད་གི། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཡ་ད་དངོས་གནས། ལགས་སོ། བཀའ་དྲིན་ཆེ། ཁྱོད་ད་དྲི་བ་དང་ཧ་ལས་པ་དེ་རིང་ཁར་སང་ཕྱིན་དགོས་ནི་གནད་དུ་འཁེལ་བ་ཏག་ཏག་རེད། དངོས་གནས་དྲང་གནས་ཀྱི་དགེ་རྒན་གྱི་དུས་ཚོད་མང་པོ་ཟིག་བརླག་སོང་། ཡིན་ནའང་འདི་ནས་བསྒྲགས་ཐུབ་སོང་ནས་ན་མྱི་མང་པོ་ཟིག་ག་ཕན་ཐོགས་ཀྱི་རེད། སེམས་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ཆི་རེད་ཟེར་སོང་ནས་ན་ད་ཁྱོད་བུད་མེད་སུ་དང་གང་ཟེར་ན་ང་གཞིར་བཞག་གི་ཐོག་གི་ད་ལུས་པོ་འཚོ་ཡོང་དུས་དངོས་གནས་སྡུག་བསྔལ་ཡོད་ནི་རེད། ཅིག་གིས་ཟིག་ཧམ་ཁྲ་ནར་ག་ཟེར་ནས་གང་ཞིག་ན་དེ་གི་ཅིག་ཟ་རྒྱུ་ཟིག་བཙོང་རྒྱུ་ན་གང་ཟེར་ན་ཁབ་ཟིག་རྒྱག་རྒྱུ་ན་ཞེ་གི་དེ་ཐོག་ཧྲ་ལ་ཡིན་འབད་པ་བྱེད་ནི་རེད། ཡིན་ནའང་དེ་གི་ཁར་སང་དེ་རིང་དེ་གི་ད་དྲ་ཐོག་ན་བུ་མོ་ཟིག་འདུག་ཨེ་རེད། ཁོས་ཚོང་བྱེད་རྒྱུ་གི་དེ་གི་སྨན་དུ་མི་བཟོ་ནི་དེ་གི་ཁོ་སྐྲན་གི་གྱུར་སོང་བ་ཟིག་བཤད་གོ་གི་རེད། ང་གོ་སྐབས་ཟིག་ཡོད་སོང་ནས་ན་ངས་དགེ་རྒན་ཁོ་དྲི་བ་ཟིག་འདྲི་འདོད་གི་ཡོད། རྒྱུ་མཚན་ཆི་རེད་ཟེར་སོང་ནས་ན་འདི་སྐྲན་གང་ཅན་པོ་ཡིན་ནི་ན། འདི་སྐྲན་ལ་རིགས་འདྲ་མི་འདྲ་མང་པོ་འདུག་ཨེ་རེད། སྐྲན་ཟེར་གྱི་དང་གཅིག་གི་རྒྱུ་རྐྱེན་ཡང་མི་འདུག་ད། དེ་ངས་དྲ་ལམ་ནས་མང་པོ་འཚོལ་ནས་ད་རྒྱུ་རྐྱེན་གསལ་བོ་ཟིག་བཤད་མེད་གི། ད་ང་སྟབས་བདེ་བོ་ཟིག་ཡོད་སོང་གོ་སྐབས་ཟིག་ཡོད་ན་ངས་དྲི་བ་ཟིག་འདྲི་འདོད་གི་ཡོད། ཁྱོད་ཟ་རྒྱུ་བོ་གང་ཅན་པོ་རེད་ཟེར། དེ་ནས་སྐྲན་གང་ཅན་པོ་བྱུང་ནི་རེད་ཟེར་ན། འདི་དེ་གི་རྡོག་རྡོག་ང་ཆ་ཟུར་བཤད་སོང་ནས་ན། ང་དང་ང་ལྟ་བུའི་དེ་གི་གྲོགས་པོ་མང་ཟིག་ཕན་ཐོགས་ཀྱི་རེད། དེ་ནས་དེ་གི་ད་འཚོ་ཞིང་ཟིག་འདུག་རྒྱུ་བོ་དེ་གི་ཐབས་ལམ་ཆེས་ཡག་ཤོས་དེ། ད་ཨ་ཆོ་གི་ཟ་མ་གི་ཐོག་ནས་འཛེམ་རྒྱུ་དང་ལུས་པོ་སྦྱོང་བརྡར་བྱེད་རྒྱུ་དེ་ཨང་དང་པོ་རེད། དེ་རིང་འཚོ་ཞིང་གཅིག་གི་རྒྱུ་ཆ་མང་བོ་ཟིག་གི་ནང་ན་མང་ཆེ་བ་དེ་ཕོ་བ་བཤལ་རྒྱུ། དེ་ནས་དེ་གི་ད་ཟ་མ་ཟ་མི་འདོད་རྒྱུ་གི་དེ་གི་སེམས་ཚོར་སེར་སྐྱེ་དང་རྒྱུ་དེ་མོ་ཏག་ཏག་ཡིན་ནི་རེད། དེ་ནས་ཡུན་རིང་པོ་ལ་འཚོ་ཞིང་རྒྱུ་ཆེ་ད་འདི་ཆ་བསྟེན་སོང་ནས་ན། གཅིག་ད་ཨ་ཆོ་གི་ལུས་པོ་གི་ཟུངས་སྡུག་པོ་གྱུར་སོང་ནས་ན་དེ་གི་རླུང་གི་ཁམས་དེ་ཡར་འཕེལ་ཡོང་ནི་རེད། དེ་ནས་ཨ་ཆོ་དེ་གི་ཁྲག་དེ་ཚོ་ཡང་དེ་གི་ཤུགས་སྡུག་པོ་དེ་གི་ཆག་འགྲོ་ནི་རེད། དེའི་རྒྱུ་རྐྱེན་དེ་ལ་བརྟེན་སོང་ནས་ལུས་གི་དེ་གི་ཟུངས་ཟིག་འདུག་རྒྱུ་དེ་ཨ་ཆོ་ལུས་ཁམས་ལ་དེ་གི་ད་རིམས་འགོག་མ་ལག་ཟེར་གྱི་ཡོད་རེད་བ། ནད་མི་ཡོང་རྒྱུ་གི་དེ་གི་རྒྱུ་ཆ་ལྟ་བུའི་དེ་གི་བཀག་རྒྱུ་གི་དམག་སྲུང་ལྟ་བུ་ཡིན་ནི་རེད། འདིའི་མགོ་མ་རག་མ་ཚར་ནས་ན། ནད་གཞན་པ་ཚང་མ་ཡོང་སླ་བོ་ཡོད་ནི་རེད། དཔེ་བཞག་ན་ཁང་བ་ཟིག་ན་སྒོ་ཕྱེ་བཞག་པ་ལྟ་བུ་ཡིན་ནི་རེད། ཆམ་པ་གི་ནད་དང་གློ་གཅོང་གི་ནད་ཨེ་རེད། དེ་ནས་དེ་གི་ད་ནད་དུག་མང་བ་ཟིག་སར་ཡོང་རྒྱུ་སླ་མོ་སླ་མོ་ཡོད་གི་ན། དེའི་རྒྱུ་རྐྱེན་གི་ད་དེ་གི་ལུས་དེ་གི་ལུས་པོ་གི་དེ་གི་ད་ཅིག་ཤ་དེ་ཚོ་དེ་གི་གཞན་ཁ་བཞག་གི་ད་ཟུངས་སྡུག་པོ་ཆག་སོང་ནས་ན་ཉེན་ཁ་ཆེན་པོ་འདྲ་ཡོད་གི་ཨེ་རེད། ངོ་མ་ངོ་མ་ཟིག་ནད་ཟིག་ན་བཞག་ནས་ན་ད་འཚོ་ན་འཚོ་ཁུར་ཤི་དེ་གི་མ་ན་ན་ཁུར་ཤི་བསམ་རྒྱུ་སྐྱེ་རྒྱུ་ཡོད་ནི་རེད་ངོ་མ། ཡང་དེ་གི་སྐྱིད་པོ་ཡི་ད་དོ་དེ་འདྲ་མི་འདྲ་དྲན་མྱོང་ནི་རེད། ད་འདིའི་ཐོག་ནས་ཞེ་གི་དེ་གི་འབད་བརྩོན་ནས་ཧྲ་ལ་ཟིག་ཡེད་དགོས་གི། དེ་ནས་ད། དེ་རིང་ཁར་སང་དེ་གི་ཡང་ཅིག་བདེ་སྲུང་གི་སྨན་རྫས་ཀྱི་འདྲ་མི་འདྲ་མང་པོ་ཡོད་ནི་རེད་ན། སྤྱིར་བཏང་གི་དེ་གི་འདི་བཙོང་ནོ་གི་དགེ་རྒན་ཚང་མ་ལ་དགག་པ་རྒྱག་དགོས་ནི་ངེས་པ་མེད། ཁོ་ཚོ་གི་ཚོང་ལས་ཡག་པོ་ཡོང་ནི་སྨོན་ལམ་ཡོད། ཡིན་ནའང་དེ་གི་འདི་བསྟེན་ཐབས་ཀྱི་ཐོག་ནས་དེ་གི་ཐབས་ཤེས་ཤེས་དགོས་གི། ཚད་ལས་བརྒལ་སོང་ནས་ན། དེ་ཆུ་ལུས་པོ་ལ་གནོད་སྐྱོན་ཡོད་རེད་བ། སྤྱིར་བཏང་གི་དེ་གི་བདེ་སྲུང་ཟིག་འདུག་ཅི་ལྟར་རྒྱ་གི་པའོ་ཅན་ཕིན་ཟེར་ནི་རེད་ན། དེ་གི་པུ་ནན་ཏའི་ཐི་ཡའོ་ཝུ་ཧྲི་ཡོང་ཟེར་ད་དེ་གི་སྨན་གི་ཚབ་བྱེད་ཉན་ནི་མ་རེད། དཔེ་བཞག་ན་ཆམ་པ་ན་བཞག་ནས་ན། གསོ་རིག་གི་ནང་ན་བཤད་དོན་ནི་རེད། ཚ་ལ་མ་གི་ཆམ་པ་ཕན་ཟེར་ནི་རེད། ཡིན་ནའང་དེ་གི་ཆམ་པ་གི་ནང་གི་རིམས་ཆམ་ཟིག་ན་འོང་ནས་ན་ང་ཆེ་སྨན་ན་མ་བསྟེན་ནས་ཆེ་ཚ་ལ་མ་ཟོས་ན་ཕན་ཐོགས་ཡོད་གི། དེ་འདང་རྒྱག་དགོས་གི་ན། ཁོའི་ནང་ན་དེ་གི་འཚོ་བཅུད་ཡོད་ནི་རེད། དེ་གི་ཕན་ཐོགས་ཡོད་ནི་རེད་ཟེར་ནི་རེད། ད་འདི་སྨན་གི་ཚབ་བྱེད་མི་ཉན་གི། དེའི་རྒྱུ་རྐྱེན་གི་འདི་བསྟེན་ལུགས་བསྟེན་ཐབས་གི་ཐོག་ནས་ད་དེ་གི་བསྟེན་རྒྱུ་ཚད་གཞི་གི་ཐོག་ནས་ད་ཁིར་ཀ་དེ་གི་ཚོད་འཛིན་ཡོད་རྒྱུ་ཚད་བཀག་ཡོད་རྒྱུ་དེ་ངེས་པར་དུ་ཤེས་དགོས་གི་མ་གཏོགས། ད་དཔེ་བཞག་ནས་ན་མི་གཅིག་ཟིག་ག་དེ་གི་གཅིག་གཅིག་ཟིག་གི་ཕན་ཐོགས་ནི་རེད་ཟེར་ཞོག་དེ། ཐོག་མཐའ་བར་གསུམ་མགོ་གཉིས་ན་དེ་གི་ཚང་མ་དུང་ཏོག་ཏོ་སྒྲིག་འདུག་གོ་ནི་རེད། དེ་བཞིན་དུ་དེ་གི་ད་གཅིག་ཚང་གི་ཞི་མོ་གི་སྨན་ཟིག་བཟོས་ཡི་དེ་དེ་གི་ད་ཅིག་ཟླ་མཚན་ཡག་པོ་ཡོང་རྒྱུ་ད་ཕན་ཐོགས་སོང་ཟིག་ཡང་མིན་ན་ཅིག་ཧོ་ཁ་ལ་ཕན་སོང་ཟིག་དེ། ཨོ་ད་ཕན་ཐོགས་སོང་ཟིག་ང་ཕན་ཐོགས་ཀྱི་རེད། ངས་ཉོ་དགོས་གི་ཟིག་ད་ཨག་ར་བཟང་བཟང་བཟོ་རེད་བོ། སྤྱིར་བཏང་གི་ཆུ་དུ་བོད་པ་ཆ་གི་ཁི་ཆི་ཟིག་ཚོར་མི་ཁོམ་ནི་རེད། ཨག་ར་བཟང་བཟང་རེད་འགྱོ་ནི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཨ་ཆུ་ལུས་ཁམས་གི་སྒྲིག་གཞི་མི་འདྲ་གི། དེ་ནས་དེ་གི་ལུས་ཁམས་ལ་དེ་གི་ད་ཁིར་ག་ཅིག་འཚོ་བཅུད་དེ་ཡིན་ན་ཆོག་གི། དེ་གི་ད་ལོ་ཚིགས་དེ་ཡིན་ན་ཆོག་གི། དེ་གི་ཚད་གཞི་དེ་མི་འདྲ་གི་རེད། གཅིག་ག་ཕན་ཐོགས་ནས་ང་ཕན་ཐོགས་ནས་ངེས་པ་མེད་གི། དེའི་རྒྱུ་རྐྱེན་གི་རྣམ་པ་ཚང་མས་དེ་གི་དུས་དང་རྣམ་པ་ཀུན་ཏུ་འདི་བསྟེན་རྒྱུའི་ཐོག་ནས་དེ་གི་བློ་དང་རིག་པ་དེ་གི་ཤེས་རབ་ཡག་པོ་བཀོལ་སྤྱོད་བྱེད་ནས་ཨེ་རེད། ད་འདི་བསྟེན་ཉན་དང་མི་ཉན། ཉན་ན་ཆི་རིགས་བསྟེན་དགོས་གི། འདི་དེ་གི་ད་གོ་བ་ཡག་པོ་ལེན་དེ་གི་རྒྱུས་ལོན་ཡག་པོ་བྱེད་རྒྱུ་དེ་གལ་ཆེ་གི་མ་གཏོགས་གྲོགས་པོ་མང་ང་ཟིག་དེ་གི་ཨ་ར་བཟང་བཟང་གི་ལམ་མ་ཆས་ཀྱི་ཉེན་ཁ་ཧ་ལས་པ་དེ་གི་ཆེ་ནི་རེད། བཀའ་དྲིན་ཆེ། ལགས་སོ། ཨོ་ཡ། དེའི་སྐོར་ནས་བསམ་ཚུལ་མི་འདྲ་བ་ག་འདྲ་འདུག་ཡ། དང་པོ་རྒན་ཁོང་ཡིན་རེད། བཀའ་དྲིན་ཆེ། ཁོ་རང་གི་སྐད་ཆ་བཤད་སོང་ན་དུ་ངོ་མས་བཀའ་དྲིན་ཆེ་ཨ། ཆི་རེད་ཟེར་སོང་ནས་ན། གསོ་རིག་གི་ནང་ན་དུ་གི་འདི་ཆ་ག་ཕན་ཐོགས་ཡག་པོ་ཡོད་རེད་བོ། གཏེར་ཁ་ཡིན་སོང་ནས་ན་ཀླད་པ་གསོ་རྒྱུ་ནུས་པ་ཡོད་ནི་རེད། ཡིན་ནའང་དུ་གི་ད་འདི་སྐྱེ་ས་སྐྱེས་ནས་ཨ་ཆོས་དུ་གི་ད་གཞུང་བ་ཆ་གི་གཞུང་བ་ཆ་གི་མོ་བཞག་ནི་བོ་ཨེ་རེད། ནང་ང་དུག་རྫས་གི་ལྷད་མ་ཡོང་སོང་ནས་ན་གསོ་རིག་གི་ནང་བཤད་ནི་ཇི་མ་ཇི་བཞིན་གི་ནུས་པ་དུ་ཡོད་ནི་རེད། ཡིན་ནའང་ང་ཆ་གྲོང་ཁྱེར་ནང་ན་དུ་གི་འཚོ་བ་རོལ་ནས་མི་ཚོགས་ཚོ་ཆ་མཚོན་ནས་བཤད་སོང་ནས་ན། འདིའི་དུ་གི་ད་ཡང་སྙིང་འགྲོ་ཟེར་གོ་ཆེས་གཙང་མ་འགྲོ་ནང་ལྷད་མེད་ས་བོ་རག་གོ་ནི་མ་རེད། ངོ་མ་ཉོ་རྒྱུ་ལོན་ནི་མ་རེད། དེ་གི་ཆི་ཟེར་དགོས་རེད། དེ་ལ་ལུང་ཁུག་ན་དེ་གི་དེ་ཡོད་ནི་རེད་བ། ཨ་ན་འདི་ཆ་དེ་གི་རྟ་རྒན་ཡིན་ན་ཀླད་པ་གསོ་རྒྱུ་ནུས་པ་ཡོད་ནི་རེད། དབྱར་རྩྭ་དགུན་འབུ་ལུས་སྟོབས་ཁུ་བ་གསོ་ཟིག་དེ་གི་ལུས་གི་སྟོབས་དང་དེ་སྐྱེས་པ་ཚོ་ཡིན་ན་ཁུ་བ་གསོ་རྒྱུ་ནུས་པ་ཡོད་ནི་རེད། ཡིན་ནའང་འདི་དེ་གི་རི་མཐོ་ས་གཙང་སྐྱེ་ཡོད་ནི། ཁིར་ག་སྐྱེ་ས་སྐྱེ་ཡོད་ནི། དེ་གི་གངས་རི་དང་དེ་གི་ཁ་བ་ཡོད་ས་ན་སྐྱེ་ནི་དེ་ནུས་པ་དེ་དེ་མ་དེ་བཞིན་དུ་ཡོད་ནི་རེད། ཡིན་ནའང་དེ་གི་འདེབས་འཛུགས་བྱས་བཞག་ནི་ཆ་གི་ནུས་པ་ཁ་ཁ་སོ་སོ་རེད་འདུག་བ། ཆེས་ཡག་ཤོས་དེ་ད་གོང་མ་ལྷུང་རྒྱུ་གཅིག་གི་རྒྱུ་རྐྱེན་ཡང་དེ་གི་འདྲ་མི་འདྲ་རྫུན་མ་དེ་གི་མང་པོ་ཐོན་ཡོང་ནི། འདྲ་བཟོས་བཞག་ནི་མང་པོ་ཐོན་ཡོང་ནི་རྒྱུ་རྐྱེན་ནི་རེད། ཡིན་ནའང་དེ་གི་ད་དེའི་ནུས་པ་གི་ཐོག་ནས་དེ་གི་སྦྱར་སོང་ནས་ན་རྩ་བ་ཉིད་ནས་ཁ་ཁ་སོ་སོ་ཡིན་ནི་རེད། རྫུན་མ་ཟིག་དང་དག་མ་ཟིག་གི་ཁྱད་པར་ཡོད་ནི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཁྱོད་དེ་གི་ཁིར་ག་སྐྱེ་ས་ན་སྐྱེ་ཡོད་ནི་ཨེ་རེད། དེ་གི་རྫས་གི་ལྷད་མེད་ནི་དེ་གི་ཟ་མ་དེ་ཨ་ཆེ་མང་ང་ཟིག་ཨ་ཆེ་ཕྲག་ཏུ་བབས་པའི་འོས་འགན་དེ་ཁྱབ་བསྒྲགས་བྱས་ན་ཡག་པོ་འདུག་ཨེ་རེད། དེ་བཞིན་དུ་དེ་རིང་ཁ་སང་དྲ་གྲགས་མང་པོ་འདུག་བ། དེ་ནས་ཕ་ཡུལ་གི་དེ་གི་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་དེ་གི་ནོར་བུ་རིན་པོ་ཆེ་གི་ཟས་རིགས་འདི་ཆ་ག་ཕྱིར་ར་ཁྱབ་བསྒྲགས་བྱས་ན་བཤད་ཆོག་ཆོག་ངོམ་ཆོག་ཆོག་རེད། ང་ཆ་རྫུན་མ་ནི་ལས་གི་མེད་རེད། ཆི་ག་ངོམ་མི་ཆོག་ནི་རེད། རེད། འདི་དག་མ་རེད་བ། ཨ་རེད། དེ་རྒྱུ་རྐྱེན་གི་ད་དེ་གི་ཁིར་ག་དེ་གི་ནུས་པ་གི་ཐད་ནས་བཤད་སོང་ནས་ན་འདི་མོ་ཡོད་ནོ་བོ། དེ་བཞིན་དུ་དེ་གི་ད་དུག་རྫས་གི་ལྷད་མེད་ན་དེ་གི་ད་གསོ་རིག་གི་ནང་ན་བཤད་ན་ཇི་མ་ཇི་བཞིན་གི་ནུས་པ་དེ་ཡོད་ནོ་བོ་ད་ང་ཆ་ཤེས་དགོས་ཨ་ན། ལགས་སོ། རྒན་ཁོང་། འདི་ནས་དེ་གི་ད་དྲ་ལམ་ཐད་གཏོང་ན་གྲོགས་པོ་མང་ཟིག་ཉན་འདུག་གོ་ཀྱི་རེད། དེ་ནས་རྣམ་པ་ཚང་མས་དེ་གི་ཐུགས་ཁམས་དང་མཐུན་ན་ཡག་པོ་ཟིག་སེམས་ལ་འཛིན་རོགས་ཞུ། རྒྱུ་མཚན་ཆི་ཡ་ཟེར་སོང་ནས་ན་འུ་ཆོ་མང་ཚོགས་ཚ་ཡིན་སོང་ཙི་གི་དེ་གི་ད་དབྱར་རྩྭ་དགུན་འབུ་བརྐོ་ནས་ན་ཆོག་པུས་མོ་བརྐོ་ནས་ན་ཆོག་གི་ཨེ་རེད། དཀའ་ལས་མང་པོ་ཟིག་བརྒྱབ་ནས་ཟླ་བ་ཁ་ཤས་ལ་རི་མགོ་བུད་འགྲོ་ནི་རེད། ཡིན་ནའང་དེ་གི་ད་འདིའི་དེ་གི་འགྲོ་སྒོ་གི་བར་མཚམས་ནས་ཟ་རྒྱུ་དེ་གི་མགྱོགས་ཐུག་ཁ་ཚ་སྐོམ་ཆུ་ཨེ་རེད། མང་པོ་ཟིག་ཁུར་འགྱོ་ནས་ལས་ཀ་འགྲོ་རེད་བ། ཟླ་བ་ཁ་ཤས་ལ་དེ་གི་ད་ཧ་ལས་པ་དེ་གི་དཀའ་ངལ་མང་པོ་བརྒྱུད། དེ་ནས་དེ་གི་ད་ཅིག་ཨ་ཆེ་དེ་གི་སེམས་རྩ་ཁྲག་དང་སེམས་མགོ་ནག་ཟེར་གྱི་ཡོད་རེད་བ་ན། འདི་མོ་དཀའ་ལས་མང་པོ་ཟིག་བརྒྱབ་སོང་ངས་ད་རི་མགོ་སོང་ངས་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་དེའི་གོ་རིམ་གི་ཁྲོད་ནས་ཟ་རྒྱུ་འདྲ་མི་འདྲ་མང་པོ་ཟིག་ཟ་ནི་རེད། དེ་ནས་དེ་གི་ད་དབྱར་རྩྭ་དགུན་འབུ་ཡིན་ན་ཆོག་པུས་མོ་ཡིན་ན་ཆོག་གི་དེ་གི་བརྐོས་ཚར་ནས་ཐར་ར་ཡོང་དུས། དེ་ནས་འདིའི་སྒོར་མོ་ཚང་མ་དེ་ཁྱེར་རེ་དེ་གི་སྨན་ཁང་ནང་སྤྲད་དགོས་གི་འདུག་སྨན་ཁང་ནང་དེ་གི་འཕྲེང་བསྒྲིགས་ད་རུང་སྤྲད་ས་ལོན་གི་མི་འདུག་གོ། འདིའི་རྒྱུ་རྐྱེན་འདི་ཆི་རེད་ཟེར་སོང་ན། གལ་ཏེ་ཁྱོད་ཟ་མ་ཡག་པོ་བཟོས་ལས་ཀ་མ་སོང་ནས་ན་ཁྱོད་སྨན་ཁང་ནང་འགྲོ་མི་དགོས་གི་རེད། ཡིན་ནའང་ཁྱོད་དེ་གི་དཀའ་ངལ་མང་པོ་ཟིག་བརྒྱུད་ཁྱོད་རི་མགོ་སོང་བའི་སྐབས་ལས་བརྒྱབ་ཟིག་ད། དཀའ་ལས་བརྒྱབ་ཐར་ཐོན་དུས་དེ་འདི་དེ་གི་ད་ཁྱོད་སྒོར་མོ་ལོན་ནོ་འགྲོ་ཆེ་གོ་གི་ཟེར་སོང་ནས་ན་སྨན་ཁང་ནང་ཡར་སྤྲད་དེ་ད། ལུས་ཁམས་ལ་དེ་གི་ཁབ་རྒྱག་རྒྱུ་སྨན་ཉོ་ཡ་ཨ་རེད། ཚབས་ཆེ་ན་གཤག་བཅོས་ཡང་བཟོ་དགོས་གི་འདུག་ཨ་རེད། འདི་མོ་གི་རྣམ་པ་དེ་ཡོད་གི། དེའི་རྒྱུ་རྐྱེན་གི་ཁྱོད་དེ་གི་ད་བོད་གི་ས་ཆ་ན་ཉི་མ་གནའ་ནས་ད་བར་དུ་དེ་གི་ད་ཆ་དེ་གི་ཟ་མ་ཡག་པོ་ཡོད་རེད་བ་ཨ་ན། འདི་ཆ་ག་དེ་གི་ཟོས་ན་ཆོག་གོ། དེ་རིང་ཁ་སང་གི་དེ་གི་ད་ལྕེ་གི་གནས་སྐབས་ཀྱི་བྲོ་བ་ཙམ་མ་བརྟེན་མི་རང་གི་ལུས་ཁམས་འདི་ནད་དུ་མི་རྫོགས་རྒྱུ་ད་ཧ་ལས་པ་དེ་གི་ཨ་ནི་ཡང་དུ་དེ་གི་འབོད་སྐུལ་བྱེད་གི་ཡོད། རེད་རེད། ཁོང་ད་དངོས་གནས་དྲང་གནས་ཡག་པོ་གསུངས་སོང་། དེ་ནས་ད་ནམ་རྒྱུན་ངས་དྲ་ཐོག་ནས་དེ་གི་བདེ་ཐང་གི་སྐོར་གི་ཤེས་བྱ་མང་པོ་དེ་ལབ་ཡིན། དམིགས་བསལ་གི་དེ་གི་ད་ཅིག་མོ་ནི་ཟེ་ཡ་ཕོ།